ཨ་ནི། Recording in progress. བསྐྱར་བཤད་ཅིག་གནང་རོགས། ལགས་སོ། རྒན་ལགས་དང་ཆོས་གྲོགས་ཚང་མ་ལ་དུས་གསུམ་བདེ་ལེགས། ཨ་ནི་ད་རེས་བསྐྱར་བཤད་འདི་སྤྱིར་བཏང་གི་རྒན་ལགས་ཀྱིས་ང་ཚོའི་འཛིན་གྲྭ་ནང་ལ་ཁ་སང་ས་བཅད་བགོས་ནས་འགྲོ་སོང་། ད་ང་རང་གིས་འདི་འབད་བརྩོན་ཅིག་བྱས་ནས། ཨ་ནི་ཁ་ནས་ག་ཚོད་མང་ང་བཤད་ན་སེམས་པ་ལ་ཡག་བསྡད་ཀྱི་ད། ཨ་ནི་འོ་འདི་ཅིག་འབད་བརྩོན་ཅིག་བྱས་ཡིན་ར། ཨ་ནི་ད་ལྟ་ལམ་རིམ་གྱི་ས་བཅད་ནང་ལ་ད་ས་བཅད་དང་པོ་དེ་ཡང་ད་ཆོས་ཁུངས་བཙུན་པར་བསྟན་པར་ཕྱེ་བ་ལ་དེ་སྤྱིར་བཏང་གི་ང་ཚོ་ལམ་རིམ་འཇམ་དཔལ་ཞལ་ལུང་གི་རྩོམ་པ་པོ་དེ་རྒྱལ་བའི་སྐུ་ཕྲེང་ལྔ་པ་བྱས། ཨ་ནི་རྒྱལ་བའི་སྐུ་ཕྲེང་ལྔ་པ་གིས་གསུངས་པ་དེ་ཁུངས་བསྟན་ས་དེ་དེ་ནས་ཡ་རྗེ་ཙོང་ཁ་པ་ཇོ་བོ་བྱས། ཨ་ནི་དེ་ནས་མགོན་པོ་ཀླུ་སྒྲུབ། དེ་ནས་ཡ་སྟོན་པ་ལ་ཁུངས་བསྟན་གྱི་ཡོད་བྱས། ཨ་ནི་དེ་ནས་ས་བཅད་གཉིས་པ་འདི་ལམ་རིམ་ཞལ་ལུང་གི་དེབ་ཀྱི་བརྗོད་བྱ་འདི་གང་རེད་ཤག་བརྗོད་བྱ་འདི་ཨ་ནི་གདམས་ངག་ལ་གུས་པ་སྐྱེ་བའི་འདི་ལ་སྤྱིར་བཏང་གི་ནང་གསེས་བཞི་བཞག་སོང་། ཨ་ནི་འདི་བཞི་ནང་ལ་དང་པོ་དེ་འདི་ནང་ལ་ག་རེ་གསུངས་པ་འདི་ང་ཚོ་ཕར་ཚུར་འགལ་བ་གང་ཡང་ཡོད་མ་རེད། གལ་སྲིད་ཁྱེད་རང་དེབ་འདི་སྦྱངས་བྱས་ཀློག་བྱས་ཤེས་ན་ཨ་ནི་འགལ་བ་མེད་པ་མཐོང་གི་རེད། ག་ཅི་ཟེར་ན་ང་ཚོ་ནང་ཆོས་ནང་ལ་སྤྱིར་བཏང་གི་གྲུབ་མཐའ་སྒང་ལ་གྲུབ་མཐའ་བཞི་བཤད་ཡོད་རེད། སྐྱེ་བ་ཆེ་བ་ཆུང་བ་ཆེན་པོ་བཤད་ཡོད་རེད། ཨ་ནི་འདུག་ས་བདེན་པར་ཡོད་པ་བཤད་ཡོད་རེད། ཡང་བདེན་པར་མ་གྲུབ་པ་བཤད་ཡོད་རེད། འདི་ཚོ་ཚང་མ་འདི་གལ་སྲིད་ཁྱེད་རང་དེབ་འདི་སྦྱངས་ན་ཨ་ནི་འདི་ཚོ་འགལ་ཟླ་མེད་པ་ཧ་གོ་གི་རེད། ཨ་ནི་གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཕྱེ་བ་ལབ་འདི་ད་སྤྱིར་བཏང་གི་འདི་ཚོ་བཤད་དགོས་པའི་རྒྱུ་མཚན་དེ་གི་ཧ་གོ་གི་རེད། དེ་འདྲ་མང་པོ་ད་ཁ་ལོར་འདྲ་མི་འདྲ་བཤད་དེ་བཤད་དགོས་རྒྱུ་མཚན་དེ་ཧ་གོ་གི་རེད། གདུལ་བྱ་ལ་ལྟ་ནས་མི་ཁ་ཤས་ལ་དེ་འདྲ་སྤྲད་དགོས་དང་ཁ་ཤས་ལ་བཤད་དགོས་གདུལ་བྱ་ལ་ལྟ་ནས་བཤད་པ་ཡིན་ད་འདི་ཧ་གོ་གི་རེད། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པ་ལ་འདུག་ཙམ་ལ་ད་འདི་ནང་ནས་ཁྱེད་རང་གིས་འགོ་ཚུགས་རེད། ལས་སླ་བོ་བྱས་ནས་ག་ཅིན་བཤད་པ་དང་ཨ་ནི་རྒྱུ་མཚན་བརྗོད་ར་འདི་བྱས། ཨ་ནི་འདི་ནས་འདི་བཤད་ཚར་རྗེས་ལ་ཁྱེད་རང་གིས་ད་ཉེས་པ་ཚབས་ཆེན་པོ་ཉེས་སྤྱོད་ཆེན་པོ་རང་ག་འདི་བཀག་འགྲོ་གི་རེད། ཁྱེད་རང་གིས་ད་ང་ཚོ་ཆོས་ལུགས་ཁག་ལ་ཕར་ཚུར་ཁ་བཏང་འདི་འདྲ་བཤད་དེ་ཁྱེད་རང་གིས་བཤད་ཀྱི་མ་རེད། མ་བཤད་ན་ཁྱེད་རང་གིས་ཉེས་སྤྱོད་འདི་བཀག་འགྲོ་གི་རེད་ལབ་ནས་ད་གཙོ་ཆེ་ཤོས་འདི་བཤད་དེ་ཆ་ཤ་ར། ད་འདི་ནས་འདི་དཔེ་ཆ་འདི་རྩོམ་པ་པོ་ཧ་གོ་གལ་ཆེན་པོ་ཡིན་པ་ཧ་གོ་ཨ་ནི། ད་ནི་འདི་ནས་ཁྱེད་རང་ནས་འདི་ལས་སླ་བོ་ཡོད་མ་རེད། ཁྱེད་རང་ལ་དགེ་བའི་བཤེས་གཉེན་ཅིག་དགོས་རེད། དགེ་བའི་བཤེས་གཉེན་གལ་ཆེན་པོ་ཡིན་པས་ཡིན་ད། ད་ཁྱོད་དགེ་བའི་བཤེས་གཉེན་གྱི་ཡོན་ཏན་ད་ཨ་ནི་དགེ་བའི་བཤེས་གཉེན་ལ་ད་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ། ཨ་ནི་དགེ་བའི་བཤེས་གཉེན་གྱི་ཡོན་ཏན་གཅིག་པོ་ཅིག་མིན་པ་ཅན་སོ་སོ་དགེ་ཕྲུག་ཡིན་ན་དགེ་ཕྲུག་གི་ག་རེ་ཆ་རྐྱེན་ཆགས་དགོས་ཡ་ད་འདི་སྐོར་ལ་ཞིབ་ཕྲ་ཞུ་ཅིག་ད་དགེ་བའི་བཤེས་གཉེན་འདི་སྒང་ལ་བཤད་ས་བཅད་དེ་ལ་བཤད་ཀྱི་འདུག་ར། ཨ་ནི་དེ་ནས་ཨོ་ད་ཁྱེད་རང་དགེ་བའི་བཤེས་གཉེན་དེ་ཡོད་ནས་ཧན་ད་ད་ཡིན་ནས་ཧན་ད་ག་ཅིན་བྱེད་དགོས་རེད་ལབ་ཡ་དེ་ཁྱེད་རང་ད་ལྟ་ཁྱེད་རང་ལ་ད་ང་རང་ཚོ་ཡིན་འགྲོ་ཅིག་ནས་ཚང་མ་དལ་འབྱོར་ཚང་བའི་མི་ལུས་དེ་ཐོབ་བསྡད་དུས་ཙམ་པ་ལ་ཨ་ནི་འདི་འགོ་ཚུགས་ཡ་འདི་འདྲའི་འདི་རྙེད་དཀའ་པོ་ཡོད་པ་ད་ཨ་ནི་དལ་བ་8་དང་འབྱོར་བ་10་རང་ལ་ག་རེ་ཚང་དགོས་ཡ་གཞན་ནས་ག་རེ་ཚང་དགོས་ཡ་ད་ལྟ་དུས་ཚོད་དེ་ལ་ཁྱེད་རང་ཚང་མ་ཚང་ཡོད་རེད་སོང་ཚོ་འདི་ཚང་བའི་འགོ་ཚུགས་ན་ཨ་ནི་དངོས་གནས་ད་ང་ད་བྱས་ན་མ་གཞི་འགྲིག་གི་མི་འདུག་རྗེས་མ་ང་འདི་འདྲའི་ཚང་བར་བྱུང་གི་ཡོད་མེད་བཤད་ཐུབ་ཡ་གང་ཡང་ཡོད་མ་རེད་ལབ་དེ། བསམ་ཚར་དུས་ཙམ་པ་ལ་ཨ་ནི་ང་ཧན་ད་ད་བྱེད་ཀྱི་ཡིན། ད་ཡིན་ནའི་ཡིན་གཅིག་མིན་གཅིག་ང་ཧན་ད་ག་ཅིན་བྱེད་དགོས་རེད། ད་ང་རྗེས་ལ་ག་ལེ་ག་ལེ་ལོ་ད་དང་པོ་ང་དེ་ག་ལ་ད་སློབ་གྲྭ་འགྲོ་ལས་ཀ་ཚར་ཨ་ནི་པ་ཤ་དེ་ཟ་ཨ་ནི་དེ་བྱེད་ཀྱི་ལབ་ན་འདི་ལབ་ན་འགྲིག་གི་མ་རེད། ག་ཅི་ཟེར་ན་འཆི་བའི་མི་རྟག་པ་སྐོར་ལ་ཡང་ང་ཚོ་ཞིབ་ཕྲ་ཤེས་ཀྱི་ད་འཆི་བའི་མི་རྟག་པ་དེ་ལ་ད་ནང་གསེས་ལ་ནི་ད་འཆི་བ་དེ་ངེས་པ་རེད། ཨ་ནི་ག་དུས་ཤི་མ་ཤི་ཁྱེད་རང་ཧ་གོ་མ་རེད། ཁྱེད་རང་བསམ་པ་ལ་ཁྱེད་རང་ད་རི་ཊ་ཡར་ཆ་ཚང་འཆི་དགོས་བསམ་ནས་འདི་དུས་ཚོད་སླེབས་སྲིད་ཀྱི་རེད། སླེབས་མ་སྲིད་ཀྱི་རེད། ག་དུས་ཤི་ཤེས་ཐུབ་ཀྱི་མ་རེད། ཨ་ནི་གལ་སྲིད་འདི་མ་སླེབས་ན་ཨ་ནི་ཁྱེད་རང་དཔེ་གྱོང་ཆགས་འགྲོ་གི་རེད། ཨ་ནི་འོ་དེ་ཟིན་འཆི་བའི་རྗེས་ལ་ཁྱེད་རང་གིས་ག་ཚོད་མ་ག་ཚོད་བསགས་ཡོད་ན་ཁྱེད་རང་འཁྱེར་ཐུབ་ཡ་གང་ཡང་ཡོད་མ་རེད། ཆོས་འདི་མ་ཤེས་གང་འཁྱེར་ཐུབ་ཡ་ཡོད་མ་རེད་ལབ་ནི། འཆི་བའི་མི་རྟག་པ་དེ་གལ་ཆེན་པོ་ཡིན་པ་བྱས། ཨ་ནི་དེ་ནས་ད་དེ་གལ་ཆེན་པོ་ད་རེད། ཨ་ནི་ཤི་བ་འདི་གཅིག་པུ་ཚད་ཀྱི་མ་རེད། གལ་སྲིད་ཁྱེད་རང་ཤི་ན་རྗེས་མ་དུས་གོ་སྐབས་རག་མ་རེད། བཤད་ཐུབ་ཡ་གང་ཡང་ཡོད་མ་རེད། ག་ཟེར་ན་ཁྱེད་རང་ངན་སོང་ལ་སྐྱེ་སྲིད་ཀྱི་རེད། འདི་ནས་ངན་སོང་སྐྱེས་ན་ག་རེ་ཡོད་རེད་བསམ་ཡ་གང་ཡང་ཡོད་མ་རེད། དེ་ག་ངན་སོང་དེ་ལ་ཨ་ནི་ཞིབ་ཕྲ་དམྱལ་བའི་སྡུག་བསྔལ་ཡི་དྭགས་ཀྱི་སྡུག་བསྔལ་དུད་འགྲོ་སྡུག་བསྔལ་དེ་ཞིབ་ཕྲ་འདུག་བཤད་བྱས། ཨ་ནི་འདི་ཁྱེད་རང་ད་ག་ལབ་དགོས་རེད། འདི་ངན་སོང་གི་སྡུག་བསྔལ་འདི་འདི་འདྲས་ནས་ད་ག་ལབ་དགོས་རེད། ཐར་འདོད་ཡོད་ན་འདི་འདྲས་མ་བྱུང་འདོད་ཡོད་ན་ཁྱེད་རང་ཆོས་ཧན་ད་ནི་བྱེད་དགོས་ཡ། ཨ་ནི་འདི་ནས་ཐར་འདོད་དེ་ཡང་ཆོས་བྱེད་མ་བྱེད་མཁན་ནས་དང་པོ་ཉིད་ལ་ད་ག་ལབ་དེབ་འདི་བཏོན་ཡ་ད་མ་བཏོན་མཁན་ནས་དང་པོ་ཉིད་ལ་ག་རེ་དགོས་རེད་ཟེར་ན་ཁྱེད་རང་སྐྱབས་གནས་ཅིག་དགོས་རེད་ཟེར་ན་དམྱལ་བ་འདི་ཚོ་ངན་སོང་ལ་ཁྱེད་རང་འགྲོ་སྲིད་ཀྱི་རེད། མ་འགྲོ་ཡ་འདི་ཡ་འཐེན་ཡ་འགྲོ་མ་དགོས་ཡ་ཆེད་ལ་ཁྱེད་རང་དང་པོ་ཉིད་ལ་སྐྱབས་ཅིག་བཅོལ་བ་རེད། ཨ་ནི་འདི་སྐབས་ལ་ནི་ང་ཚོ་འདི་ནས་ང་ཚོ་སྐྱབས་འགྲོ་སྐབས་ལ་ཞིབ་ཕྲ་དཀོན་མཆོག་གསུམ་ལ་སངས་རྒྱས་ལ་སྐྱབས་སུ་མཆི་ན་སྐྱབས་དེ་དང་ནི་ཆོས་ག་དང་དགེ་འདུན་དང་འདི་སྐོར་ལ་ཞིབ་ཕྲ་ང་ཚོ་ད་སྐྱབས་འགྲོ་གི་ནང་ལ་སངས་རྒྱས་ཡོན་ཏན་ཨ་ནི་ཆོས་དང་ཨ་ནི་དགེ་འདུན་གྱི་ཡོན་ཏན་དང་འདི་ཚོ་ཚང་མ་ད་ ས་བཅད་འདི་ལ་འདུག་ཆགས་འགྲོ་འདུག་ར། འདི་ནས་ད་ཁྱེད་རང་གི་ངན་སོང་ལས་སྐྱབས་ཡ་དང་། ངན་སོང་ནས་སྐྱབས་ཡ་དང་སྐྱབས་འགྲོ་བསྟེན་དགོས་ཡ་འདི་ད་གཙོ་ཆེ་ཤོས་ག་འདྲས་བྱེད་ཐུབ་ཟེར་ན། ཁྱེད་རང་ལས་འབྲས་སྒང་ལ་རག་ལས་དགོས་རེད། ཁྱེད་རང་གི་ལས་མི་དགེ་བ་བསགས་ན་ཁྱེད་རང་འབྲས་བུ་མི་དགེ་བ་འདུག་སྐྱེ་གི་ཡོད་ཙང་། ཨ་ནི་འདི་ངན་སོང་ནས་ཐར་ཡ་ཆེད་དུ་ཁྱེད་རང་ཉུང་མཐའ་ལ་ད་ཁྱེད་རང་མི་དགེ་བཅུ་སྤང་དགོས་རེད། ཨ་ནི་འདི་སྐབས་ལ་ང་ཚོ་མི་དགེ་བཅུ་བཤད་ཡ་དང་། ཨ་ནི་མི་དགེ་བཅུ་གི་འདི་མ་སྤངས་ནས་གལ་སྲིད་མི་དགེ་བཅུ་དེ་བྱས་ན། ཨ་ནི་འདི་གི་འབྲས་བུ་ནང་ལ་ད་ནང་གསེས་ད་ང་ཚོ་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་པའི་འབྲས་བུ་དང་བདག་པོའི་འབྲས་བུ་ལ་དེ་ང་ཚོ་ཞིབ་ཕྲ་འདུག་གང་ལ་ད་བཤད་ཀྱི་འདུག་ར། ད་འདི་ནས་འདི་སྐྱེས་བུ་ཆུང་བ་འདི་བྱས། འདི་ནས་ང་ཚོ་ད་སྐྱེས་བུ་ཆུང་བ་ནས་ད་ཨོ་ཁེ། ཁྱེད་རང་སྐྱེས་བུ་ཆུང་བ་ནས་རྩ་གཅིག་པུ་གཅིག་གིས་འགྲིག་གི་མ་རེད། ག་ཅི་ཟེར་ན་ཁྱེད་རང་འཁོར་བ་འདི་ནང་ལྷག་བསྡད་ན། ཨ་ནི་འཁོར་བ་འདི་གི་ད་སྡུག་བསྔལ་ཞིབ་ཕྲ་འདི་ད་སྐྱབས་འགྲོ་འདི་སྐྱེས་བུ་འབྲིང་བ་ནང་ལ་བཤད་ཀྱི་འདུག་ར། སྐྱེས་བུ་འབྲིང་བ་ནང་ལ་ད་ཁྱེད་རང་ངན་སོང་ནས་ཐར་ནས་ཀྱི་ཁྱེད་རང་འཁོར་བ་འདི་ནང་ལྷག་བསྡད་ན་འཁོར་བ་འདི་ནང་ལ་སྡུག་བསྔལ་དཔེ་ཡོད་རེད། ཁྱེད་རང་མགོ་ཚོས་ཀྱི་ཡོད་མ་རེད། ད་མགོ་ཚོས་ཀྱི་ཡོད་མ་རེད། ད་འདི་ཧ་གོ་དགོས་རེད། ཨ་ནི་འདི་ག་འདྲས་འདི་ཧ་གོ་ཡ་ག་འདྲས་བྱེད་ཟེར་ན། བདེན་པ་བཞིའི་སྐོར་ལ་ཞིབ་ཕྲ་མགོ་ཚོས་ན། ཨོ་ད་ང་འཁོར་བ་ནས་ཐར་དགོས་འདུག་ང་འཁོར་བ་འདི་ངན་སོང་གཅིག་པུ་ནས་ཐར་ན་འགྲིག་གི་མི་འདུག་བདེ་འགྲོ་ལ་ཡི་ཁྱེད་ད་ག་རང་སྐྱིད་པའི་གང་ཡོད་མ་རེད། ཁྱེད་རང་མཐར་ཐུག་གི་བདེ་བ་ཐོབ་ཀྱི་ཡོད་མ་རེད་ལབ་ནས། ཨ་ནི་ང་ཚོ་སྐྱེས་བུ་འབྲིང་བ་སྐབས་དུ། སྐྱེས་བུ་འབྲིང་བ་སྐབས་དུ་བདེན་བཞིའི་སྐོར་ལ་ཞིབ་ཕྲ་ཞིག་བཤད་ཀྱི་ཡོད་ར། ཨ་ནི་བདེན་བཞིའི་ནང་ན་ད་དང་པོ་བདེན་པ་བཞི་དང་པོ་སྡུག་བསྔལ་བདེན་པ་དེ་གི་དབྱེ་བ་དེ་ནང་ལ་ད་ང་ཚོ་སྡུག་བསྔལ་བདེན་པ་དེ་ནང་ལ་སྤྱིར་བཏང་གི་ད་སྡུག་བསྔལ་ཡོད་རེད་ལབ། ད་འདི་སྔོན་ལ་ང་ཚོ་སྐྱེས་བུ་ཆུང་བ་ངན་སོང་གི་སྡུག་བསྔལ་ཞིབ་ཕྲ་བཤད་ཚར་བའི་རྗེས་ཡིན་ཙང་། ད་དང་པོ་ང་ཚོ་མི་ཁྱེད་རང་བསམ་པ་ལ་མི་སླེབས་ན་ཞེ་པོ་སྐྱིད་པོ་རེད་བསམ་གྱི་འདུག་ཨ། སྐྱིད་པོ་ཡོད་མ་རེད་ད་ལབ། ད་མིའི་སྡུག་བསྔལ་འདི་ཞིབ་ཕྲ་བཤད་བྱས། དེ་ནས་ཨ་ནི་མི་མིན་ནས་ཨ་ནི་ཡང་ལྷ་དང་ལྷ་མིན་བདེ་འགྲོ་གཉིས་དེ་གི་སྡུག་བསྔལ། ཁྱེད་རང་ལྷ་དང་ལྷ་མིན་སྐྱེས་ན་སྐྱིད་པོ་རེད་བསམ་གྱི་འདུག་ཨ། སྐྱིད་པོ་མ་རེད་ད་ལབ། འདི་ག་ལ་ཞིབ་ཕྲ་བཤད་འདི་བྱས། ཨ་ནི་ད་འདི་གཉིས་མིན་པ་ད་ལྕི་བའི་གི་སྡུག་བསྔལ་ད་ག་ལབ་རེད་ད། ཚིག་འདི་འདི་ལབ་ཀྱི་འདུག་ཨ། རིགས་དྲུག་ལྕི་བའི་གི་རིགས་དྲུག་གི་སྡུག་བསྔལ། སྤྱིར་བཏང་གི་འོ་དེ་ལ་ད་ཁྱེད་རང་གི་མགོ་ཚོས་སོང་ཨ། ངན་སོང་སྡུག་བསྔལ་དང་། ཨ་ནི་བདེ་འགྲོ་སྡུག་བསྔལ། ཨ་ནི་འཁོར་བ་ཁོ་རང་ནང་ལ་འཁོར་བསྡད་དུས་ཙམ་པ་ལ་ད་སྡུག་བསྔལ་ཚང་མ་ལ་འཁོར་བ་རིགས་དྲུག་ལ་སྡུག་བསྔལ་ཡོད་པ་དེ་ད་ང་ཚོ་ད་སྡུག་བསྔལ་གསུམ་ནང་ནས་སྡུག་བསྔལ་བདེན་པ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་གི་ཞིབ་ཕྲ་འདུག་ནང་གསེས་དེ་ལ་ཆགས་ཀྱི་འདུག་ར། ཨ་ནི་འདི་ནས་ང་ཚོ་ད་སྡུག་བསྔལ་བདེན་པ་དེ་མགོ་ཚོས་དུས་ཙམ་པ་ལ་ད་ང་སྡུག་བསྔལ་དེ་མེད་པ་ག་འདྲས་བཟོ་བ་རེད་ལབ་དུས་ཙམ་པ་ལ་ད་ཀུན་འབྱུང་བདེན་པ་སྒང་ལ། ད་ཁྱེད་རང་འདི་མེད་པ་ག་འདྲས་བཟོ་ཐུབ་ཟེར་ན་ཁྱེད་རང་ཁྱེད་འདི་གི་རྒྱུ་འདི་ཧ་གོ་དགོས་རེད། ཁྱེད་རང་རྒྱུ་འདི་ཧ་མ་གོ་ན་ཨ་ནི་ཁྱེད་རང་འདི་མེད་པ་བཟོ་ཐུབ་ཀྱི་མ་རེད། རྒྱུ་ག་རེ་བ་ལ་བརྟེན་དགོས་རེད་ཟེར་ན་ཨ་ནི་ང་ཚོ་ཀུན་འབྱུང་བདེན་པ་ནང་ལ་ལས་དང་ཉོན་མོངས། ལས་དང་ཉོན་མོངས་ཀྱིས་ཁྱེད་རང་གི་ད་སྡུག་བསྔལ་འདི་ཚང་མ་བྱེད་ཀྱི་ཡོད་རེད། ཨ་ནི་ལས་དང་ཉོན་མོངས་འདི་མགོ་ཚོས། ཨ་ནི་ཁྱེད་ཉོན་མོངས་འདི་མགོ་ཚོས། ཉོན་མོངས་འདི་བཀག་ཐུབ་ན། ཨ་ནི་ཁྱེད་རང་སྡུག་བསྔལ་འདི་བཀག་ཐུབ་ཡས་འདི་ཆགས་དུས་ཙམ་ད་ང་ཚོ་ཉོན་མོངས་སྐོར་ལ་ཞིབ་ཕྲ་བཤད་དུས་ཙམ་པ་ལ་ཉོན་མོངས་ནང་ལ་ད་ཉོན་མོངས་བཅུ་ནང་ལྟ་བའི་ཉོན་མོངས་དང་ལྟ་མིན་གྱི་ཉོན་མོངས་ལྔ་ལྔ་ལ་ནི་བཤད་རྒྱུ་འདི་གི་མགོ་ཚོས། ད་འདི་མགོ་ཚོས་དུས་ཙམ་ད་ཁྱེད་རང་འཁོར་བ་ནང་ལ་ལྷག་ཡ་འདི་ཚང་མ་ཉོན་མོངས་འདི་གི་རྐྱེན་བྱས། ཨ་ནི་ཉོན་མོངས་འདི་ཧ་གོ། ཉོན་མོངས་འདི་སྤང་དགོས་ཡ་ད། ཨ་ནི་འདི་ནང་ནས་ད་ལྟ་བའི་ཉོན་མོངས་ད་འཇིག་ལྟ་འདི་སྐོར་ལ་མགོ་ཚོས། བདག་འཛིན་དང་ང་འཛིན་པ་དང་ང་ཡི་འཛིན་པ་དང་ཚང་མ་ཧ་གོ། འདི་སྤང་ཐུབ། ད་སྤང་ཐུབ་ཡས་ཀྱི་ཆེད་དུ་ད་འབད་བརྩོན་བྱས་ནས་འདི་གི་འདི་ཐོག་ལ་ཆགས་བསྡད་ཀྱི་འདུག་ར། ཨ་ནི་འདི་ནས་ད་ས་བཅད་ད་ག་རང་སླེབས་བྱས། ཁ་སང་ང་ཚོ་འཛིན་གྲྭ་འདི་ལ་ད་ང་ཚོ་བར་དོ་སྐོར་ལ་ཞིབ་ཕྲ་ཞུ་ཤེས་ཟེར། ག་ཅི་ཟེར་ན་འཁོར་བ་ནང་ལ་ད་ཁྱེད་རང་ད་འཁོར་བ་ནང་འདུག་སྐྱེས་བསྡད་དེ་མགལ་མེ་འགྲོ་བ་འདི་མགལ་མེ་ལབ་ན་འདི་མེ་གི་སྐོར་རྒྱག་དེ་ཚོ་འདི་ན་འཁོར་བསྡད་ཀྱི་ཡོད་རེད། ད་འཁོར་བསྡད་སྟངས་དེ་ཁྱེད་རང་འདི་ལུས་ཅིག་ལེན་འདི་ཁྱེད་རང་ཤི་འགྲོ་གི་རེད། ཤི་དུས་ག་ལ་ད་འཆི་བའི་སྐབས་ལ་ཕྲ་མོ་དང་དེ་འདྲ་བཤད་དུས་ཙམ་ད་འཆི་ཚར་བའི་རྗེས་ལ་གི་འཆི་བའི་རྗེས་ལ་བར་དོ་དུས་ཚོད་དེ་ལ་ཡང་ཁྱེད་རང་འཁོར་བ་དེ་ནང་སྐྱེ་བ་གཞན་པ་ག་པར་འགྲོ་གི་ཡོད་མེད་འདིའི་སྐབས་ལ་ཆགས་ཀྱི་ཡོད་ཙང་། ད་བར་དོ་སྐོར་ལ་ཡང་ང་ཚོ་ཞིབ་ཕྲ་ཅིག་གསུང་གི་འདུག་ར། དེ་ལ་ཨ་ནི་ཁ་སང་འཛིན་གྲྭ་འདི་ནང་ང་ཚོ་ད་ཏིས་མང་ང་ཞིབ་ཕྲ་བཤད་ན། ད་བར་དོ་འདི་བར་དོ་འདི་སྐབས་ལ་ཁྱེད་རང་ལུས་འདི་བཞག་བྱས་རྗེས་ལ་འགྲོ་ཡས་འདི་ལ་ང་ཚོ་གཟུགས་ཅིག་ཆགས་ཀྱི་རེད། གཟུགས་ག་རེ་ཆགས་ཀྱི་རེད་ཟེར་ན། རྗེས་མ་ཁྱེད་རང་སྐྱེ་བ་ག་རེ་ལེན་གྱི་གཟུགས་འདི་ཆགས། ཨ་ནི་གཟུགས་འདི་མཉམ་དུ་ཁྱེད་རང་ཁ་མདོག་འདི་གིས་ད་དམྱལ་བ་དུ་སྐྱེས་ན་ཚིག་སྐྱོ་ཚིག་པ་ཁ་མདོག་དང་དུད་འགྲོ་འགྲོ་བཞིན་ན་ནི། ང་ཚོ་ད་དེ་ཁ་རེ་དུ་བ་འདྲ་བ་ད་ནི་འོ་དེ་འདྲ་ད་ཞིབ་ཕྲ་འདི་སྒང་ལ་བཤད་བྱས། བར་དོ་སྐབས་ལ་ནི་ཁ་མདོག་ག་འདྲས་ཆགས་ཀྱི་ཡོད་མེད། ཨ་ནི་འདོད་ལྷ་དང་གཟུགས་ཁམས་ལྷ་དང་གཟུགས་མེད་ལྷ་དེ་ཚོ་ཁ་མདོག་ག་འདྲས་ཆགས་ཀྱི་ཡོད་མེད་འདུག་གསུང་གི་འདུག་ར། ཨ་ནི་སྤྱིར་བཏང་གི་བར་དོ་སྐྱེ་བའི་སྐབས་ལ་གཟུགས་འགྲུབ་ཀྱི་རེད་ཟེར་ནས། གཟུགས་འདི་སྐྱེ་བ་ཧ་ད་གཟུགས་འདི་སྐྱེ་བ་སྔོན་མ་འདི་མ་རེད། སྐྱེ་བ་རྗེས་མ་ག་རེ་བསྟན་པའི་གཟུགས་འགྲུབ་ཀྱི་རེད། ཨ་ནི་གཟུགས་ཁམས་ལྷ་དེ་གི་བར་དོ་སྐབས་ཁ་དོག་དཀར་པོ་དང་གཟུགས་མེད་ཁམས་ལ་ཨ་ནི་བར་དོ། སྤྱིར་བཏང་གི་གཟུགས་མེད་ཁམས་དེ་ལ་སྤྱིར་བཏང་གི་བར་དོ་ཡོད་མ་རེད། ག་ཅི་ཟེར་ན་ཁོ་ཚོ་ཤི་བ་དང་གཟུགས་མེད་ཁམས་ལ་འདུག་སྐྱེ་འགྲོ་གི་ཡོད་རེད། ཁོ་ཚོ་དེ་སྐྱེ་བའི་ཚར་གྱི་རྗེས་ལ་ནི་ག་ལབ་རེད། དེ་བར་དོ་ཁོ་ཚོ་ལ་སྐྱེ་བ་གལ་ཡོད་མ་རེད། ག་ཅི་ཟེར་ན་ཁོ་ཚོ་གཟུགས་འགྲུབ་ཡས་གལ་མེད་དུས་ཙམ་པ་ལ། ཨ་ནི་སྤྱིར་བཏང་གི་བར་དོ་སྐོར་ལ་ང་ཚོ་ཞིབ་ཕྲ་ད་ང་རང་ཚོ་བདུན་ཚིགས་གསུང་གི་ཡོད་རེད། བདུན་ཚིགས་དང་པོ། བདུན་ཚིགས་གཉིས་པ། བདུན་ཚིགས་གསུམ་པ། བདུན་ཚིགས་བཞི་པ། འདི་གསུང་དགོས་ཡ་རྒྱུ་མཚན་འདི་ད་འདི་རེད་དོ། བར་དོ་སྐབས་ལ་མང་མཐའ་ལ་བདུན་ཚིགས་བདུན་ཏག་ལྷག་པ་བྱས། ཉུང་མཐའ་ལ་ག་དུས་ནས་བར་དོ་བདུན་ཚིགས་དང་པོ་ནང་ལ་ཁོ་སྐྱེ་བ་རྗེས་མ་ལ་འགྲོ་སྲིད་ཀྱི་རེད་ཟེར། ཨ་ནི་འོན་ཏེ་ཅན་བདུན་ཚིགས་རེ་རེ་ལ་ད་ཁོ་གལ་སྲིད་འགྲོ་མ་ཐུབ་ན་བདུན་ཚིགས་རེ་རེ་ལ་ཁོ་ཤི་འགྲོ་གི་ཡོད་ས་ར། ཤི་བྱས་ཨ་ནི་ལམ་སང་ཡང་སྐྱེ་བ་ལེན་ཡ་ཅིག་ཡོད་ར། བདུན་ཚིགས་གཉིས་པ་དེ་ལ་འགོ་བཙུགས་ལམ་སང་སྐྱེ་བ་གཉིས་པ་དེ་ལེན། ད་སྐྱེ་བ་ལ་ནས་བར་དོའི་གི་གཟུགས་ཅིག་ར་འོན་ཏེ་འགྲུབ་ཡ་དེ་ཆགས་འགྲོ་གི་རེད། ཨ་ནི་ང་ཚོ་བདུན་ཚིགས་ཁ་འདོན་བྱེད་བདུན་ཚིགས་མང་པོ་གསུང་དགོས་ཡ་དེ་འདི་གི་ད་ག་ལབ་རེད། འདི་གི་ཁོ་ཚོ་ལ་ཕན་ཐོགས་ཀྱི་མ་རེད་ལབ་ཐུབ་ཡ་གལ་མ་རེད། ཕན་ཐོགས་ཀྱི་རེད་ལ་ད་ཏིས་ཕན་ཐོགས་སྲིད་ཀྱི་རེད་ལབ་ནས་ག་ཅི་ཟེར་ན་བདུན་ཚིགས་བདུན་དེ་ལ་སྐྱེ་བ་ལབ་པ་རེད། ད་བར་དོ་གི་སྐྱེ་བ་བདུན་ཐ་མ་ལེན་སྲིད་པ་ཆགས་དུས་ཙམ་པ་ལ་འདིའི་སྐབས་ལ་ད་སྐྱེ་བ་རྗེས་མའི་གི་གཟུགས་ག་འདྲའི་སྐྱེ་བ་རྗེས་མ་ག་བ་ན་སྐྱེ་གི་ཡོད་མེད་གཟུགས་འགྲུབ་ཀྱི་ཡོད་རྐྱེན་གྱིས་ཨ་ནི་འདིའི་སྐབས་ལ་གཟུགས་མ་འདྲ་བ་མ་འདྲ་བ་དང་འདིའི་སྐབས་ལ་ཡང་བཤད་ཚོད་ནང་ལ་གཅིག་གཟུགས་ཅིག་གྲུབ་ཚར་དུས་སྐྱེ་བ་རྗེས་མ་ག་རེ་ལེན་པ་དེ་ཐག་གཅོད་ཚར་རེད་ལབ་བཤད་ཚོད་ཅིག་ཡོད་རེད་ཟེར། སློབ་དཔོན་དབྱིག་གཉེན་གྱི་ངོས་ནས་བཤད་ན། ཡང་སློབ་དཔོན་ཐོར་དཔོན་གྱིས་བཤད་ན་མ་རེད། འདི་ཡང་བརྗེ་པོ་རྒྱག་སྲིད་ཀྱི་རེད། ཡིན་གཅིག་མིན་གཅིག་གཟུགས་ཅིག་གྲུབ་པ་དེ་རང་ཁོ་རང་སྐྱེ་བ་ཆགས་དགོས་ཡ་གལ་ཡོད་མ་རེད། འདི་བརྗེ་པོ་རྒྱག་སྲིད་པ་རེད་ལབ་ཡ་དེ་གི་བཤད་ཚོད་ཞིག་འདུག་ར། ཨ་ནི་འདི་ནས་ང་ཚོ་ད་འཕོ་བ་སྐོར་ལ་མང་པོ་བཤད། འཕོ་བ་འདི་སྤྱིར་བཏང་གི་མི་ཤི་ཚར་ན་གཟུགས་པོ་ནང་ལ་ཉི་མ་གསུམ་རིང་ང་ཁོ་རྣམ་ཤེས་བསྡད་སྲིད་ཀྱི་རེད་ལབ་ན་འདི་སྐབས་ལ་འཕོ་བ་སྟོན་ཡ་དང་འཕོ་བ་ཁ་ལ་མར་ཐོན་ཡ་འདི་འདྲ་ཡོང་སྲིད་ཀྱི་རེད། ཨ་ནི་བར་དོ་སྐབས་ལ་ཨ་ནི་ཡང་ད་ལྟ་ཁ་དོག་སྐོར་བཤད་པ་ནང་བཞིན་བར་དོ་སྐབས་ལ་གལ་སྲིད་ལྷ་ལ་སྐྱེ་བ་ལེན་གྱི་ཡོད་ན་ཁོ་བར་དོ་འདི་ཡར་འགྲོ་ངེས་འགྲོ་གྱེན་འགྲོ་ངེས་འགྲོ་ཅིག་རེད། མི་ལ་སྐྱེ་བ་ལེན་ན་སོ་སོ་ཁ་ཐུག་འགྲོ་ངེས་འགྲོ་བྱས། ཨ་ནི་ངན་སོང་འདི་འདྲ་སྐྱེ་བ་ལེན་གྱི་ཡོད་ན་མར་འགྲོ་ངེས་འགྲོ་ཆགས་འགྲོ་གི་རེད། ཨ་ནི་ད་འདི་ནས་ང་ཚོ་ད་ལྟ་འདི་ལ་བར་དོ་གི་ཞིབ་ཕྲ་བཤད་དུས་ཙམ་པ་ལ་ད་བར་སྲིད་འདི་ཡི་སྐྱེ་བ་ལེན་ས་འདི་ལྟ་དུས་ཙམ་པ་ལ་ཨ་ནི། དམྱལ་བ་ལ་སྐྱེ་བ་ལེན་འགྲོ་ཡིན་ན་ཁོ་ཡང་མི་གི་སེམས་ཅན་སྲོག་བཅད་དེ་གི་རོ་མཐོང་ཡ་འདྲ་བོ་དང་། ཡང་ཁོ་མི་ལ་སྐྱེ་བ་ལེན་འགྲོ་དང་ཕ་མ་གཉིས་ཀྱི་ཁ་ལོར་ད་དེ་ཉེ་པོ་ཡིན་ན་འོན་ཏེ་ལ་འདི་བྱེད་བདེ་བ་མཐོང་ཡ་འདྲ་བོ་དང་། ད་འདི་སྐོར་ལ་ང་ཚོ་ཞིབ་ཕྲ་མང་པོ་ཅིག་གསུངས་སོང་། ཨ་ནི་གཙོ་ཆེ་ཤོས་ད་གཟུགས་མེད་ཁམས་ལ་གཟུགས་མེད་པ་བྱས། ཨ་ནི་མི་དགེ་བ་བྱེད་མཁན་གྱི་བྱས་ནས་ད་སོ་སོ་ངན་སོང་ལ་སྐྱེ་བ་ཡིན་ན་འདི་གི་ད་ཁ་ལོར་དགོང་དག་འགྲོ་མཚན་མོ་ནག་ཁུང་འགྲོ་མཐོང་གི་རེད། དགེ་བ་ཕྱོགས་ལ་དགེ་བ་བྱས་ནས་ད་སོ་སོ་འདི་ཡག་སྐྱེ་གི་ཡོད་ན་ཡང་གནམ་འདི་དཀར་པོ་དང་འོད་ཡོད་སྐྱོ་འགྲོ་མཐོང་གི་རེད། ཨ་ནི་ད་ག་འདི་ང་ལ་འདི་ཤེས་སོང་ཚོ་དོན་དག་རྡོག་རྡོག་འདི་ཚང་མ་གོ་ཚུན་བཏང་ཚོ་ག་རེ་བྱེད་དགོས་རེད་ལབ་ཡ་ཞིག་མ་རེད། ད་ང་རང་འདི་ག་ལ་བསམ་བློ་བཏང་ཡིན་ར། ད་བསམ་ཨོ་ད་ང་ཚོ་ཆོས་ཉན་དགོས་རེད། ཆོས་ཤེས་དགོས་རེད། དེ་ཚོ་གོ་དགོས་རེད། ཚུད་དགོས་རེད་ལབ་དུས་ཙམ་པ་ལ་འདི་གཅིག་གོ་ཚར་བའི་རྗེས་ལ་བག་ཆགས་རྐྱེན་གྱིས་རྗེས་མ་སོ་སོ་འགྲོ་ཅིག་གི་ཤི་བྱས་བར་དོ་ན་བསྡད་དུས་ཙམ་པ་ལ་ཨོ་སྔོན་མ་ང་འདི་གོ་མྱོང་། ང་སྔོན་མ་འདི་ཉན་མྱོང་། ད་ང་འདི་འདྲ་ཆགས་ཀྱི་ཡོད་ས་རེད་བ། ཨ་ནི་འདི་དུས་ག་ལ་ཡང་སོ་སོ་བསམ་བློ་གི་འགྱུར་བ་བཏང་ཡག་གི་གོ་སྐབས་ཅིག་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་འདི་འདྲའི་ཧ་གོ་འགོ་ཚུགས་ན་ཨ་ནི་བར་དོ་ནང་ལ་ཡོད་དུས་ཙམ་པ་ལ་ཅིག་མགོ་མ་ཚོས་པ་ད་ག་པར་སླེབས་རེད། ང་ག་རེ་ག་རེ་བྱེད་རེད་ཧ་མ་གོ་བ་མེད་པ་ཅིག་ཧ་གོ་བ་ཅིག་ཨ་ནི་འདི་གཞི་བཟུང་གི་ཡང་བསམ་བློ་བཏང་སྟངས་བརྗེ་པོ་ཐད་ནས་ཡང་ག་ལབ་རེད། སྐྱེ་བ་རྗེས་མ་དེ་ལེན་སྟངས་མ་འདྲ་བ་ཆགས་ཡ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་དེ་ནས་མཐའ་མ་དེ་ལ་ང་ཚོ་ཁ་སང་འཛིན་གྲྭ་དེ་ལ་ཉོན་མོངས་ཀྱི་མཇུག་འགྲོ་རྒྱུ་སྡོམ་གྱི་འདུག་ར། ཀོན་ཀླུ་ཞན་འགྲོ་ཆ་བཞག་ག་ཅི་ཟེར་ན་ད་གཙོ་ཆེ་ཤོས་ང་རང་ཚོ་འཁོར་བ་དེ་ན་སླེབས་ཚར་རྗེས་ལ་སེམས་དེ་ནང་མཉམ་དུ་ཉོན་མོངས་དེ་ད་ཉིན་དང་པོ་ཁོ་རང་ཐོག་མ་ཁོ་རང་ཡོད་པ་བྱས། ད་དེ་ནས་བྲལ་བ་དུས་ཁོ་རང་ཡོད་མ་རེད། ཉོན་མོངས་ང་ཚོ་མཉམ་དུ་ཡོད་ཡོད་པ་རེད། ཉོན་མོངས་འདིའི་རྐྱེན་གྱིས་ད་ང་ཚོ་འཁོར་བ་གི་འཚོ་བ་འདི་ནང་ལ་མཐའ་མེད་རྒྱུ་འདི་ནང་ལ་གཡུལ་བ་འགྲོ། ད་འདི་ནང་ལ་ལྷག་པ་འགྲོ་ཅིག་ཚ་བ་འགྲོ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ད་ལྟ་དུས་ཚོད་འདི་ལ་ཁྱེད་རང་ལ་དལ་འབྱོར་ཡོད་པའི་རྐྱེན་གྱིས་ཨ་ནི་ཁྱེད་རང་སྤྱིར་བཏང་གི་ད་ལྟ་ང་ཚོ་འཇིག་རྟེན་པ་ནང་ལ་ང་ཚོའི་མི་འདྲ་བོ་ཅིག་ལ་བསད་ན་མི་ཅིག་བསད་ན་ཨ་ང་གི་ཞེ་པོ་འཇོན་ཡིན། ད་ངས་ཁོ་བསད་ཐུབ་སོང་བསམ་གི་འདུག་ཨ། ད་ཡིན་ནའི་འཇིག་རྟེན་འདི་གི་མི་བསད་ནས་ཁྱེད་རང་དམིགས་བསལ་འཁོར་བ་ནས་ཐར་ཡ་གང་ཡང་ཡོད་མ་རེད། ཁྱེད་རང་ཉོན་མོངས་འདི་དངོས་གནས་དགྲ་འདི་བརྩིས་བྱས་ཉོན་མོངས་འདི་ཁྱེད་རང་བཅོམ་ཐུབ་ན་ཨ་ནི་བཅོམ་ཐུབ་ཡ་གི་གོ་སྐབས་ད་ལྟ་ཡོད་རེད། ག་ཅི་ཟེར་ཁྱེད་རང་དལ་འབྱོར་ཚང་བའི་མི་ལུས་འདི་རག་དེ་འདི་བཅོམ་ཐུབ་ན་ཨ་ནི་ཁྱེད་རང་འཁོར་བ་ནས་ཐར་ཐུབ་ཡ། ད་འདི་སྐབས་ལ་དངོས་གནས་ད་སོ་སོ་དགྲ་འདི་དངོས་གནས་བཅོམ་ཐུབ་ཐུབ་ཡོད་རེད་ཟེར། ཨ་ནི་ལགས་སོ། ཨ་ནི་ད་ག་རེད། དཀོན་མཆོག་བདེན་པ་གང་ལ་བཀའ་དྲིན་ཆེ། ཨོ་ཡ་ད། དཔེ་མི་སྲིད་པའི་ཡག་པོ་ཤེས་སོང་། ད་ཁྱོད་ཚོ། ཧ་ལས་པ་ཤེས་སོང་། ཧ་ལས་པ་ཤེས་སོང་། ཉམས་ལེན་བྱེད་དུ་མ་བྱེད་ད་ཁྱོད་ཚོ་གི་སོ་སོ་གི་འདོད་པ་རེད་རོ། ད་ཤེས་དེ་ཤེས་འདུག་ཁྱོད་རང་ཚོ། ད་ཉམས་ལེན་བྱེད་དང་མ་བྱེད་དེ་སོ་སོ་ལག་པ་རེད་ད། ཨེ་འདྲས་ཀྱི་མ་གཏོགས་པ་ལ་ཤེས་མ་དགོས་པའི་སོང་ནི་རེད་ད། གཞུང་ཡིན་ནི་ལས་བྱས་ནས་མགོ་བཤེས་གཉེན་བསྟེན་ཚུལ་ནས་བྱས་ཏེ་སྐྱེས་བུ་འབྲིང་བསྟན་པ་ཞེས་སྐོར་ལ་ཆ་ཚང་བྱས་ད་གང་ལྟར་སྡོམ་རྒྱག་ཐུབ་འདུག་ཆ་ཚང་གི་སྡོམ་རྒྱག་ཐུབ་འདུག་གང་གི་ལུགས་ཤེས་བྱེད་ཐུབ་འདུག་ད་དེ་ཙམ་གྱིས་གི་ད་འབྲེལ་དུ་ཡོད། ད་ཤེས་ཚུལ་དེ་དེ་རེད། ད་ང་ཚོ་དེའི་ནང་ལོགས་ལ་ཉམས་ལེན་ད་སོ་སོ་ག་འདྲས་ག་འདྲས་བྱེད་དགོས་འདུག་ད་སོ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 ་ལྟ་ཡ་རེད། ཤེས་ཚར་ནས་ཉམས་ལེན་བྱེད་དུ་མ་བྱེད་སོ་སོ་ལག་པ་རེད། ཨ་ནི་ད་ང་ཚོ་ཉམས་ལེན་བྱེད་ཟེར་བའི་སྐབས་ལ། ད་སློབ་སྦྱོང་བྱེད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 ་རེད་བ། ད་ཉམས་ལེན་ཅི་བྱེད་འདི་བྱེད་མེད་དེ་བས་སོང་འདྲ་ཞོགས་ཀས་ཡར་གྱི་ལོང་སྒོམ་གྱི་རྒྱབ་སྒོམ་དེ་ད་ག་རེ་རྒྱག་གི་ན་ཟ་ས་འདྲ་བོ་ཅིག་བྱེད་བསྡད་པ་ཡིན་ན། ཉམས་ལེན་དེ་ཏག་ཏག་ཅིག་འཇུ་ས་མ་རག་བསྡད་པའི་གི་སོང་འདྲ་ཅིག་ཆགས་ཡོད་རེད། ད་དེ་ཅི་འོང་དུས། ཉམས་ལེན་བྱེད་ཡག་དེ་ལ་ཉིན་ལྟར་གྱི་ཁ་འདོན་སྐྱོར་ཡག་ཅིག་ཡོད་ན། ཅིག་ཡག་པོ་ཡོད་རེད། ཉམས་ལེན་བྱེད་ཡག་དེ་རེད་བ། ཁ་འདོན་སྐྱོར་ཡག་དེ་ལ་དཔེ་ཆ་ཆག་པ་ཅིག་ཡར་བཞག་ཅིག་བསམ་བློ་ཅིག་གཏོང་ཡག་མེད་ཀྱོག་མ་ཚར་དེ་ཀྱོག་ལབ་དེ་ཀྱོག་དེ་ཆོ་ཞེ་པོ་ཅིག་མཐོང་མི་ངེས་རེད་བ། ཨེ་འདྲས་སྔོན་མ་ང་ཚོ་ཕ་ཡུལ་གཅིག་པ་ལ་སྐད་ཅིག་ཡོད་རེད། དཔེ་ཆ་འདི་སེ་ས་བཞག་དེ་འདུག་ཞོགས་ཀས་ནས་ཅིག་གདོང་དང་དགོང་དག་ཁྱོད་འདི་ཚ་མོ་དང་ཡང་སྐད་ཆ་འདྲ་བོ་བཤད་བཤད་ཅིག་བཤད་ཅིག་རོ། ཡང་ཁ་ལག་འདྲ་བོ་ཟ་ཟ་ཟ་ཅིག་ཡང་དེ་འདྲའི་འདྲ་བོ་རྐྱང་རྐྱང་ཅིག་དེ་འདྲའི་དགོང་དག་འདྲ་གཉིད་ཀྱི་ཁུག་ཁུག་འདོན་དེ་འདུག་ད་དེ་ཞེ་པོ་ཅིག་སེམས་ལ་འགྱུར་བ་ཕན་ཐོགས་ཞེ་པོ་ཞིག་འགྲོ་ཨེ་ཡོད་ན་བསམ་བསམ་འགྲོ། དེ་ལས་སྔོན་མའི་གི་མཁས་པ་དེ་ཚོ་གིས་ད་ཁོང་ཚོ་དེ་འདྲའི་སློབ་སྦྱོང་མང་པོ་ཅིག་བྱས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 ། སློབ་སྦྱོང་མང་པོ་ཅིག་བྱས་ཚར་དུས་ད་ཉམས་ལེན་རྡོག་རྡོག་ཅིག་བྱེད་དགོས་འདུག་བསམ་ནས་ད་ག་རེ་བྱེད་དགོས། ད་གང་ག་ཚར་དགོས་ན་ཚར་ཡ་ཡོད་མ་རེད། དེ་བྱེད་འོང་དུས་བླ་མའི་རྣལ་འབྱོར་ཟེར་ཡ་དེ་ཚོ་ད་བརྩམས་རེད། ཐུབ་དྲུག་བླ་མའི་རྣལ་འབྱོར་ཟེར་ཡ་འདྲ་བོ་འདྲ་ད། ད་ལྟ་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་ཟེར་ཡ་སོ། འདི་ཚོའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། མགོ་ལ་སྐྱབས་འགྲོ་ཅིག་ཡོད་རེད། ཚིག་ཅིག་ཉུང་ཉུང་ཅིག་ནང་ལོགས་ལ། ཚིག་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། སྐྱབས་འགྲོ་ཅིག་ཡོད་རེད། ཨ་ནི་དཀོན་མཆོག་གསུམ་ལ་བསམ་བློ་གཏོང་བ་ཡིན་ན་དེའི་ནང་ལ་ཚུད་དེ་ཡོད་རེད། དེའི་འོག་ལ་སེམས་བསྐྱེད་པ་ཟེར་ཨ་ནི་སེམས་བསྐྱེད་ཅིག་ཡོད་རེད། འདི་སོ་སོ་སྒོམ་རྒྱབ་པ་ཡིན་ན་དུ་བ་ལ་སྒོམ་རྒྱབ་ས་ཅིག་ཡོད་རེད། དུས་ཚོད་མེད་ན་མགྱོགས་མགྱོགས་གཏོང་རོགས། ཆ་ཚང་དང་ཉི་མ་གཅིག་ལ་སྒོམ་ཐུབ་མ་རེད་དེ། དེའི་འོག་ལ་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཡག་ཅིག་ཡོད་རེད་རོ། བླ་མའི་རྣལ་འབྱོར་དེ་ཚོ་གང་ག་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་ཅིག་ལེན་ཡོང་བསམ་བློ་ཅིག་དང་། དེ་ནས་ཡི་དམ་སྒོམ་ཚུལ་ཅིག་ཡོད་རེད་རོ། སོ་སོ་གི་ཅིག་ལྷ་ག་རེ་དང་ག་རེ་ཡིན་པ་ཡིན་ན་ལྷ་སྒོམ་ཚུལ་ཅིག་ཡོད། ད་ལྟ་ང་ཚོ་ཚང་ཡོད་མ་རེད། ད་ལྟ་ང་ཚོ་མདོ་རྐྱང་པ་ཁྲིད་བསྡད་ཡོད་རེད། ད་དུས་ཚོད་ཅིག་བྱུང་དུས་ང་ཚོ་སྔགས་ཀྱི་ས་ལམ་ཟེར་ཡ་ཉུང་ཉུང་འདྲ་ཡོད་རེད། སྔགས་འདི་ཅིག་བལྟས་བཞག་པ་ཡིན་ན་ཡང་སྔགས་སྐོར་ལ་ཉམས་ལེན་བྱེད་ཐོག་ཏུ་ཏག་ཏག་རག་འོང་རོ། མདོ་རྐྱང་པ་ལྟ་བ་ཡིན་ན། སྔགས་གཅིག་མེད་པ་ཡིན་ན་ཏག་ཏག་རེག་མ་རེད། ཡིན་ན་ཡང་། མདོ་ཟེར་བ་དེ་ཨ་ནི་གཉེན་པོ་ཡོད་པ་དེ་སྔགས་ཀྱི་ད་ལྟ་སྔགས་ཟེར་བ་དེ་ནུས་པ་ཆེན་པོ་ཡོད་པ་དེ་མདོ་ཡི་བཀའ་དྲིན་རེད་ཟེར་ལབ་རེད། གང་ལྟར་གཙོ་བོ་མདོ་མེད་པ་ཡིན་ན་སྔགས་བྱེད་ཡ་ཡོད་མ་རེད། ཡིན་ན་སྔགས་ཏོག་ཙམ་གོ་ཡོད་དེ་བྱེད་དེ་བྱེད་ཡོད་རེད་ལ། ལྷ་བསྐྱེད་ཚུལ། དེ་ནས་མ་ཅིག་མཆོད་པ་འབུལ་ཡག་དང་ཕྱག་འཚལ་ཡག་དང་སོ་སོ་གི་ཕྱག་འཚལ་ཡག་དང་མཆོད་པ་འབུལ་ཡག་དང་ཆ་ཚང་ཡོད་རེད། དེ་འོག་དེ་ནས། དེ་ནས་སོ་སོ་གི་སོ་སོ་ལྷ་བསྐྱེད་ཡག་སྒོམ་ཚུལ་བསྐྱེད་ཡོད་རེད། དེ་ནས་ལས་སོ་སོ་ཉེས་པ་བསགས་བཞག་ཀྱོག་དེ་བཤགས་པ་བྱེད་ཐོག་སྐོར་བསྐྱེད་ཡོད་རེད། ཉེས་པ་ལ་བཤགས་པ་བྱེད་ཐོག་སྐོར་བསྐྱེད་ཡོད་རེད། ཨ་ནི་ཀྱེ་དེ་ཆ་ཚང་ཡོད་རེད། ད་སྒོམ་ག་བ་རྒྱབ་པ་ཡིན་ན་ཨ་ནི་སྟོང་པ་ཉིད་ད་དེ་ནས་འོག་དེ་བ་ལ། སྤྱན་རས་གཟིགས་བླ་མའི་རྣལ་འབྱོར་དེ་དེ་ཚོ་ནང་ལ་འདི་སླེབས་འདུག་ལམ་རིམ་གྱི་སྐོར་དེ་ཆ་ཚང་ཅིག་སླེབས་འདུག་ལམ་རིམ་སྐོར་ལ་སླེབས་ཡོང་བ་ཡིན་ན་ད་ལམ་རིམ་དེ་དེ་ལབ་འདུག་ད་ལྟ་དེ་ཆས་གོང་ནས་མར་ས་བཅད་བྲིས་སོང་། ད་དེ་ནས་མར་འགྲོ་འགྲོ་དུས་བདེན་པ་བཞི་ཚར་ཚར་ནས་ད་ག་སླེབས་རེད་ཟེར་བ་ཡིན་ན། བྱང་ཆུབ་སེམས་སྐོར་དེ་སླེབས་རེད། དེ་ནས་ཕར་ཕྱིན་དྲུག་སླེབས་རེད། ད་རེད། ད་ང་ཚོ་འདིའི་འོག་ལ་ལམ་རིམ་དེ་ཡང་རྒྱས་པ་ཞེ་ཅིག་འགྲོ་མ་ཐུབ་ན་སྤྱོད་འཇུག་འགྲོ་བསྡད་ཡོད་རོ། འདིའི་གི་འདིའི་འོག་གི་སྐྱེས་བུ་ཆེན་པོ་སྐོར་དེ་སྤྱོད་འཇུག་བྱུང་དེ་ད་རང་རེད། སྐྱེས་བུ་ཆེན་པོ་སྐོར་དེ་ཆ་ཚང་ཨ་ནི་སྤྱོད་འཇུག་ལེའུ་10་ཡོད་རོ། དེའི་ནང་ལོགས་ལ་ཨ་ནི་ཆ་ཚང་ཤེས་འདུག་ཕ་རོལ་ཏུ་ཕྱིན་པ་དྲུག་ཆ་ཚང་ཤེས་འདུག་འོ་དེ་རེད། ད་ལྟ་སྐྱེས་བུ་ཆེན་པོ་གི་སྐོར་དེ་འདི་སླེབས་ཡོད་རེད། སྟབས་བདེ་བོ་ཆགས་ཡོད་རེད། འོ་དེ་འདྲ་ཅིག་བྱེད་དུས་ཉམས་ལེན་བྱེད་ཡག་ཁ་ཐོག་སྐྱེས་ཡོད་པ་ཡིན་ན། དེ་ཏིས་ཏིས་སྒོམ་འདྲ་ཏིས་རྒྱབ། ཨ་ནི་ད་ལོ་ཆུང་ང་འདྲ་བོ་ན་དུས་ཚོད་སྟོང་པ་ཏིས་ཡོད་པ་ཡིན་ན། ཉིན་རྟག་པར་རེ་ཞིག་ཕྱག་ཏིས་50་ཟེར་100་ཟེར་འདྲ་ཅིག་ཕུལ་ཐུབ་ན་ཡང་ཡག་པོ་ཡོད་རེད། ཕྱག་50་ཟེར་100་ཟེར་འདྲ་ཅིག་ཕུལ་ཐུབ་པ་ཡིན་ན། གཟུགས་པོ་ལ་ཞེ་པོ་ཕན་འདུག་ཡང་པུས་མོ་ལ་བལྟ་བལྟ་བྱེད་རོགས། པུས་མོ་ལ་འཕྲོ་བརླག་འགྲོ་གི་འདུག་མི་འདུག་དེ་འདྲའི་པུས་མོ་ལ་ཞེ་པོ་འཕྲོ་བརླག་འགྲོ་ཡོད་ས་རེད་དྲན་མི་འདུག་ང་ཕ་ཡུལ་ལ་ཡོད་ཡོད་སྐབས་ལ་ང་ཚོ་དགོན་པའི་ནང་ལ་གྲྭ་པ་ཅིག་ཡོད་རེད། ཁོ་ཉི་མ་རེ་ལ་ཕྱག་600་600་ཕུལ་རེད། ཞོགས་ཀས་300་དགོང་དག་300་ཕུལ་རེད། ཨ་ནི་དེའི་སྐབས་ལ་ལོ་63 64་ཅིག་སླེབས་ཡོད་སྐབས་དེ་དུས་ལ། ཨ་ནི་དེའི་སྔོན་ལ་དེ་ལ་མང་ཕུལ་ཡོད། ད་ཉུང་རུ་ཏོག་ཙམ་གཏོང་། ཨ་ནི་74་ཡར་སླེབས་དུས་ཉུང་རུ་ཉུང་རུ་གཏོང་སོང་། པུས་མོ་ག་གེ་ཅིག་མི་འདུག་ལོ་90་འཁོར་སོང་དེ་སོང་རོ། ཨ་ནི་ཡར་མར་འགྲོ་བའི་སྐབས་ལ་ང་ཚོ་གྲོང་པ་དང་དགོན་པ་གཉིས་བར་ལ་ང་བསྡད་སའི་གྲོང་པ་དང་དགོན་པ་གཉིས་བར་ལ་མི་མཐོང་མཐོང་གི་གོམ་པ་བརྒྱབ་ནས་སོང་བ་ཡིན་ན་སྐར་མ་40 50ཅིག་དེ་འདྲས་ཀྱི་མཐོང་གི་རེད། ཁོ་གོམ་པ་རྐྱང་རྐྱང་བརྒྱབ་ནས་འགྲོ་གི་ཡོད་རེད། ལོ་80ནང་ལོགས་ལ། གོམ་པ་བརྒྱབ་ནས་འགྲོ་བཞག་པ་རེད་ཡར་མར། ཨ་ནི་མོ་ཊ་དེ་དེ་ནས་གཅིག་འགྲོ་གི་མ་རེད། འོ་འདི་འདྲའི་གི་ཕན་ཐོགས་འདུག་ད་གང་ལྟར་ན་ཚ་མང་པོ་ཅིག་བཀག་ཐུབ་འདུག་སྡིག་པ་མང་པོ་ཅིག་དག་ཐུབ་འདུག་ཨ་ནི་ཉིན་རྟག་པར་རེ་ཞིག་ཕྱག་50 50ཅིག་ཕུལ་བསྡད་པ་ཡིན་ན་ག་ལེ་ག་ལེ་བསགས་འགྲོ་བ་ཡིན་ན་མུ་མཐུད་ནས་བསགས་འགྲོ་བ་ཡིན་ན་ཨ་ནི་དེའི་སྔོན་འགྲོ་དེ་ཡང་ཆགས་འགྲོ་རེད། སྔོན་འགྲོ་གི་ཕྱག་ཅིག་ཡོད་རེད་བ། དེ་ཡང་ག་རེ་ཟེར་ན་མ་ཆད་པ་ཅིག་འཚལ་ཞིག་དགོས་རེད། ད་གང་ག་དུས་ཡིན་ན་ཕྱག་གཉིས་སུ་གསུམ་སུ་མ་གཏོགས་མ་འཚལ་ན་ཨ་ནི་དེ་འདྲས་ཀྱི་འཚལ་བཞག་པ་ཡིན་ན་སྔོན་འགྲོ་ནང་ལ་གཏོང་བཞག་ཡ་ཡོད་རེད། སྔོན་འགྲོ་ལ་སྔོན་འགྲོ་སྐྱེས་པའི་སྐབས་སུ་མཚམས་རྒྱག་དགོས་ཡ་ཅིག་ཡོད་མ་རེད། ཨ་ནི་ཕྱག་20ཟེར་30ཟེར་འདྲས་ཀྱི་འཚལ་བསྡད་པ་ཡིན་ན་ཨ་ནི་ག་དུས་ཡིན་ན་འཚལ་བསྡད་པ་ན་དུས་ཚོད་ཞེ་པོ་ཞེ་པོ་བཀག་མ་རེད། མགྱོགས་པོ་འཚལ་འགྲོ་དུས་ང་སྔོན་མ་རྡོ་རྗེ་གདན་ལ་ཕྱག་འབུམ་གྱི་འཚལ་ཡིན། ཕྱག་100ཐམ་པ་ཕུལ་བ་ལ་སྐར་མ་6གི་ནང་ཕུལ་ཐུབ་འདུག་ཕྱག་100ཐམ་པ་ལ་སྐར་མ་6ནས་ཕུལ་ཐུབ་འདུག་ཨ་ནི་ད་དེ་ཚོ་ད་དེ་འདྲའི་ཕུལ་ཐུབ་མི་འདུག་ད་ཁོ་ག་རེ་ཟེར་ན་ཉུང་ཉུང་མ་གཏོགས་ཕུལ་ཡོད་མ་རེད། ཉིན་གང་ལ་ཕུལ་ཡོད་མ་རེད། ཕྱག་རྟག་པར་ཕུལ་དུས་ཀ་ཞེ་པོ་བྱུང་འགྲོ་གི་འདུག་ཨ་ནི་དེ་འདྲའི་བྱེད་དུས་ཞེ་པོ་ཅིག་དགོས་མ་རེད། ད་གང་ལྟར་སྐར་མ་13ནང་ལ་ཚར་རེད། ཚར་འགྲོ་རེད་དེ། ཨ་ནི་ཕྱག་རྟེན་དེ་ཤིང་དང་ཨེ་འདྲས་གི་དགོས་ཡ་མི་འདུག་ང་ཚོ་དེ་དུས་རྗེས་མ་ཐུབ་པ་དེ་ལ་འཛིན་གྲྭ་ཚུགས་ཡ་རོ། ང་ཁ་ཚོ་སྐལ་བཟང་དབང་རྒྱལ་དེ་བྲིས་སོང་། འགྱིག་ལེབ་ལེབ་དེ་འདྲའི་མཁྲེགས་པོ་ཅིག་འདུག་འགྱིག་ལེབ་ལེབ་མཁྲེགས་པོ་ཞིག་འདུག་འདི་ཕར་བཏིང་བཞག་པ་ཡིན་ན་དཔེ་ཡག་པོ་འདུག་ག་པར་བཏིང་ན་འགྲིག་འདུག་ཁོ་གི་ཁོ་དགོས་མི་འདུག་འདི་ཕར་བཏིང་དེའི་མགོ་ལ་ལག་པ་བཞག་ཡ་བྱས་བཞག་པ་ཡིན་ན་ཨ་ནི་ཕྱག་ཕུལ་ས་དེ་ལྟེབ་ཚིགས་ཀྱང་ཡར་བཞག་བཞག་ན་ཐར་རེད། འདི་ཤིང་དེ་འདྲ་གི་དགོས་མི་འདུག་འོ་འདི་ཡག་པོ་ཡོད་རེད། ད་ང་ཚོ་དེ་རིང་འདི་ལ་རྟེན་འབྲེལ་ཡན་ལག་12སྐོར་དེ་སླེབས་ཡོད་རེད། རྟེན་འབྲེལ་ཡན་ལག་12སྐོར་དེ་ཀྱི་འདི་བྱེད་ཀྱི་རེད་བ། ང་ཚོ་ཏིས་རྒྱས་པ་འདྲ་བོ་འགྲོ་ཐབས་ལྟ་གི། རྟེན་འབྲེལ་ཡན་ལག་12། རྟེན་འབྲེལ་ཡན་ལག་12སྐོར་དེ་ཏིས་གལ་ཆེན་པོ་ཞིག་ཆགས་རེད། གལ་ཆེན་པོ་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་བྱེད་མཁན་གྱི་ངོས་ནས། ད་ཆོས་བྱེད་དང་མ་བྱེད། ཆོས་ཁས་ལེན་དང་མ་ལེན་ཟེར་བ་དེ། སྐྱེ་བ་ཕྱི་མ་ག་འདྲས་འགྲོ་གི་འདུག་ཟེར་བ་དེ་ལ་ཐུག་བསྡད་ཡོད་རེད། ད་ང་ཚོ་སྐྱེ་བ་ཕྱི་མ་འདུག་དང་མི་འདུག་ཟེར་བ་དེ་ལ་ཐུག་བསྡད་ཡོད་རེད། ད་སྐྱེ་བ་ཕྱི་མ་ཟེར་བ་དེ་ད་རིགས་པ་དང་ག་ས་ས་སུ་ཡོང་བ་ཡིན་ན་ང་ཚོ་བཙལ་དགོས་ཀྱི་ཡོད་རེད། སྐྱེ་བ་ཕྱི་མ་ཟེར་ན་འགྲོ་ན་ག་འདྲས་འགྲོ་གི་འདུག་འགྲོ་སྟངས་ག་འདྲས་བྱས་ནས་འགྲོ་གི་འདུག་རྒྱུ་ག་རེ་བྱས་ནས་འགྲོ་གི་འདུག་རྐྱེན་ག་རེ་བྱས་ནས་འགྲོ་གི་འདུག་ད་ལྟ་རྩད་གཅོད་དགོས་ཀྱི་ཡོད་རེད། འདི་གཅིག་ཧ་གོ་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་གསུངས་བསྡད་ཡ་དེ་ཤེས་ནས་དད་པ་ཐོབ་པ་ཟེར་ཡ་དེ་རེད་བ། ད་ཀོ་འོ་ད་འདི་འདྲས་བྱེད་དུས་འདི་འདྲས་བྱུང་། སྐྱེ་བ་ཕྱི་མ་ཟེར་བ་འགྲོ་ས་འདི་འདྲས་བྱུང་། ད་ང་ཆོས་བྱེད་དགོས་ཡོད་བསམ་ནས་ཨ་ནི་དེའི་གི་སློབ་སྦྱོང་དེ་བྱས་ནས་ཆོས་ལ་ཡིད་ཆེས་དང་དད་པ་བྱས་པ་ཡིན་ན་ཁོ་ཏག་ཏག་ཆགས་ཡོད་རེད། ད་ག་གེ་ཀྱི་མགོ་མ་ཚུགས་ན་ཨ་ནི་ད་སྤྱིར་བཏང་ད་ཡག་ད་ཡག་པོ་རེད། དེ་ན་ཞེ་པོ་ཞེ་པོ་བརྟན་པོ་ཟེར་མཁན་ཡོད་མ་རེད། མི་གཅིག་རེད་ཟེར་ན་འོ་ཡིན་པའི་བཟོ་འདྲ། མ་རེད་ཟེར་ན་མ་ཡིན་པའི་བཟོ་འདྲ། དེ་འདྲས་ཆགས་བསྡད་ཡོད་རེད། ད་རྟེན་འབྲེལ་ཡན་ལག་12ཟེར་བ་དེ་དེ་རིང་ང་ཚོ་དེ་ཅིག་འགྲོ་གི་རེད། ད་རྟེན་འབྲེལ་ཡན་ལག་12ཟེར་བ་དེ་འགྲོ་སྟངས་དེ་ག་འདྲས་འགྲོ་གི་ཟེར་ན། སྲིད་པ་འཁོར་ལོ་ཟེར་བ་ཅིག་མཐོང་མྱོང་ཁྱོད་ཚོ། སྲིད་པ་འཁོར་ལོ་ཟེར་བ་ཅིག་རི་མོ་བྲིས་བཞག་འདུག་དགོན་པ་དེ་ཚོ་གི་སྒོ་གི་ཕྱི་ལོགས་ལ་སྲིད་པ་འཁོར་ལོ་ཅིག་བྲིས་ཡོད་རེད། འདི་གི་སྟེང་ནས་ཅིག་ཁྲིད་ཡིན་ད། དང་པོ་རྟེན་འབྲེལ་ཡན་ལག་12དེ་དེའི་སྟེང་ནས་ངོ་སྤྲོད་བྱེད་ཡིན་ད། རྒན་ལགས། དེ་ད་རྟེན་འབྲེལ་ད་ང་ཚོ་རྟེན་འབྲེལ་ཡན་ལག་12ལས་དེ་ཀུན་འབྱུང་བདེན་པའི་གི་ལས་དང་ཉོན་མོངས་ཀྱི་ཉོན་མོངས་ཚར་ནས་ལས་དེ་ཆགས་ཀྱི་ཡོད་རེད། ལས་ལས་རོགས། འདི་ལས་ཆགས་ཀྱི་ཡོད་རེད། ལས་ལས་རོགས། འདི་འགོག་བདེན་མ་རེད། མ་རེད་མ་རེད་མ་རེད། འགོག་བདེན་བྱས་ནས་ལས་ཡར་ད་ལས་ཟེར་བ་སོགས་ང་ཚོ་དེ་ལ་འདུག་ཀུན་འབྱུང་བདེན་པའི་གི་ནང་ལོགས་ལ། ད་དང་པོ་ང་ཚོ་སྡུག་བསྔལ་བདེན་པ་དེ་ཤེས་ཚར་ཡིན་པ། སྡུག་བསྔལ་བདེན་པ་དེ་གསལ་པོ་ཆགས་སོང་ང་ཚོ། རྗེས་མ་བདེན་པ་བཞི་ངོ་སྤྲོད་བྱེད་འོང་དུས་སྡུག་བསྔལ་བདེན་པ་ཟེར་བ་དེ་ག་འདྲས་ཅིག་རེད་འདུག་ཟེར་ལབ་འོང་དུས་མི་ཡི་སྡུག་བསྔལ། ཨ་ནི་བདེ་འགྲོ་གཞན་གཉིས་ཀྱི་སྡུག་བསྔལ། ངན་སོང་གསུམ་གྱི་སྡུག་བསྔལ། ཨ་ནི་རིགས་དྲུག་སྤྱིའི་གི་སྡུག་བསྔལ་ཙམ་པ་ཆ་ཚང་ཤེས་སོང་། སྡུག་བསྔལ་དེ་ང་ཚོ་གསལ་པོ་ཆགས་སོང་། ད་སྡུག་བསྔལ་དེ་ག་ནས་ཡོང་རེད་ཟེར་ན་ཀུན་འབྱུང་བདེན་པ་ལ་ཡོང་རེད་ཟེར་ལབ་རོགས། ཀུན་འབྱུང་བདེན་པ་ཟེར་བ་དེ་ག་འདྲས་ཅིག་རེད་ཟེར་ན། དང་པོ་ཉོན་མོངས། དང་པོ་དེ་ལ་ཉོན་མོངས་སླེབས་རེད། ཉོན་མོངས་དེ་ལ་ག་སླེབས་རེད་ཟེར་ན། ཉོན་མོངས་དེ་ལ་བཅུ་བཞག་དགོས་རེད། དང་པོ་གཙོ་བོ་གཙོ་བོ་དེ་ད་ལྟ་མིན་ལྔ་དེ་བཞག་རེད་རོ། ལྟ་མིན་ལྔ་དེ་ལ་ང་ཚོ་ཨ་ནི་མ་རིག་པ་དང་འདོད་ཆགས་དང་ཁོང་ཁྲོ་དང་ཨ་ནི་ང་རྒྱལ་དང་ཨ་ནི་ཐེ་ཚོམ་དེ་ལྔ་དེ་རེད་དོ། དེ་ལྔ་ལ་བརྟེན་ནས་ད་ཡོང་གི་རེད། དེ་ལྔ་ལ་བརྟེན་ནས་ག་རེ་ཡོང་རེད་ཟེར་ན། ལས་བསགས་ཀྱི་རེད་ལབ་ཡོད་ར། ད་ལས་བསགས་ཀྱི་རེད། ད་ལས་ཡག་ག་སྡུག་ག་གང་ག་དེ་ལ་བརྟེན་ནས་བསགས་ཀྱི་རེད་ལབ་སོང་། ད་ལས་ཟེར་བ་དེ་བཤད་ཡོད་རེད། ད་ལྟ་རྟེན་འབྲེལ་ཡན་ལག་12སྐོར་དུ་དང་པོ་མ་རིག་པ། དང་པོ་ཉོན་མོངས་དེ་སྐྱེ། ཉོན་མོངས་ལ་བརྟེན་ནས་ལས་བསགས། ལས་ལ་བརྟེན་ནས་ད་སྐོར་ར་འཁོར་ནས། རྟེན་འབྲེལ་ཡན་ལག་12ཟེར་བ་དེ་སྐོར་ར་འཁོར་གྱི་རེད་ཟེར་ལབ་པ་ད། ང་ཚོ་འཁོར་བ་ལ་ག་འདྲས་འཁོར་གྱི་རེད་ཟེར་ན། འཁོར་བ། ག་རེ་གི་འཁོར་བ་འཁོར་གྱི་རེད་ཟེར་ན། གང་གི་འཁོར་བ་འཁོར་གྱི་རེད་ཟེར་ན། ལས་དང་ཉོན་མོངས་གཉིས་ཀྱིས་འཁོར་བར་འཁོར་གྱི་རེད་རེད་བ། གང་གིས་འཁོར་བར་འཁོར་གྱི་རེད་ཟེར་ན་ལས་དང་ཉོན་མོངས་གཉིས་ཀྱིས་འཁོར་བར་འཁོར་གྱི་རེད། ཨ་ནི་ག་བར་འཁོར་གྱི་རེད་ཟེར་ན། ཁམས་གསུམ་ལ་འཁོར་གྱི་རེད་རེད་བ། འཁོར་ས་ད་ག་བ་ལ་འཁོར་གྱི་རེད་ཟེར་ན་ཁམས་གསུམ་ལ་འཁོར་གྱི་རེད། སུ་འཁོར་གྱི་རེད་ཟེར་བ་ཡིན་ན། ད་ང་ཚོ་ད་འགྲོ་བ་རིགས་དྲུག་ཏུ་འཁོར་གྱི་རེད་རེད་བ། ཁམས་གསུམ་ལ་འགྲོ་བ་རིགས་དྲུག་ཏུ་འཁོར་གྱི་རེད་རེད་བ། ཨ་ནི་འཁོར་སྟངས་དེ་ག་འདྲས་འཁོར་གྱི་རེད་ཟེར་བ་ཡིན་ན་ད་ལས་ཉོན་དབང་གིས་སྐོར་ར་བརྒྱབ་ནས་སྡུག་བསྔལ་མྱོང་ནས་འཁོར་གྱི་རེད་རེད་བ། ད་དེ་འདྲའི་སྤྱིར་བཏང་ཆོས་བཤད་པའི་སྐབས་ལ་གང་ག་དེ་འདྲའི་ཞེ་འདྲ་བོ་ཅིག་བཤད་རེད། གང་གིས་འཁོར་བ། ག་འདྲས་འཁོར་བ། ཨ་ནི་གང་དུ་འཁོར་བ་ཟེར་ཡ་ཅིག་ཡོད་རེད། འཁོར་མཁན་ཟེར་ཡ་ཅིག་འཁོར་བ་ཟེར་བ་དང་འཁོར་དུས་ད་དེ་ཅིག་བཤད་ཡོད་རེད་བ། ད་ང་ཚོ་ཡན་ལག་12་འདི་ཅིག་དང་ངས་དཔེ་རིས་ཀྱི་དྲ་ཐོག་ལ་ཅིག་མཐོང་སོང་། དེའི་སྟེང་ནས་ཅིག་བལྟ་ཡིན་ད་ང་ཚོ། ཁྱོད་ཚོ་དྲི་བ་ག་རེ་འདུག་ན་དྲི་བ་མང་ཙམ་གཏོང་རོགས། དྲི་བ་མང་ཙམ་ག་ཚོད་གཏོང་བ་ཡིན་ན་ང་ཚོ་བརྟན་པོ་ཤེས་འགྲོ་གི་རེད་རོ། ཨ་ནི་དྲི་བ་མ་གཏོང་ན། ཀྱེ་ད་ལྟ་ཡིན་པས་སོ་ནི་ཡིན་པས་སོ་ན་ནི་གང་ག་ལབ་སོང་གྱེས་འགྲོ་རེད། ཞེ་དྲག་དེང་མ་རེད། ཨ་ནི་དྲི་བ་དང་རྩོད་པ་རྒྱབ་བྱས་པ་ཡིན་ན། ཨ་ནི་ཡུན་རིང་པོ་དེ་ཤར་ང་ཚོ། ཁྱོད་རང་ཚོ་ད་ལྟ་ད་འདི་ཡན་ཆད་བྱུང་ཚར་ཆོག་ད་མི་ལ་བསླབ་ན་བསླབ་བྱུང་དང་ཨ་ནི་རྗེས་མ་མ་འོངས་པ་ལ་མི་གཞན་དག་ལ་ཕན་ཐོགས་ཡག་གི་བསླབ་ན་ཡག་པོ་ཡོད་རེད་རོ། ད་འདི་རེད་རོ། སྲིད་པ་འཁོར་ལོ་ཟེར་བ་འདི་འདྲ་ཅིག་ཡོད་རེད། སྲིད་པ་འཁོར་ལོ་ཟེར་བ་དེ་སྔོན་མ་ད་བྱུང་རིམ་འདྲ་བོ་དེ་འདྲ་ཅིག་རེད་དོ་དེ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གི་སྐབས་སུ། རྒྱལ་པོ་ད་ལྟ་གཟུགས་ཅན་སྙིང་པོ་ཟེར་ཡ་ཅོ་བོན་པོ་ས་ར་ལ་མ་རེད། འོ་འདི། ཨ་ནི་དེ་ཡུལ་དབུས་ཀྱི་རྒྱལ་པོ་ཟེར་སངས་རྒྱས་བཅོམ་ལྡན་འདས་ཁོང་རང་བཞུགས་ས་ཡུལ་གྱི་རྒྱལ་པོ་རེད་འདུག་ཨ་ནི་དེ་ལ་ད་རྒྱལ་པོ་ཨུ་ཏྲ་ཡ་ན་ཟེར་ཡ་ཅིག་ཡོད་རེད། ད་རྒྱལ་པོ་ཅིག་ཨ་ནི་དེ་ཡུལ་མཐའ་འཁོབ་ཀྱི་རྒྱལ་པོ་ཟེར་ལ་མཐའ་འཁོབ་ཟེར་ན་མ་ཟེར་ད་གོང་ད་རྡོ་རྗེ་གདན་ཉེ་འཁོར་ད་དེ་འདྲ་ཡིན་ས་མ་རེད། ད་གཞན་པ་ག་བ་ཅིག་ལ་ཏིས་ཐག་རིང་པོ་རེད། དེའི་གི་ཁྲབ་ཟེར་བ་ཅིག་དམག་རྒྱག་པའི་སྐབས་ལ་གོན་ཡག་ཅིག་འདུག་དེ་ལ་ཁྲབ་ལབ་རེད་རོ། དམག་རྒྱག་པའི་སྐབས་ལ་གོན་ཡག་དེ་འདྲ་ཅིག་སྤྲད་འདུག་ཨ་ནི་ཕར་ལ་ཅིག་ད་སྤྲད་དགོས་འདུག་ག་རེ་རྒན་པ་ཅིག་སྤྲད་ཀྱི་ན་དྲན་ནས། ཨ་ནི་སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ལུང་པ་ལ་འདུག་བ། ད་ལྟ་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་བ་དེ་ཁོང་རང་ཚོ་གི་ལུང་པ་དེ་ལ་འདུག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་བྱས། ང་ཁོ་ལ་རྔན་པ་ཅིག་ཕར་སྤྲད་དགོས་འདུག་རྒྱལ་པོ་ཨུ་ཏྲ་ཡ་ན་ལ། ཨ་ནི་ག་རེ་སྤྲད་ཀྱི་ན་ཡར་ཞུས་དུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ལམ་སྟོན་བྱས་བྱས་རི་མོ་ཅིག་བྲིས་བྱས་རི་མོ་དེ་ཕར་སྤྲད་འདུག་ཁོ་ལ། ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་ཟེར་ཡ་དེ་དེའི་རི་མོ་དེ་ལ་ལྟ་བྱས། ཨ་ནི་དེའི་གི་སྟེང་ནས་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་ཁམས་གསུམ་འགྲོ་བ་རིགས་དྲུག་འཁོར་ཚུལ་དེ་བསམ་བློ་གཏོང་བྱས། དེའི་གི་སྟེང་ནས་ཉམས་ལེན་བྱས་བྱས། ཨ་ནི་ཁོ་རང་དགྲ་བཅོམ་པའི་གོ་འཕང་ཐོབ་རེད་ཟེར་ལབ་ཡོད་རེད། རོ། ད་བྱུང་ཐོག་དེ་དེ་འདྲ་ཅིག་རེད། དེ་སྲིད་པ་འཁོར་ལོ་ཟེར་ཡ་དེ། ད་རི་མོ་དེ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་ཀྱི་སྐབས་ལ་ད་རི་མོ་དེ་འདྲ་ཅིག་རེད། ད་དང་པོ་རི་མོ་དེ་འགྲེལ་བཤད་རྒྱབ་དུས་འདི་འདྲ་ཞིག་རྒྱག་རེད། དང་པོ་དཀྱིལ་མ་དེ་ལ་བྱ་གཅིག་དང་སྦྲུལ་གཅིག་དང་ཕག་པ་གཅིག་བཟུང་ཡོད་རེད། འདི་ལ། འདི་ལ་དཀྱིལ་མ་དེ་བ་ལ། སྦྲུལ་གཅིག་ཕག་པ་དེ་འོག་དེ་ཕག་པ་རེད། དཀར་པོ་དེ་བྱ་རེད། ད་དེ་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཚོང་གི་རེད་ཟེར་ལབ་རེད། ཚོང་མང་ཚ་ན་རུང་ཚོང་ན་ཚོང་ཟེར་ལབ་རེད། ངེད་ཚོ་དཔེ་ཆ་དེ་ཚོ་ནང་གཅིག་གཅིག་ཚོང་གཉིས་གཉིས་ཚོང་ཟེར་ལབ། གཅིག་གཅིག་ཚོང་གཉིས་གཉིས་ཚོང་ཟེར་ན་མ་ཟེར་ན་དེ་འདྲ་བོ་རེད་ལབ་རེད། ད་གང་ལྟར་དེ་འདྲ་བོ། ཨ་ནི་ངེད་ཚོ་དཔེར་ན་འདི་འདྲའི་འགྲོ་དང་རི་པི་རི་སེན་ཊེ་ཊིབ་ཟེར་ལབ་མི་འདུག་དེ་རིང་ཨ་ནི་ཚོགས་གཙོ་གི་ཚབ་གཅིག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 ་འགྲོ་ཡོད་རེད་ཟེར་ལབ་འདུག་རོ། ཁོ་དངོས་གནས་མ་རོ། ད་འདྲ་བོ་འདྲ་བོ་ཅིག་རོ། ཁོ་ཚོགས་གཙོ་ག་རེ་བྱེད་དགོས་པ་དེ་འདི་གི་ཁོ་ལས་ཀ་འདྲ་བོ་འདྲ་བོ་ཡིན་པའི་ཆ་ནས་ཨ་ནི་ཚབ་ཟེར་ལབ་ཡོད་ར། དེ་ནང་བཞིན་ཨ་ནི་ཚོང་ཟེར་ལབ་རེད་རོ། ཚོང་ཚོང་ཟེར་ལབ། ཨ་ནི་དང་པོ་དེ་ལ་ཕག་པ་དེ་ད་མ་རིག་པ་ཚོང་གི་རེད། མ་རིག་པ་དང་འདྲ་བོ་རེད་ཟེར་ལབ། ཕག་པ་ཟེར་བ་དེ་ཨ་ནི་མ་རིག་པ་དེ་ཕག་པ་དང་འདྲ་བོ་རེད་ཟེར་ལབ། ད་མ་རིག་པ་དེ་ཕག་པ་དང་འདྲ་བོ་ཡིན་དགོས་པའི་རྒྱུ་མཚན་དེ་ཕག་པ་ཟེར་བ་དེ་ཀྱི་གཏི་མུག་ཞེ་པོ་ཅིག་གཉིད་ཞེ་པོ་ཅིག་ཁུག་བསྡད་མཁན་འདྲ་བོ་ཅིག་ཡིན་ས་རེད། སྐྱེ་སྟོབས་ཀྱི་ཁ་ཤས་ཀྱིས་གཙང་མ་དང་གཙང་མ་དང་བཙོག་པ་དང་དེ་འདྲ་ཧ་མ་གོ་མཁན། ཨ་ནི་ཕག་པ་ཟེར་བ་དེ་གཏི་མུག་ཞེ་པོ་ཅིག་རེད་ཟེར་མཁན་དེ་འདྲའི་འགྲེལ་བཤད་རྒྱག་མཁན་ཡང་འདུག་དེ་ན་ངས་ལྟ་ན་ཕག་པ་ཟེར་བ་དེ་འདི་ཡིན་གྱི་རེད་དྲན་འདུག་ཕག་པ་ཟེར་བ་དེ་ག་དུས་ཡིན་ན་གཉིད་ཁུག་བསྡད་མཁན་འདྲ་བོ་ཅིག་ཡོད་མ་རེད། ཁོ་ཁ་ལག་ཟ་བའི་གི་ཚེ་རེད་མ་གཏོགས་པ་ལ་ནང་ལ་ཅིག་བཅུག་བཞག་དུས་ག་དུས་ཡིན་ན་གཉིད་ཁུག་བསྡད་མཁན་གྱི་གཏི་མུག་མ་རིག་པ་ཟེར་བ་དེ་གོ་ཡང་གོ་མ་ཚུགས་མཁན་ཅིག་རེད་བ། འོ་དང་པོ་དེ་ལ་ད་ངེད་ཚོ་འདི་ཡིན་པ། མ་རིག་པ་ཡང་ལབ་རེད། བདག་འཛིན་ཡང་ལབ་རེད། འཇིག་ལྟ་ཡང་ལབ་ཡོད། འོ་དེ་དང་པོ་དང་པོ་ཡོང་ས་དེ། འཁོར་བ་འཁོར་དུས་ཀྱི་དང་པོ་ཡོང་ས་དེ། ཨ་ནི་དེ་འདྲ་ཡོང་གི་ཡོད་རེད། ད་ཕག་པའི་ཁ་ལ་བྱ་དེ་རྒྱུད་ཀྱི་སྦྲུལ་དེ་དེ་ཁ་ལ་མར་ཐོན་ཡོང་དོ། ད་ཨ་ནི་བྱ་དེ་འདོད་ཆགས་ཆེན་པོ་ཞེ་པོ་ཅིག་ཨ་ནི་བྱ་དང་བྱ་འདོད་ཆགས་དེ། ཨ་ནི་བྱ་དེ་ད་ལྟ་དེ་རོ། ང་ཚོ་འདོད་ཆགས་ཟེར་བ་དེ་ཆགས་ཕོ་རོང་ཟེར་བ་དེ་ལབ་འདུག་ཆགས་ཕོ་རོང་ཟེར་བ་ཅིག་ཡོད་རེད། ཆགས་དེ་དེ་རེད། དབྱིན་ཇི་སྐད་ལ་པེ་ཅན་པེ་ཅན་ཡིན་ན་ཅིག་ལབ་མི་འདུག་པེ་ཅན་ཡིན་ན་ཅིག་ལབ་མི་འདུག་ག་རེ་ཟེར་ན་དེ། ང་ཚོ་ཞི་བདེ་གི་རྟགས་འདྲ་བོ་མཚོན་ཡ་འོ་ཅོག་སུ་ཏོ་འོང་གི་ལབ་རེད། ང་ཚོ་ཕ་ཡུལ་ལ་ཡོང་། དེ་ཆགས་དེ་རེད། དེ་ཆགས་དེ་ལ་ཅིག་འདོད་ཆགས་ཞེ་པོ་ཤུགས་ཆེན་པོ་ཡོད་རེད་ལབ་དེ་འདུག་འོ་དེ་ཆགས་དེ་གི་འདོད་ཆགས་མཚོན་གི་རེད་ཟེར་བ། ཨ་ནི་སྦྲུལ་ཟེར་བ་དེ་གི་ཕྲག་དོག་ང་རྒྱལ་མཚོན་གི་རེད་མཚོན་གི་རེད། ད་སྦྲུལ་ཟེར་བ་དེ་ལ་ཁོང་ཁྲོ་ཞེ་པོ་ཅིག་ཡོད་རེད་བ། དེ་ད་ང་ཚོ་གི་མཐོང་ར་ད་རྒྱ་གར་དང་བལ་ཡུལ་དེ་ལ་འོ་ཅོག་ཡིན་པ་ཡིན་ཙང་སྦྲུལ་ཟེར་བ་དེ་ལ་ཞེ་པོ་ཅིག་ཁོང་ཁྲོ་ཡོད་རེད་བ། ཨ་ནི་འོ་དེ་མཚོན་གི་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་དང་པོ་དེ་ནས་མཚོན་གི་རེད་ཟེར་བ། དེ་ཅི། ཚོང་དོན་འདྲ་བོ་ཅིག་བྱས་པ་ཡིན་ན་དང་པོ་འགོ་བཙུགས་ས་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་འགོ་བཙུགས་ཡོང་རེད། ད་ང་ཚོ་ཀུན་འབྱུང་བདེན་པའི་གི་ནང་ནས་དང་པོ་ཨ་ནི་མ་རིག་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་བཤད་ཡོད། འོ་དེ་གསུམ་དེ་དེ་གསུམ་དེ་མཚོན་གི་རེད་ཟེར་མོ་རེད་བ། ད་དེའི་ཕྱི་ལོགས་སྐོར་ར་གཅིག་འདུག་སྐོར་ར་གཉིས་པ་དེ་རེད་བ། སྐོར་ར་གཉིས་པ་གི་དེའི་ནང་ལོགས་ལ། དཀར་པོ་འདྲ་བོ་ཅིག་ལམ་ཁ་ཡར་འགྲོ་འགྲོ་འདུག་དཀར་པོ་འདྲ་བོ་དེ་བདེ་འགྲོ་འགྲོ་སའི་ལམ་ཁ་ཡིན་པའི་སྐད་ཆ་རེད། དཀར་པོ་དེ་ཚོ་བདེ་འགྲོ་འགྲོ་སའི། བདེ་འགྲོ་དེ་ལ་ཨ་ནི་མི་ཡི་ལྷ་ལྷ་མ་ཡིན་བཟོ་རོ། དེ་བཟོ་དེ་འགྲོ་ས་ཡོད་རོ་ཡ། དེ་ནས་ཡ། ཨ་ནི་ངེད་ཚོ་ཁ་སོ་ལ་ཡིན་པ། ཨ་ནི་ལྷ་ཡི་འགྲོ་བ་ཇེ་ཡང་དུ་འགྲོ་བ་ཡིན་ན་ཅིག་ཨ་ནི་བར་དོ་དེ་ཚོ་ཡང་འགྲོ་འགྲོ་བ་འདྲ་བོ་ཅིག་གནང་གི་རེད་ཟེར་ཡ་འདྲ་བོ་འདྲ། ད་ཁོ་ཚོ་ལ་ལ་ཡང་འགྲོ་འགྲོ་བའི་སྐད་ཆ་རེད། ཨ་ནི་མི་དང་དེ་ཚོ་ལ། ཨ་ནི་བར་དོ་ལ་སླེབས་འོང་དུས་འུ་འདྲ་བོ་གཟེ་བོ་དེ་འདྲ་མཐོང་རེད་ལབ་ཡོད་རོ། ལབ་སོགས་ཁ་ཚོ་དཔེ་ཆའི་ནང་ལ་དེ་ཅིག་འོང་དུས་དཀར་པོ་ཅིག་བྲིས་འདུག་དེ་རེད། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་བཟོ་དུ་མར་འགྲོ་འགྲོ་ཡོད་ད། ཁོ་ཚོ་རོ་འདི་ནས་མར་འགྲོ་འགྲོ་འདུག་དང་པོ་ཐ་འོ་འོ་དེ་དམྱལ་བ་ཡིན་པའི་སྐད་ཆ་རེད་ཤག་འོ་འོ་དེ། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་བཟོ་དེ་དེ་ནས་མར་རིམ་པས་ཅིག་ནས་མར་འགྲོ་འགྲོ་རེད། ད་སྐྱིད་སྡུག་དེ་ཚོ་ལ་མཚོན་དོན་ལྟ་བ་ཡིན་ན་ལས་ལ་ར་མི་ཡི་འགྲོ་བ་དེ་ཚོ་མི་འདྲ་བོ་ཅིག་ཡོད་རེད། རི་མོ་ལ་ལྟ་བ་ཡིན་ན་ང་ཚོའི་རི་མོ་དེ་གཟེ་བོ་ཞེ་དྲག་མི་འདུག་ཨ་ནི་མི་འདྲ་བོ་ཅིག་ཡོད་རེད། ཨ་ནི་ལྷ་དང་ལྷ་མ་ཡིན་དེ་ཁོ་གཉིས་འདྲ་བོ་འདྲ་བོ་མཚམས་མཚམས་ལ་མཉམ་དུ་བཅུག་བཞག་འདུག་ཁོ་གཉིས། ཨ་ནི་དམྱལ་བ་ཟེར་བ་དེ་ཨ་ནི་ཅིག་སྣུག་ནང་ལ་ཨེ་འདྲ་བཙུགས་དེ་ཡང་འདྲ་བོ་མེ་སྤར་དེ་ཡང་འདྲ་བོ་དེ་འདྲའི་གི་བཟོ་ལྟ་ཡོད་རེད་བ། དེ་རི་མོ་ལྟ་བ་ཡིན་ན་ང་ཚོ་ཧ་གོ་གི་རེད། ལབ་སོ་ཧ་གོ་གི་རེད། ཨ་ནི་ཡི་དྭགས་ཟེར་བ་དེ་ཁ་ལག་ཟ་ཡ་མ་རག་ནས་ཁ་ལ་མེ་འབར་དེ་ཅོག་དེ་འདྲའི་གི་རི་མོ་ཡོད་རེད་རོ། ཡི་དྭགས་ཟེར་བ་དེ་ཁ་ལག་ཟ་ཡ་མ་རག་གྲོད་ཁོག་ཞེ་པོ་ལྟོགས་ནས་ཁ་ལ་མེ་འབར་དེ་ཅོག་ཅོག་ཨ་ནི་དུད་འགྲོ་དེ་ཚོ་བ་ཕྱུགས་འདྲ་བོ་འདྲ་དང་རྟ་འདྲ་བོ་དེ་འདྲའི་བྲིས་གི་རེད་རོ། འདི་ལས་ལ་རོ་དུད་འགྲོ་ཟེར་བ་དེ་འོ་འདི་མཚོན་གི་རེད་རོ། ད་ཁོ་ཚོ། ད་བར་དོ་འགྲོ་ས་འདྲ་བོ་ཅིག་རེད་དོ། ད་དེ་བར་དོ་ཡར་བདེ་འགྲོ་འགྲོ་ས་དང་མར་ངན་འགྲོ་འགྲོ་ས། ཨ་ནི་འགྲོ་སའི་གི་ལམ་ཁ་གཉིས་དེ་དེ་འདྲ་ཅིག་རེད་ཟེར་བ། བར་དོ་བ་དེ་ཨ་ནི་ངན་སོང་བཟོ་དུ་མར་འགྲོ་གི་རེད། ཨ་ནི་བདེ་འགྲོ་བཟོ་དུ་ཡར་འགྲོ་གི་རེད། ད་དེ་ནས་དེ་རེད་རེད་བ། ད་དེ་ནས་ལས་ད་འགྲོ་བ་རིགས་དྲུག་ཟེར་བ་དེ་དེ་ལ་རེད་ཤག་འགྲོ་བ་རིགས་དྲུག་ད་དེ་ལ་ཨེ་འདུག་ག་ཚོད་འདུག་དེ་ལ་གུ་གུ་གསུམ་པ་དེའི་ནང་ལོགས་ལ་དྲ་མིག་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་ཏག་ཏག་འདུག་བ། དྲུག་ཏག་ཏག་འདུག་འོ་དེའི་དྲུག་དེ། རྒན་ལགས། རྒན་ལགས་འདི་ངན་འགྲོ་གསུམ་གྱི་འདི་ནང་ལོགས་ལ་ད་སྟོན་པའི་སྐུ་བརྙན་བྲིས་འདུག་འདི་ག་རེད། ངན་འགྲོ་གསུམ་སྟོན་པའི་སྐུ་བརྙན་གང་འདུག་ངན་འགྲོ་ནང་ལོགས་ལ་ངན་འགྲོ་གསུམ་ནང་ལོགས་ལ་འདུག་ཨ། ཨ་ལས་མི་ཡིན་ལ་ཨེ། འོ་འོ་འོ། ཆོས་དེ། ཨ་ལས་ད་དེ་ཡིན་གྱི་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཁོ་ཚོ་ལ་སྐྱབས་ཡོད་ཟེར་བྲིས་ཡོད་ཀྱི་རེད། གཞན་དམིགས་བསལ་གྱི་དེ་ད་རི་མོ་བྲིས་མཁན་དེ་ཚོ་ཁོ་རང་ཚོ་གིས་བྲིས་ཤེས་རེད་མ་གཏོགས་པ་ལ། བྲིས་དངོས་གནས་བྲིས་དགོས་ཡ་ཅིག་དམྱལ་བ་བྲིས་དགོས་ཡོད་རེད་མ་གཏོགས་དེའི་ནང་ལ་གཞན་པ་བྲིས་དགོས་ཡ་ཟེར་གྱི་ཡོད་མ་རེད་ད། འོ་འོ་དེ་དམྱལ་བ་རེད་བ། མེ་འབར་དེ་ཅོག་འདྲ་བོ་དེ་འོ། མ་རེད། རྒན་ལགས་དེ་དམྱལ་བ་བྱས་ཡི་དྭགས་དུད་འགྲོ་གསུམ་ཆར་ནང་ལོགས་ལ་སྟོན་པའི་སྐུ་བརྙན་འདུག་ཨ། འོ་ད་དེ་ཚོ་ཁོ་ཚོ་དེ་ཡིན་ལབ་ཀྱི་རེད། ཡིན་ཡ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གིས་ཁོ་ཚོ་དམྱལ་བ། ངན་སོང་ནང་ལ་ཡང་འདྲེན་གྱི་ཡོད་པའི་སྐད་ཆ་ཡིན་གྱི་རེད། གཞན་མ་གཏོགས་བྲིས་དགོས་ཡ་ཡོད་མ་རེད་ད་དེ། ཨ་ནི་གལ་སྲིད་ང་ཚོ་དམྱལ་བ་ལ་སྐྱེ་བ་ཡིན་ན། སྟོན་པ་དང་མཇལ་བའི་སྐལ་བ་ཡོད་མ་རེད། ངན་སོང་ནང་ལ་དེ་ཡོད་རེད་ལབ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡོད་རེད། སངས་རྒྱས་ཡོད་རེད་ལབ་མ་རེད། བྱང་ཆུབ་སེམས་དཔའ་ཡོད་རེད་ལབ་ད། བྱང་ཆུབ་སེམས་དཔའ་ཡོད་རེད་ལབ། སངས་རྒྱས་བཅོམ་ལྡན་འདས་སྔོན་མ་སྔོན་དམྱལ་བའི་ཤིང་རྟ་གྱེན་དུ་འཁྲུངས་པའི་ཚེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་ལབ་རེད། ག་རེ་ཟེར་ན་དམྱལ་བ་ལ་སྐྱེས་བྱས་ནས་ཨ་ནི་མི་དེ་འདྲའི་མང་པོ། འདི་འདྲའི་དོ། འདི་འདྲའི་ཅ་ལག་དེ་འདྲའི་མང་པོ་འཐེན་ནས་བྱེད་དགོས་འདུག་དེ་འདྲའི་འཐེན་ནས་རོགས་པ་བྱེད་པ་ལ་བརྟེན་ནས་བྱང་ཆུབ་སེམས་མཆོག་ཏུ་སེམས་བསྐྱེད་རེད་ཟེར་ཡ་ཅིག་ཡོད་རེད། བྱང་ཆུབ་སེམས་དཔའ་ཡོད་རེད་མི་ཡིན་ལ། སངས་རྒྱས་ཡོད་མ་རེད་དམྱལ་བ་ལ། ཨ་ནི། ཨ་ནི་ལ་དེ། འོ་ཁ་ཡོད་མ་རེད། ངན་སོང་ལ་སྐྱེ་བ་ཡིན་ན་རོ། ཨ་ནི་ཆོས་དང་མཇལ་བའི་སྐལ་བ་ཡོད་མ་རེད་གསུངས་རོ། ཡོད་མ་རེད། ཁོ་ཅིག་རོགས་པ་འདྲ་བྱས་བསྡད་པ་དེ་འདྲ་མ་གཏོགས་པ་ལ་ཆོས་ཉན་ཡག་གི་གོ་སྐབས་ཡོད་མ་རེད། ཨ་ནི། ང་ཚོ་ཅིག་ད་ཁོ་བྱང་ཆུབ་སེམས་དཔའི་གི་རྣམ་པ་བསྟན་ཡོད་མ་རེད། ཁོ་རང་དམྱལ་བ་པ་རེད་ཡོད་རེད། ཅིག་ཅིག་གི་ཕན་ཚུན་རོགས་པ་ནས་བྱེད་བསྡད་ཆོག་དེ་འདྲའི་ཙམ་ཅིག་རེད་མ་གཏོགས་པ་ལ་ཁོ་རང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡོད་རེད་མ་གཏོགས་པ་ལ་གཞན་པ་དེ་ཚོ་ཆོས་བཤད་ནས་ཆོས་ཉན་ནས་དེའི་གོ་སྐབས་དེ་ཡོད་མ་རེད། རྒན་ལགས་འདི་ང་ཚོ་སངས་རྒྱས་མེད་པའི་ས་ཆ་མེད་ཟེར་བ་མ་རེད། འོ་དེ་སངས་རྒྱས་མེད་པའི་ས་ཕྱོགས་ཟེར་ལབ་འོང་དུས་ད་ང་ཚོ་ད་ལྟ་འཛམ་བུ་གླིང་དེ་ལ་བརྩི་ཞིག་ཡག་རེད། དེ་ལ། འོ། དམྱལ་བ་ལ་ཡོད་མ་རེད། ཨ་ནེ། ལགས་སོ། ད་དེ་རི་མོ་གྱི་དོ། འདི་ལ་བྱེད་འོང་དུས་འོག་དེ་དེ་རེད་དོ། འོག་དེ། དམྱལ་བ་རེད་དོ། མེ་འབར་དེ་ཅོག་འདྲ་བོ་འདྲ་དང་ཆུ་ནང་ལ་མར་བཙུགས་ཤ་ཅོག་འདྲ་བོ་ཞུ་དོ། དམྱལ་བ་རེད་དོ་འོག་དེ། ཨ་ནི། ཕ་ཕྱོགས་དེ། དེ་ང་ཚོ་ལ་བརྩིས་པའི་གི། ཁོ་རང་ལ་བརྩིས་པའི་གི་ཕྱོགས་གཡས་དེ་རེད་བ། རའིཊ་ཕྱོགས་དེ་རྟ་འདྲ་བོ་འདྲ་དང་ཨ་ནི་བ་ཕྱུགས་འདྲ་བོ་མང་པོ་འདུག་དེ་ཚོ་ཡི་དྭགས་ཀྱི་གནས་རེད་དོ། ཨ་ནི་ཚུར་ཕྱོགས་དེ་མ་རེད། ཡི་དྭགས་མ་རེད། དུད་འགྲོ་གནས་རེད་དོ། ཨ་ནི་ཚུར་ཕྱོགས་དེ་བ་ཁ་ལག་མ་རག་དེ་ཅོག་འདྲ་བོ་གཅིག་དོ། འདི་ཨ་ནི་འདིའི་གནས་རེད་དོ། ཡི་དྭགས་ཀྱི་གནས་རེད་དོ། ད་དེ་ནས་མི་ཡི་འགྲོ་བ་དེ་དེ་ཡིན་ས་རེད། མི་ཡི་འགྲོ་བ་གོང་གོང་དེ། མ་རེད་མི་འདུག་འདི་ལ་ལྷ་དང་ལྷ་མ་ཡིན་དེ་མཉམ་དུ་སྐྱོད་ཀྱི་ཡོད་རེད། འདིའི་ནང་ལོགས། རེད་བ། ལྷ་དང་ལྷ་མ་ཡིན་དེ་མཉམ་དུ་སྐྱོད་ཀྱི་ཡོད་རེད། མི་ཡི་འགྲོ་བ་དེ། དེའི་གོང་དེ་ཡིན་ས་རེད། དེ་ལ། དུད་འགྲོ་གི་གོང་དེ་མི་ཡི་འགྲོ་བ་ཡིན་ས་རེད། མི་ཡི་འགྲོ་བ་ཡིན་ལབ་རོ། ཨ་ནི་ཕ་ཕྱོགས་ཀྱི་ཕ་ཕྱོགས་གཅིག་ཏུ། ད་གང་ལྟར། མི་དང་ལྷ་གཉིས་ཀྱི་ཐོག་རི་མོ་དེ་གཟིགས་འོ་ཞུ་མི་འདུག་མ་གཏོགས་པ་ལ་རྦད་དེ་ལོགས་ཀ་ཡོད་རོ། མི་དང་ལྷ་གཉིས་དེ་རི་མོ་རྦད་དེ་ལོགས་ཀ་རེད། མི་ཡི་འགྲོ་བ་ཡོད་ས་དེ་མི་འདྲ་བོ་ཡོད་རེད། ཨ་ནི། ལྷ་དེ་ཚོ་ཁོ་ཚོ་གི་དར་ལྕོག་འདྲ་བོ་ཨེ་འདྲའི་གོང་དེ་ཅོག་དེ་འདྲ་ཡོད་རེད། འདི་རེད་འདུག་ལྷ་དང་ལྷ་མ་ཡིན་དེ་མཉམ་དུ་ཅོག་ཡོད་རེད། འདི་རེད། ད་དེ་གཅིག་ད་གོང་དེ་གཅིག་དག་ཞིང་འདྲ་བོ་ཡིན་པའི་སྐད་ཆ་རེད་འདུག་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ཡིན་པའི་སྐད་ཆ་རེད་དོ། ལྷ་དེ་ཚོ་གོང་ལ་འགྲོ་བདེ་བའི་སྐད་ཆ་རེད་དོ། ཡིན་ལ། རེད་བ། དེ་གཅིག་ད་དེ་ནས་ཀྱི་ཚོང་རེད། ད་དེའི་མཐའ་དེ་ནས་ལ་འཁོར་བ་འཁོར་ཚུལ་དེ་རེད། ད་འཁོར་བ་ག་འདྲས་འཁོར་རེད་ཟེར་ན་ཁོ་ཚོ་གང་ག་འཁོར་བར་འཁོར་དུ་ཡོད་རོ། འགྲོ་བ་རིགས་དྲུག་ཏུ་འཁོར་བར་འཁོར་ཡོད་རོ། འཁོར་བར་འཁོར་ཐོག་དེ་ད་ག་འདྲས་འཁོར་རེད་ཟེར་ན་ཡི་གེ་བྲིས་ཀྱི་འདུག་དེ་འདྲས་ཀྱི་ལྟ་གོ། དེའི་གི་གཅིག་འདུག་རོ། སྲིད་པ་འཁོར་ལོ་ཟེར་བ་འདི་འདྲའི་འདི་ཁ་ལ་ཅིག་ཀྱོག་དེ་ཀྱོག་འབག་གོང་དེ་ཀྱོག་འདྲ་ཅིག་འདུག་རོ། ད་ཁོ་འདི་གི་ག་འདྲ་ཡིན་ན་རོ། འདི་ཅིག་མཚོན་དོན་ཅིག་གོ་གི་ཡོད་རེད། ད་འཆི་བ་མི་རྟག་པ་དྲན་པའི་གི་ཆེད་དུ་རེད་ཟེར་ལབ་འདུག་ད་ཡིན་ཡང་ད་འགྲོ་བ་རིགས་དྲུག་ཐམས་ཅད་འཆི་བདག་གི་ཁ་ལ་ཀྱོག་དུ་ཡོད་རེད། ད་འཆི་བདག་ཟེར་བ་དེ་ཨ་ནི་ཅིག་འདི་རོ། འཆི་བདག་གཤིན་རྗེ་གི་ཁ་ལ་ཀྱོག་དུ་ཡོད་རེད། ད་འཆི་བདག་གཤིན་རྗེ་ཟེར་ཡ་ཅིག་སླེབས་ཡོད་པའི་སྐད་ཆ་རོ། ང་ཚོ། གཤིན་རྗེ་ཆོས་རྒྱལ། གཤིན་རྗེ་ཆོས་རྒྱལ་སླེབས་ཡོད་པའི་སྐད་ཆ་རོ། ཤི་ཁ་ལ་མོ་ལ་དེའི་ཁ་ལ་ག་དུས་ཡིན་ན་ཡོང་ཡོང་འདྲ་བོ་ཅིག་རེད་ཟེར་ལབ་རོ། ད་ད་དྲན་དགོས་རེད་ཟེར་ལབ་རོ། འཆི་བ་མི་རྟག་ཟེར་བ་དེ་འདིའི་ཁ་ལ་བཅུག་པ་ནང་བཞིན་ཀྱོག་དུ་ཡོད་རེད། ད་དེ། འོ་དེ་འདྲས་ཀྱི་མཚོན་དོན་རེད་ཤག་ད་དེ། ད་ངས་དེ་ནས་མར་ཅིག་འགྲོ་ཡིན་ད། འདི་ཡག་པོ་བྲིས་འདུག་དེ། སུས་བྲིས་ཡིན་ན། ད་དང་པོ་དེ་ལ་འདི་ནས་བརྩིགས་རེད་རོ། ད་ངས་ཚོ་དེ། དེ་ནས་ཡན་ལག་12་དེ་འདི་ནས་བརྩིགས་འདུག་དང་པོ་དེ་ལ། མ་རིག་པ། ང་ཚོ་ལ་བརྩིས་པའི་གི་ཁོ་རང་ཚོ་ལ་བརྩིས་པའི་གི་ཕྱོགས་གཡོན་དེ། མ་རིག་པ་རེད་འདུག་དང་པོ་དེ་ལ་མ་རིག་པ། གཉིས་པ་འདུ་བྱེད་རེད་འདུག་གསུམ་པ་རྣམ་ཤེས་རེད་འདུག་བཞི་པ་མིང་གཟུགས་རེད་འདུག་ལྔ་པ་སྐྱེ་མཆེད་རེད་འདུག་དྲུག་པ་རེག་པ་རེད་འདུག་ཨ་ནི་བདུན་པ་ཚོར་བ་རེད་འདུག་བདུན་པ། བརྒྱད་པ་སྲེད་པ་རེད་འདུག་དགུ་པ་ལེན་པ་རེད་འདུག་ཨ་ནི་10་པ་སྲིད་པ་རེད་འདུག་10་པ་སྐྱེ་བ་རེད་འདུག་12་པ་རྒ་ཤི་རེད་འདུག་ད་དེའི་ནང་ལས་བརྒྱད་པ་དེ་དང་10་པ་དེ་གཉིས་ས་ར་བཏགས་སྲ་འགྲེང་བུ་སྲི་ད་སྲིད་ཟེར་བ་ཅིག་འདུག་ས་ར་བཏགས་སྲ་གི་གུ་སྲི་ད་སྲིད་ཟེར་བ་གཉིས་འདུག་འདི་གཉིས་ལོགས་ཀ་རེད། 10་པ་དེ་ལས་རེད་རོ། ཨེག་ཤན་འདྲ་བོ་རེད། ཀརྨ་ཟེར་ལབ་རོ། དབྱིན་ཇི་གི་དོན་ནང་ལོགས་ལ་ཀརྨ་ལབ་འདུག་ཨེག་ཤན་ལབ་འདུག་ཨ་ནི་བརྒྱད་པ་དེ་འདི་རེད། ཆགས་པ་རང་རེད། ཌི་ཛ་ཡར་ཟེར་ན་ཨ་ཊེཆ་མེན་ཊི་ཟེར་ན་ད་ག་རང་རེད། ད་དེ་ནས་མར་འགྲོ་ཡིན་ད། ད་དཔེ་མཚོན་རེ་རེ་རེ་བཤད་འདུག་འདིའི་ནང་ལ་དཔེ་ཡག་པོ་བཤད་ཤག་དེ། དང་པོ་དེ་ལ་འདོད་ཆགས་དེ་ག་འདྲ་ཅིག་མཚོན་རེད་ཟེར་བ་ཡིན་ན་རོ། ཨ་ནི་འཕགས་པ་དེ་དེ་ལ་འདུག་འཕགས་པ། འདི་མཚོན་རེད་ཟེར་བ་ད་ཅི་ཅི་མ་ལོག་ཤི་ཏོ་དེ་འཕགས་པ་དེ། དེ་བྱས། ཨ་ནི་ཞེ་སྡང་དེ་སྦྲུལ་མཚོན་རེད་ཟེར་བ་སྦྲུལ་དེ་ལོག་འདུག་ཨ་ནི་ལྟད་མོ་ག་རེ་དང་པོ་དེ། འདོད་ཆགས་འདོད་ཆགས་འཕགས་པ་ག་སོགས་འདོད་ཆགས་ཀྱི་ཆགས་རེད་དོ། ཡི་ཆགས། ཆགས་དེ་རེད་དོ། དཔེ་ཅན་དེ། ཨ་ནི་གཏི་མུག་དེ་གི་འཕགས་པ་དེ་མཚོན་རེད་ཟེར་བ། འཕགས་པ་རེད་དོ། དེ་མཚོན་གྱི། ད་དེ་ནས་མར་བར་དོ་གི་སྐད་ཆ་དེ་རེད་རོ། བར་དོ་ད་གཉིས། དེ་བར་དོ་མཚོན་དོན་དེ། ཨ་ནི། བདེ་འགྲོ་བཟང་གི་བར་དོ་དེ་དེ་ནས་ཡར་འགྲོ་གི་རེད་ལབ་འདུག་ངན་འགྲོ་བཟང་གི་བར་དོ་དེ་དེ་ནས་མར་འགྲོ་གི་རེད། དེ་མི་འགྲིག་མ་ཚད་པ་ལ་འགྲོ་འདོད་མེད་ན་མི་གཅིག་གིས་འཐེན་འགྲོ་བའི་སོགས་ལ་ཅིག་འགྲོ། དེ་ནས་མར་ཁོ་འགྲོ་འདོད་མེད་ན་མར་འཐེན་འགྲོ་བའི་སོགས་ལ་རི་མོ་བྲིས་ཤིག་འདུག་དེ་རེད་རོ། ད་དང་པོ་དེ་ལ་དེ་རེད། མ་རིག་པ་ཟེར་བ་དེ་མིག་ལོང་ང་དེ་འདྲས་ཀྱི་མིག་མེད་ཀྱོག་ཀྱི་དེ་འདྲས་ཀྱི་མ་རིག་པ་ཟེར་བ་དེ་ཨ་ནི་ལེགས་ཉེས་གང་ཡང་མཐོང་མ་ཐུབ་མཁན་ཅིག་རེད་ཟེར་ལབ་རོ། ད་མ་རིག་པ་ཟེར་བ་དེ་བདག་འཛིན་ཟེར་བ་དེ་ང་ཟེར་བ་དེ་དེའི་དབང་གིས་ད་ནོར་འཁྲུལ་གང་ག་དེ་བྱེད་འོ་ར་ངེད་ཚོ་རོ། ངར་འཛིན་དང་བདག་འཛིན་དང་ཨ་ནི་དེའི་དབང་གིས་གི་ཨ་ནི་ངེད་ཚོ་དཀའ་ངལ་གང་ག་དེ་འཕྲད་ཡོད་ར། འོ་དེ་མིག་མེད་ཀྱོག་དང་གཅིག་པ་གཅིག་ཀྱོག་རེད། མིག་མེད་ཀྱོག་ཡིན་ན་ལམ་ཁ་ནོར་ཀྱོག་འགྲོ་གི་རོ། དེ་བཞིན་དུ་མ་རིག་པ་ལ་བརྟེན་ནས་ཨ་ནི་ལས་སྡུག་ཅག་གང་ག་བསགས་བསྡད་ཡོད་རེད་ཟེར་རོ། ད་ལས་ཟེར་བ་དེ་རེད་རོ། ཨ་ནི་མི་གཅིག་གིས་རྫ་མ་འདྲ་བོ་མང་པོ་བཟོ་བསྡད་འདུག་འོ་དེ་ནང་བཞིན་རེད། ལས་ཀྱི་ལས་ལ་བརྟེན་ནས་ད་སྐྱེ་བ་ཡག་སྡུག་གང་ག་དེ་བཟོ་གི་ཡོད་རོ། རོ་ཡ། ང་ཚོ་མ་རིག་པའི་ཀུན་ནས་བསླངས་ཏེ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་བཟུང་བ་ཡིན་ན། བདེ་འགྲོ་ལ་སྐྱེ་གི་རེད་རོ། རྫ་མ་ཡག་པོ་ཅིག་བཟོ་གི་རེད་རོ། ཨ་ནི་མི་དགེ་བཅུ་བྱས་པ་ཡིན་ན་ངན་སོང་ལ་སྐྱེ་གི་རེད་རོ། ཨ་ནི་དེའི་གི་རྫ་མ་སྡུག་ཅག་ཏུ་བཟོ་བ་གཅིག་པ་གཅིག་ཀྱོག་རེད། ཨ་ནི་བཟོ་མཁན་གང་ག་དེ་ལ་ལས་ཟེར་བ་དེ་ལ་ཐུག་བསྡད་ཡོད་རེད་ཟེར་བ། ཁོ་ལ་ཐུག་བསྡད་ཡོད་རེད། རྣམ་ཤེས་ཟེར་བ་དེ་ཤིང་སྡོང་སྒང་ལ་ཕར་མཆོང་ཚུར་མཆོང་བསྡད་ཀྱོག་དེ་འདྲ་ཅིག་དྲན་འདུག་སྤྲེའུ། ག་རེ་ཟེར་ན་རྣམ་ཤེས་དེ་ང་ཚོ་གི་ད་ལྟ་ད་སྐྱེ་བ་སྔ་ཕྱི་ཡོད་མེད་ཟེར་བ་དེ་ད་ལྟའི་གི་རྣམ་ཤེས་དེ་བར་དོ་ལ་མར་འགྲོ་གི་ཡོད་རོ། ཤིང་སྡོང་གཅིག་ནས་གཅིག་འགྲོ་གི་ཡོད་རོ། ཨ་ནི་བར་དོ་ནས་སྐྱེ་བ་རྗེས་མ་ལ་འགྲོ་གི་ཡོད་རོ། སྐྱེ་བ་རྗེས་མ་ནས་རྗེས་མ་ང་ཚོ་ལུས་དེ་གཡུག་ནས་འགྲོ་གི་རེད་དེ། འགྲོ་མཁན་དངོས་གནས་དེ་རྣམ་ཤེས་དེ་རེད་བ། སྤྲེའུ་ཤིང་སྡོང་སྒང་ལ་མཆོངས་པ་དང་གཅིག་པ་གཅིག་ཀྱོག་ཨ་ནི་ང་ཚོ་གི་རྣམ་ཤེས་དེ་ད་སྐྱེ་བ་སྔ་ཕྱི་ནས་མར་བྱས་ནས་འགྲོ་དགོས་རེད། རེད་བ། དགེ་བཤེས་ལགས་དྲི་བ་ཡོད། ཧའོ་ད་ཤམ་ཅུ་འདུ་བ་ད་ཆ་རིམ་གོ་བྱེད་ད་བྱེད་ལ་ཤ་ད་འདུ་བྱེད། འདུ་བྱེད་དང་ལས་གཅིག་པ་རེད། ལས་གཅིག་པ་རེད། ལགས་ལགས་ཐུགས་རྗེ་གནང་། ཨ་ཤེང་རོ་ཁོ་རེ་སྐར་མ་ཟེར་ལབ་རེད་རོ། གཅིག་པ་རེད་ད་དེ། ཨ་ནི་བཞི་པ་དེ་ལ་ད་མིང་གཟུགས་ཀྱི་རྟེན་འབྲེལ་ཟེར་ལབ་རེད་རོ། ད་ང་ཚོ་ཨེ་འདྲས་ཀྱི་རེད། ད་ཡང་དེ་ཡང་མཉམ་དུ་ཚིག་འགྲེལ་རྒྱག་བཞག་ཡ་དེ་ནས་མ་རོ། དང་པོ་མ་རིག་པ་དེ་ང་ཚོ་གི་ང་སྙམ་པའི་གི་བསམ་བློ་ཅིག་སླེབས་རོ། ང་བསམ་པའི་གི་བསམ་བློ་ཅིག་སླེབས། ང་ཡག་པོ་ཅིག་བྱེད་ཀྱི་འདུག་བསམ་པའི་གི་བསམ་བློ་ཅིག་སླེབས་ནས་ང་འཛིན་པའི་གི་ངར་འཛིན་ཅིག་སླེབས་ནས་རང་གཅེས་པར་འཛིན་པའི་གཅེས་འཛིན་སླེབས། དེ་ལ་བརྟེན་ནས་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་བཟུང་བ་ཡིན་ན། བདེ་འགྲོ་སྐྱེ་བའི་གི་ལས་དེ་བསགས་ཡོད་རེད། འདུ་བྱེད་ཀྱི་ལས་རེད། རེད་བ། འདུ་བྱེད་ཀྱི་ལས་དེ་བསགས་ཡོད་རེད། བདེ་འགྲོ་སྐྱེ་བའི་གི་ལས་དེ་བསགས་ཡོད་རེད། ཨ་ནི་ང་རྩ་ཆེན་པོ་ཅིག་ཡིན་ཙང་ནས་མི་དགེ་བཅུའི་གི་ལས་དེ་བྱས་པ་ཡིན་ན། ཨ་ནི་མི་དགེ་བཅུ་བྱས་པ་ཡིན་ན་ངན་སོང་དུ་འགྲོ་བའི་གི་ལས་དེ་བསགས་ཡོད་རེད། ངན་སོང་འགྲོ་བའི་གི་ལས་དེ་བསགས་ཡོད་རེད། རེད་བ། ད་ལས་དེ་ཡི་ང་བསམ་པའི་བསམ་བློ་དེ་ལ་བརྟེན་ནས་ཡོང་དགོས་འདུག་མོ་ཊི་ཝེ་ཤན་འདྲ་བོ་དེ་ང་བསམ་པའི་བསམ་བློ་དེ་ལ་བརྟེན་ནས་ལས་ཡག་ག་སྡུག་ག་གང་ག་བསགས་འདུག་ཁ་ཤས་ཀྱིས་ང་བསམ་ནས། ཨ་ནི་སོ་སོ་གི་སྐྱེ་བ་ཕྱི་མ་དང་དེ་འདྲ་བསམ་ནས་མི་དྲང་པོ་དང་ཡག་པོ་བྱེད་ཀྱི་ཡོད་རེད། མཐར་གཏུགས་ན་ང་ལ་ཐུག་བསྡད་ཡོད་རེད། ཨ་ནི་ཁ་ཤས་ཀྱིས་རྐུ་མ་རྒྱག་མ་བྱས་ཀྱང་ག་རེ་རེ་བྱེད་ཀྱི་ཡོད་རེད། མཐར་གཏུགས་ན་ང་ཡག་པོ་བྱེད་དགོས་བསམ་ནས་ང་ལ་ཐུག་བསྡད་ཡོད་རེད། ཐུག་ས་ངར་འཛིན་ཟེར་བ་དེ་ལ་ཐུག་བསྡད་ཡོད་རེད། དེ་ཡག་ག་ཅིག་ལས་ཀ་ཡག་ག་བྱས་ན་ངར་འཛིན་ལ་ཐུག་བསྡད་ཡོད་རེད། ལས་ཀ་སྡུག་ག་བྱས་ན་ངར་འཛིན་ལ་ཐུག་བསྡད་ཡོད་རེད་རོ། འོ་དེ་ཡིན་པ་ཡིན་ཙང་ལས་བཟང་ངན་ག་རེ་བསགས་ན་ངར་འཛིན་ལ་ཐུག་བསྡད་ཡོད་རེད། ད་ལས་དེ་བསགས་ཚར་ནས། ད་དེ་འདྲའི་གི་ཨེགས་པི་རི་ཡན་སི་ཟེར་ན་འདྲ་བག་ཆགས་འདྲ་བོ་དེ་རྣམ་ཤེས་དེ་ལ་དེ་དེ་རེད་ཟེར་བ། ལས་ཁོ་རང་ག་དུས་ཡིན་ན་ཡོད་མ་རེད། དཔེར་ན་ང་ད་ལྟ་ཨེ་འདྲས་ཀྱི་ལས་དེ་འདྲས་ཀྱི་བྱ་རེད། ལས་ཟེར་བ་དེ། ང་མི་གཅིག་གིས་ད་ལྟ་ཁོང་ཁྲོ་སློང་བྱས། ང་མི་དེ་ལ་ཁོང་ཁྲོ་ལངས་བྱས། ང་ཁོ་གི་ཅི་བྱེད་བྱེད་འདུག་ང་ཁོ་གི་གཉིས་གཉིས་བྱེད། ངས་མི་དེ་བསད་དགོས་བསམ་ནས་བསམ་བློ་དེ་གཏོང་། མི་དེ་བསད་པ་ཡིན་ན། ངས་མི་དེ་བསད་པ་ཡིན་ན། ངས་བསད་དགོས་བསམ་པའི་བསམ་བློ་དེ་ག་དུས་ཡིན་ན་ཡོད་མ་རེད་བ། ཨ་ནི་མི་དེ་བསད་ཚར་ནས་དེ་ནས་ངས་བསད་དགོས་བསམ་པའི་བསམ་བློ་དེ་མེད་པ་ཆགས་འགྲོ་ར། ད་མེད་པ་ཆགས་འགྲོ་ར་ཁོ། ཨ་ནི་དེའི་གི་བསད་དགོས་བསམ་པའི་གི་བསམ་བློ་དེ་དང་བསད་པའི་གི་ལས་གཉིས་དེ་བག་ཆགས་ཟེར་ན་ཨེགས་པི་རི་ཡན་སི་ཟེར་དགོས་ན་ཉམས་མྱོང་ཟེར་དགོས་ན་ཤེས་པ་དེའི་སྟེང་དུ་དེ་བཞག་རེད་ཟེར་ལབ་པ་ད། ཁོ་མི་མང་པོ་བསད་པ་ཡིན་ན་མི་བསད་པའི་གི་བག་ཆགས་གོམས་གཤིས་དེ་དེ་བཞག་རོགས་ཁོ། འོ་དེ་གི་ཨ་ནི་རྣམ་ཤེས་དེ་ལ་དེ་གི་རེད་ཟེར་ལབ་པ་ད། ང་ཚོ་སྐྱེ་བ་སྔ་མ་ནས་ཕྱི་མ་མར་འགྲོ་དེ་གི་དེའི་སྟེང་ལ་དེ་གི་རེད་ཟེར་ལབ་པ། ད་དེ་གོམས་པ་ཟེར་དགོས་ན་འདྲ། དེའི་བག་ཆགས་ཟེར་དགོས་ན་འདྲ། ད་དེའི་སྟེང་དུ་དེ་བཞག་རེད་ཟེར་ལབ་རོ། བག་ཆགས་ཟེར་ན་མ་ཟེར་ན་དེ་རེད། ད་མི་གཅིག་བསད་ཀྱི་ཨེག་ཤན་ཅིག་ཡོད་རོ། དེ་ཨེག་ཤན་དེ་ཀུན་སློང་མོ་ཊི་ཝེ་ཤན་དེ་མེད་འགྲོ་དུས་རྣམ་ཤེས་སྟེང་ལ་སིཌ་འདྲ་བོ་ཅིག་དེ་བཞག་ད། བག་ཆགས་ཟེར་ན་མ་ཟེར་ན། པོ་ཊེན་ཤ་ལི་ཊི་ཡིན་ན་ཅིག་ལབ་མི་འདོད། བག་ཆགས་ཟེར་ན་མ་ཟེར་ན་ཨ་ནི་ས་བོན་སིཌ་འདྲ་བོ་ཅིག་དེ་བཞག་རྣམ་ཤེས་སྐོར་ལ། རོ། དེ་བྱས། རྣམ་ཤེས། རྒན་ལགས་འདི་ད་ལྟ་རྟེན་འབྲེལ་ཡན་ལག་12་དེ་ད་ལྟ་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ལ་གསུང་གི་འདུག་ཡིན་ནའི་འདི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་སྦྱར་ན་འགྲིག་གོ་རེད། ཐུན་མོང་བ་རོ། དེ་འགྲིག་རེད་ལབ། ཨོ། དེ་སྦྱར་ན་ཡག་པོ་ཡོད་རེད། དེ་སྦྱར་མཁན་མང་པོ་ཡོད་རེད་ལབ་རེད། ཨོ། ཨ་ལས། དེ་སྦྱར་ན་ཡག་པོ་ཡོད་རེད་ལབ་རེད། ཨ་ནི་དགེ་བཤེས་ཕུ་ཆུང་བ་ཟེར་བ་དེ་གིས་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བ་ལ་སྦྱར་ནས་ལམ་རིམ་དེ་ཞིབ་ཏུ་ཤེས་འདུག་ཁོ་གིས་འགོ་བཙུགས་ནས་མར་ཤེས་འདུག་འོ་འདི་ཡག་པོ་ཡོད་རེད་ལབ། ཨ་ལས་ལགས་སོ། དགེ་བཤེས་ལགས། དང་པོ་དེ་མིའི་མིག་ཞར་ར་དེ་ར་མ་རིག་པ། གཉིས་པ་དེ་མི་དེ་རྫ་མ་བཟོ་མཁན་དེ་བྱས། གསུམ་པ་དེ་ག་རེ་སྤྲེའུ་ར་རྣམ་ཤེས་དེ། སྤྲེའུ་རེད་སྤྲེའུ། ལགས་སོ། སྤྲེའུ་ག་ཅི་ར་རྣམ་ཤེས། སྤྲེའུ་ཤིང་ཏོག་ཅན་སྒོ་ནས་ཅན་མཆོང་འགྲོ་འདུག་ཅན་སྒོ་ནས་ཅན་མཆོང་། ལགས་སོ་ལགས་སོ། དེ་བཞིན་དུ་ང་ཚོ་གི་རྣམ་ཤེས་དེ་གི་སྐྱེ་བ་སྔ་མ་ནས་ཕྱི་མ་མར་འཁྱེར་འགྲོ་ཡོད་ར་ང་ཚོ། ཨོ་ཁེ་ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་བྱས། ད་བཞི་པ་དེ་ག་རེ་ཟེར་ན། ད་འདི་ནས་ཤི་ཚར་ནས་ཨ་ནི་བར་དོ་སྐད་ཆ་བཤད་མ་རེད་དེ་ལ། དེ་ནས་ཡན་ལག་12སྐད་ཆ་བཤད་འོང་དུས་བར་དོ་དེ་ལ་འགྲེལ་བ་ཅིག་རྒྱག་མ་རེད། དེ་བྱ་ཞར་བ་ད་ལྟ་འགྲེལ་བ་ད་བར་དོ་དེ་བ་པ་རོ་ལྷག་སོང་བསམ་ཡ་ཡོད་མ་རེད། དེ་འགྲེལ་བཤད་རྒྱག་མ་རེད། ད་དེ་ནས་འདི་ནས་ཤི་འགྲོ་དུས་རྣམ་ཤེས་འོག་ལ་ད་ཤི་འགྲོ་དུས་ཨེ་འདྲས་ཀྱི་འགྲེལ་བཤད་རྒྱག་རེད་རོ། སྤྱིར་བཏང་བྱས་པ་ཡིན་ན། སྡེ་ཚན་བཞི་ཅིག་བྱེད་ཀྱི་རེད། གཞན་མ་གཏོགས་པ་ལ་དངོས་གནས་བྱས་ན་འདིའི་འོག་ལ་སྲེད་པ་ཟེར་བ་དེ་སླེབས་རོ། སྲེད་པ་ལེན་པ་སྲེད་པ་ཟེར་བ་དེ་བང་རིམ་བྱས་པ་ཡིན་ན་དང་པོ་མ་རིག་པ་བྱས། དེ་ནས་ལས་བསགས། དེ་ནས་རྣམ་ཤེས་ཡོང་། དེ་ནས་དེའི་གཞུག་ལ་སྲེད་པ་ཟེར་བ་དེ་ཤི་ཁ་ལ་མོ་ལ་སེམས་ཆགས་སེམས་དེ་སྐྱེ། དེ་ནས་ལེན་པ་དེ་ཡོང་། དེ་ནས་སྲེད་པ་ཟེར་བ་དེ་ཡོང་རོ། ཡིན་ན་ཡང་དེ་འགྲེལ་བཤད་རྒྱག་མ་རེད། དེ་ནས་ཡན་ལག་12འགྲེལ་བཤད་རྒྱབ་དུས་ག་འདྲས་རྒྱག་རེད་ཟེར་ན། སྡེ་ཚན་བཞི་ཕྱེ་ཡོད་རེད། འཕེན་བྱེད་ཀྱི་རྒྱུ་ཟེར་བ་གཅིག་འགྲུབ་བྱེད་ཀྱི་རྒྱུ་ཟེར། རྒྱུ་དེ་ལ་ཁག་ཁག་གཉིས་ཕྱེ་རེད། དང་པོ་རྒྱུ་དེ་ལ་ཁག་ཁག་གཉིས་ཕྱེ་རེད། འབྲས་བུ་དེ་ལ་འཕངས་པའི་གི་འབྲས་བུ་དང་གྲུབ་པའི་གི་འབྲས་བུ་ཟེར། འབྲས་བུ་དེ་ལ་སྡེ་ཚན་གཉིས་ཕྱེ་རེད། དེ་ཕྱེ་འོང་དུས་འཕངས་པའི་གི་རྒྱུ་གསུམ་ཟེར་ལབ་རེད། ཨ་ནི་འཕངས་པའི་གི་འབྲས་བུ་བཞི་ཟེར་ལབ་རེད། དེ་དང་པོ་ཞིག་རེད། འཕངས་པའི་གི་རྒྱུ་གསུམ་དང་འཕངས་པའི་གི་འབྲས་བུ་བཞི་དེ་དང་པོ་ཞིག་རེད། དེའི་དོན་དེ་དང་པོ་ཞིག་རེད། དེའི་འོག་ནས་འགྲུབ་བྱེད་ཀྱི་རྒྱུ་གསུམ་དང་གྲུབ་པའི་གི་འབྲས་བུ་གཉིས་ཟེར་ལབ་རེད། དེ་ལོགས་ཀ་ཅན་ཞིག་རེད། རོ། དངོས་གནས་བྱས་ན་བང་ད་ངེད་ཚོ་གི་དཔེ་ཆ་དེའི་ནང་ལ། སྐྱེ་ཐོག་དང་གཅིག་པ་གཅིག་རྐྱང་བང་རིམ་བཤད་བཞག་ཡིན་ན་ཡང་དཔེ་ཆ་མང་ཤོས་ནང་ལ་སྡེ་ཚན་བཞི་ཕྱེ་རེད། རྒྱུ་ཡི་སྡེ་ཚན་གཉིས། འབྲས་བུའི་སྡེ་ཚན་གཉིས། འདི་ཏོག་ཙམ་འཁྲུག་དེ་ཅོག་འདྲ་བོ་ཞིག་ཡོད་རེད། ཁྱོད་རང་ཚོ་མར་ལྟ་དུས་འདི་ལྟ་མ་ཤེས་ནས་ཏག་ཏག་རོ། ད་དེ་ག་ལ་འོ་རེད། དེའི་འོག་ལ་སྲེད་པ་དང་ལེན་པ་གང་ག་ཡོང་ཡ་རོ་བསམ་བསམ་འདྲ་བོ་ཅིག་ཡོད་རེད། དེ་སྡེ་ཚན་ཁག་ཁག་བྱས་ནས་ཕྱེ་ཡོད་རེད། འཕངས་པའི་གི་འཕེན་བྱེད་ཀྱི་རྒྱུ་ཡི་སྡེ་ཚན། འཕངས་པའི་འབྲས་བུའི་སྡེ་ཚན། འགྲུབ་བྱེད་ཀྱི་རྒྱུ་ཡི་སྡེ་ཚན། གྲུབ་པའི་འབྲས་བུའི་སྡེ་ཚན། གཉིས་ཤེས་སོ། ད་དང་པོ་དེ་ལ་འཕངས་པའི་གི་རྒྱུ། འཕེན་བྱེད་ཀྱི་རྒྱུ་སོགས་དང་འ་ཕ་འགྲེང་བུ་འཕེ་ན་འཕེན། ཕ་ཡ་བཏགས་ཕྱ་འགྲེང་བུ་བྱེ་ད་བྱེད་ཟེར་བ། འཕེན་བྱེད། འ་ཕ་འགྲེང་བུ་འཕེ་འཕེན། མདུང་འཕངས་སོང་ལབ་དུས་མདུང་འཕངས་པ། མདུང་འཕངས་པ་ནང་བཞིན་ང་ཚོ་ལས་དང་ཉོན་མོངས་རྣམ་ཤེས་བཟང་གི་སྐྱེ་བ་ཕྱི་མ་འཕེན་བཞག་རེད་ཟེར་ལབ། ང་ཚོ་ལ་རང་དབང་ཅིག་ཡོད་མ་རེད་ཟེར་ལབ། ཁོང་ཚོ་བཟང་གི་མི་གི་མདུང་འཕངས་པ་གཅིག་པ་གཅིག་རྐྱང་འཕེན་བཞག་རེད་ཟེར་ལབ། རོ། ལས་དང་པོ་དེ་ལ་མ་རིག་པ། མ་རིག་པ་བྱེད། གཉིས་པ་དེ་ལ་ལས་བྱེད། གསུམ་པ་དེ་ལ་རྣམ་ཤེས་བྱེད། འཕེན་བྱེད་ཀྱི་རྒྱུ་བཟང་དེ་སྐྱེ་བ་ཕྱི་མ་མདུང་འཕངས་པ་ནང་བཞིན་འཕེན་བཞག་རེད་ཟེར་ལབ། ང་ཚོ་ལ་རང་དབང་ཡོད་མ་རེད་ཟེར་ལབ། སྐྱེ་བ་ལེན་པ་ལ། དེ་གཅིག་འཕངས་ཟེར་དུས་ད་འ་ཕ་འགྲེང་བུ་འཕེ་ན་འཕེན། ཕ་ཡ་བཏགས་ཕྱ་འགྲེང་བུ་བྱེ་ད་བྱེད། འཕེན་བྱེད་ཀྱི་རྒྱུ་བཟང་བྱེད་རོ། ད་འབྲས་བུ་ལ་བཤད་འོང་དུས་འ་ཕ་ང་ས་འཕངས། པ་གི་གི་འཕངས་པའི་འབྲས་བུ། འབྲས་བུ་བཟོ་ཞེས་ཟེར་ལབ། ད་འཕངས་པའི་འབྲས་བུ་ཞེས་བཤད་ཡོད་རེད། ད་འཕངས་པའི་འབྲས་བུ་དེ་དང་པོ་ག་དུས་གྲུབ་རེད་ཟེར་ན། གྲུ་གཅིག་གཏོང་ནས་འགྲོ་དེང་དང་མི་གཅིག་གྲུ་གཏོང་ནས་འགྲོ་དེང་དང་། ད་གྲུ་གཏོང་དགོས་ཡོད་རེད། སྐྱེ་བ་འདི་ནས་ལས་ཤི་ཚར་ནས་སྐྱེ་བ་ཕྱི་མ་ལ་འགྲོ་འགྲོ་ཡོད་ར་གོ། ད་སྐྱེ་བ་ཕྱི་མ་གྲུ་གཏོང་ནས་རྒྱ་མཚོ་ཚུར་ཕྱོགས་ནས་ཆུ་ཚུར་ཕྱོགས་ནས་ཆུ་ཕར་ཕྱོགས་ལ་འགྲོ་བ་དེ་གཅིག་པ་གཅིག་རྐྱང་འགྲོ་བཞག་ཡོད་རེད། ད་ཆུ་ཕར་ཕྱོགས་ལ་སླེབས་ཚར་རེད་གོ། མ་ཡི་ཁོག་པའི་ནང་ལ་སྐྱེས་ནས་མིང་གཟུགས་ཀྱི་རྟེན་འབྲེལ་ཟེར་བ་དེ་གྲུབ་རེད། མིང་གཟུགས་ཀྱི་རྟེན་འབྲེལ་ཟེར་བ་དེ་གྲུབ་རེད་ད། དེ་མིང་དང་གཟུགས་ཀྱི་མིང་དང་གཟུགས་ཀྱི་རྟེན་འབྲེལ་ཟེར་ལབ་རེད་རོ། མིང་དང་གཟུགས་ཟེར་དུས་མིང་ཟེར་བ་དེ་ག་འདྲས་ཅིག་ལ་གོ་དགོས་རེད། ད་ཁྱོད་ཚོ་འདི་ནས་ལ་མ་རེ་རེ་རེ་གོ་བ་རྟེན་འབྲེལ་ཡན་ལག་12དེ་གོ་བ་རག་པ་བྱེད་ཨ། ཁྱོད་རང་ཚོ་གོ་བ་རག་མི་འདུག་ན་དྲི་བ་གཏོང་ཤོག་རྟེན་འབྲེལ་ཡན་ལག་12གོ་བ་དེ་འགྲེལ་བཤད་རྒྱག་ཡིན་ད། མིང་ཟེར་བ་དེ་ག་འདྲས་ཅིག་གོ་དགོས་རེད་ཟེར་ན། དང་པོ་མ་ཡི་ཁོག་པའི་ནང་ལ་སྤུ་གུ་དེ་སླེབས་ཡོང་དུས། ཁོ་ལ་རྣམ་ཤེས་ཅིག་ཡོད་རོ། ཤེས་པ་ཅིག་ཡོད་རོ། ཁོ་ལ་ཤེས་པ་ཅིག་ཡོད་རོ། འདི་ཚོ་ལ་མིང་ཟེར་བ་དེ་ལབ་རེད། གཟུགས་ཟེར་བ་དེ་ཕ་མའི་གི་ཁུ་ཁྲག་མཉམ་དུ་འཛོམས་ཕྱོགས་སུ་ཡོད་རོ། དེ་ལ་གཟུགས་ལབ་རེད། མིང་གཟུགས། མིང་གཟུགས་ཟེར་བ། མིང་ཟེར་བ་དེ་ཤེས་པ་དེ་ཚོ་བཞག་ན་འགྲིག་རེད། རྣམ་ཤེས་དང་འདུ་ཤེས་དང་དེ་ཚོ་བཞག་བཞག་ན་འགྲིག་རེད་རོ། ཁོ་ཚོ་ཨ་ནི་མིང་ལབ་རེད། མཚམས་མཚམས་ལ་མིང་ཟེར་དུས་ངེད་ཚོ་སྒྲ་འདྲ་བོ་གོ་གི་འདུག་ཁྱོད་རང་ཚོ་མིང་ཟེར་དུས་མིང་ཟེར་སྒྲ་རེད་བ་བསམ་བསམ་འདྲ་གོ་གི་འདུག་མིང་ཟེར་བ་དེ་མཚམས་མཚམས་ལ་རྟོག་པ་ལ་གོ་འགྲོ་རེད། མཚམས་མཚམས་ཤེས་པ་ལ་གོ་འགྲོ་རེད། མིང་ཟེར་བའི་གི་ཚིག་དེ། འདི་མཚམས་མཚམས་ལ་མིང་ཟེར་བ་དེ་རྟོག་པ་ལ་གོ་འགྲོ། མཚམས་མཚམས་ལ་ཤེས་པ་ལ་གོ་འགྲོ། ད་ལྟ་དེ་མ་ཡི་ཁོག་པའི་ནང་ལ་དང་པོ་ཞུགས་འོང་དུས་རྣམ་ཤེས་ཅིག་ཞུགས་རོ། གང་ཞུགས་ཟེར་དུས་དེ་མིང་རེད། གཟུགས་ཟེར་བ་དེ་ཕ་མའི་ཁུ་ཁྲག་མཉམ་དུ་ཅིག་འདྲེས་ཀྱི་རོ། དེ་ལ་གཟུགས་ལབ་རེད། དང་པོ་གྲུབ་པའི་སྐབས་ཐོག་ལ་ཨ་ནི་མིང་གཟུགས་ལབ་རེད། ད་དེ་ ཆུ་ཚུར་ཕྱོགས་ལས་ཕར་ཕྱོགས་ལ་གྲུ་གཏོང་ནས་སླེབས་པ་དང་གཅིག་པ་གཅིག་རྐྱང་རེད། སྐྱེ་བ་སྔ་མ་ནས་ཕྱི་མ་ལ་སླེབས་ཚར་ར་ད་ཁོ། གྲུ་གཏོང་ནས་ཕར་ཕྱོགས་ལ་སླེབས་ཚར་ར། འོ་འདི་དང་གཅིག་པ་གཅིག་རྐྱང་རེད། དེ་གཅིག་ད་དེ་འོ་དེ། སྐྱེ་མཆེད། སྐྱེ་མཆེད་ཟེར་ལབ་རོ། སྐྱེ་མཆེད། སྐྱེ་མཆེད་ཟེར་བ་དེ་ད་ག་རེ་ལ་གོ་དགོས་རེད་ཟེར་ན། མིང་ལ་འདི་སྦྱང་དོ། ཁོང་པ་སྟོང་པ་ཟེར་དོ། ཁོང་པ་སྟོང་པ། དགེ་ལགས་དགོངས་དག་མིང་གཟུགས་འདི་མཚམས་སྦྱོར་བྱེད་མཁན་འདྲ་བོ་རེད་བྱས་ན་འགྲིག་རེད། ད་མཚམས་སྦྱོར་འདྲ་བོ་རེད། བར་དོ་ནས་ཤི་ཚར་ནས་སྐྱེ་བ་ཕྱི་མ་ལ་ཕ་མའི་ཁོག་ལ་དང་པོ་ཞུགས་མཁན་ཟེར་དོ། དེ་ལ་མིང་གཟུགས་ལབ་རེད། ཀ་ནེག་བྱེད་དགོས་རེད། སྐྱེ་བ་སྔ་མ་འདི་དང་ད་ལྟ་བར་དོ་ནས་སྐྱེ་བ་ཕྱི་མ་ལ་ཕར་ཀ་ནེག་བྱེད་ཡོད་རེད། ལགས་སོ། ཀ་ནེག་ཙམ་མ་ཡིན་པ་བར་དོ་དེ་ལ་མིང་གཟུགས་ཟེར་བ་དེ་གོ་ཆོག་མ་རེད་ད་ཡོང་། བར་དོ་ལ་མིང་གཟུགས་ཟེར་བ་དེ་གོ་ཆོག་མ་རེད། མིང་གཟུགས་ཟེར་བ་དེ་ཡིད་ཅན་མིང་གཉིས་ཕ་མའི་ཁོག་པའི་ནང་ལ་ཞུགས་མ་ཐག་པ་དེ། དེ་ལ་མིང་གཟུགས་ཟེར་ལབ་དགོས། མིང་གཟུགས་རྟེན་འབྲེལ་ཟེར་ལབ་དགོས། ལགས་སོ། སྐྱེ་ཐོག་གི་རི་མོ་དེ་ལ་གོ་བ་ཞེ་པོ་རྒྱབ་འགྲོ་ཡ་ཡོད་མ་རེད། རི་མོ་དེ་ལ་གོ་བ་བརྒྱབ་ན་ཁྱོད་ཕར་ཕྱོགས་ཚུར་ཕྱོགས་ལ་ཀ་ནེག་བྱེད་མཁན་སོགས་འདྲ་ཆགས་འདུག་ཨ། དེ་རུ་གོ་བ་རྒྱག་ཡ་ཡོད་མ་རེད། ཕར་ཕྱོགས་གྲུ་གཏོང་ནས་ཕར་ཕྱོགས་སླེབས་ཚར་ཆོག་ཅིག་ལ་གོ་བ་རྒྱག་དགོས་རེད། དངོས་གནས་བྱས་ན་རི་མོ་དེ་གྲུ་དེ་ཏག་ཏག་མ་ཡིན་པའི་སོགས་འདྲ། གྲུ་གི་མ་ཡ་ས་ཕར་ཕྱོགས་སླེབས་བསྡད་ཆོག་ཅིག་བྲིས་པ་ཡིན་ན་ཨ་ནི་བློ་ཡུལ་ལ་ཤར་བདེ་བོ་སླེབས་རོགས། གྲུ་ནང་ལ་མར་བབས་བསྡད་ཆོག་འདྲ་བོ་ཅིག་མི་ཁ་ཤས་མར་གྲུ་ནང་ལ་མར་བབས་བསྡད་ཆོག་རི་མོ་བྲིས་ན་ཨ་ནི་བློ་ཡུལ་ལ་ཏག་ཏག་སླེབས་རོགས། ཨ་ལས་ཁོ་ཕར་སླེབས་ཚར་འདུག་ས་ས་འདྲ་ཞིག་ཡོད་རོགས། ཆུ་ནང་ལ་གྲུ་གཏོང་བསྡད་ན་སྐྱེ་བ་སྔ་མ་ཕྱི་མའི་བར་རོ་དེ་བ་ཡོད་དེ་བས་སོང་འདུག་དེའི་གོ་བ་ཏག་ཏག་ཅིག་སྤྲད་ཐུབ་མ་འདུག་ང་ཚོ་ལ། ལགས་སོ། ད་དེའི་འོག་དེ་ནས་ཁོང་པ་སྟོང་པ་ཟེར་དོ། ལྔ་པ་དེ། རྟེན་འབྲེལ་ལྔ་པ་དེ་ག་རེ་ཟེར་ན་ཁོང་པ་སྟོང་པ་དེ་རེད། ཁོང་པ་སྟོང་པ་དེ་ག་རེ་ཟེར་བ་ཡིན་ན། ད་ཕ་མའི་ཁོག་པའི་ནང་ལ་ཡར་སླེབས་བྱས། ཕ་མའི་ཁོག་པའི་ནང་ལ་ཡར་སླེབས་འོང་དུས། མིག་དང་རྣ་བ་དང་དབང་པོ་དེ་ཚོ་གྲུབ་ཡོད་རེད། དང་པོ་དབང་པོ་དེ་ཚོ་གྲུབ་ཡོད་རེད། ཁོ། དབང་པོ་ཟེར་ལབ་དུས་ང་ཚོ་ཨོ་གན་ལབ་མེད། ཨ་ནི་མིག་དང་རྣ་བ་དང་སྣ་དང་འདི་ཚོ་གྲུབ་ཡོད་རེད་ཁོ། དེ་གྲུབ་ཡོང་དུས། དེའི་མིང་ལ། དབང་པོ་དེ་ཚོ་ལ་སྐྱེ་མཆེད་ལབ་རེད། ཁོ་རང་ཚོ་ལ་སྐྱེ་མཆེད་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མིག་གི་ཤེས་པ་དེ་ཁོང་ཚོ་གིས་སྐྱེད་པར་བྱེད་ཀྱི་ཡོད་རེད། མིག་གི་ཤེས་པ་དེ་ཁོང་ཚོ་གིས་སྐྱེད་ཀྱི་རེད། དབང་པོ་ལ་བརྟེན་ནས་སྐྱེ་གི་ཡོད་རེད། ཕར་ཕྱོགས་ཀྱི་ཡུལ་ལ་བརྟེན་ནས་སྐྱེ་གི་ཡོད་རེད། དབང་པོ་ལ་བརྟེན་ནས་སྐྱེ་གི་ཡོད་རེད། མིག་གི་ཤེས་པ་དང་རྣ་བའི་ཤེས་པ་དེ་ཚོ་ཁོང་ཚོ་ལ་བརྟེན་ནས་སྐྱེ་གི་ཡོད་རེད། སྐྱེ་མཆེད་ཟེར་ལབ་འོང་དུས་ཁོ་རང་ལ་བརྟེན་ནས་ཨ་ནི་རྣམ་ཤེས་དེ་སྐྱེ་བ་མཆེད་ཟེར་དུས་ཡར་ཤུགས་ཆེ་རུ་འགྲོ་བའི་སོགས་རེད། དེ་རིགས་རོ། གང་ལྟར་རྣམ་ཤེས་དེ་ཁོ་ཚོ་ལ་བརྟེན་ནས་སྐྱེ་གི་ཡོད་རེད། ད་གང་ལྟར་སྐབས་དེ་དུས་ལ་མི་དེ་ཡར་དང་པོ་ཕ་མའི་ཁུ་ཁྲག་ཙམ་ཡིན་པ་ད་དེ་ཆེ་རུ་སོང་བྱས། དབང་པོ་དེ་ཚོ་གྲུབ་བྱས། མིག་གི་དབང་པོ་དང་རྣ་བའི་དབང་པོ་དེ་ཚོ་གྲུབ་བྱས། ཡིན་ན་ཡང་དེའི་ནང་ལ་ཤེས་པ་དེ་སླེབས་ཐུབ་ཡོད་མ་རེད་ཟེར་ལབ་པ་རེད། མིག་གི་ཨ་ནི་ཤེས་པ་དང་རྣ་བའི་ཤེས་པ་དང་སྣ་ཡི་ཤེས་པ་དང་དབང་པོ་ལྔ་ཡི་ཤེས་པ་དེ་སླེབས་ཐུབ་ཡོད་མ་རེད། དང་པོ་ཁོང་པ་སྟོང་པ་འདྲ་བོ་དེ་གྲུབ་བསྡད་ཡོད་རེད། རྣམ་ཤེས་ཡོང་ས་ཅིག་ཡོད་རེད། མིག་གི་ཤེས་པ་དང་རྣ་བའི་ཤེས་པ་དང་སྣ་ཡི་ཤེས་པ་དེ་ཚོ་གྲུབ་ས་ཅིག་ཡིད་ཀྱི་ཤེས་པ་ད་ཡོད་ཡོད་རེད་བ། དང་པོ་ཁོ་རང་མིང་ཟེར་བ་དེ་ཡིད་ཀྱི་ཤེས་པ་རེད་བ། ཡིད་ཀྱི་ཤེས་པ་རེད་བ། མིང་ཟེར་བ་དེ་ཡིད་ཀྱི་ཤེས་པ། མིང་གཟུགས་རྟེན་འབྲེལ་གྱི་གནས་སྐབས་སུ་ཨ་ནི་མིང་ཟེར་བ་དེ་ཡིད་ཀྱི་ཤེས་པ་རེད་བ། རེད་བ། མེན་ཊལ་ཀོན་ཤི་སི་ནེ་སི་ཟེར་ཡ་དེ་ཡོད་ཡོད་རེད་བ། དང་པོ་ཁོ་རང་ལ། ད་ད་ལྟ་དེ་སེན་སི་ཀོན་ཤི་སི་ནེ་སི་ལབ་རེད། དེ་ལ་ག་རེ་ཟེར་ན་དབང་པོ་གི་ཤེས་པ་དེ་ཚོ་ད་སྐབས་དེ་དུས་སླེབས་ཐུབ་ཡོད་མ་རེད། ཁོང་པ་འདྲ་བོ་དེ་གྲུབ་བསྡད་ཡོད་རེད། རེད་བ། ལྔ་པའི་སྐབས། ད། རེག་པའི་རྟེན་འབྲེལ། རེག་པའི་གི་རྟེན་འབྲེལ་ཟེར་བ་དེ་རེད་བ། དགེ་ལགས་དགོངས་དག་ཨ་ད་སྐྱེ་མཆེད་ཀྱི་དབང་པོའི་ཤེས་པ་ཆད་པར་བྱེད་ཀྱི་ཡོད་རེད། ཀྱི་ཡིད་ཀྱི་ཤེས་པ་འདི་ཆེ་རུ་བཏང་གི་ཡོད་རེད། དབང་པོ་ཤེས་པ། སྐྱེ་ཐོག་གི་དབང་པོ་དེ་ཚོ་གང་ག་ལ་ཁོ་རང་སྒྲ་བཤད་ཌེ་ཕི་ནེ་ཤན་ལ། དབང་པོ་རེད། སྒྲ་བཤད་མ་ལ་ཁྱད་པར་མེད་ཟེར་ལབ་རེད་རོ། ཁོ་སྒྲ་བཤད་ཟེར་བ་དེ། དཔེར་ན་མི་གཅིག་ལ་འདི་ལབ་པ་ཡིན་ན། བཀྲ་ཤིས་ཟེར་ལབ་བྱས་པ་ན་བཀྲ་ཤིས་ཟེར་གོ་རྒྱུ་ག་ཡོད་རེད་ཟེར་ན། ཨ་ནི་ཅིག་ཕུན་སུམ་ཚོགས་པ་ཡག་པོ་ཡོད་པའི་གི་དོན་དག་རེད་ཟེར་ལབ་རོ། ཡིན་ན་ཡང་མི་གང་ག་བཀྲ་ཤིས་ཡིན་པའི་གི་ངེས་པ་ཡོད་མ་རེད་བ། རེད་བ། ཡང་ཁོ་མི་སྡུག་ཅག་དེ་འདྲ་ཡོད་རེད། དེ་ནང་བཞིན་སྐྱེ་མཆེད་ཟེར་ལབ་འོང་དུས་ཤེས་པ་ཅིག་སྐྱེ་བར་བྱེད་མཁན་རེད་ཟེར་ལབ། ཁོ་གི་ཤེས་པ་ཅིག་པྲོ་ཌིའུ་སི་བྱེད་ཡོད་རེད་ཟེར་ལབ། འདི་དབང་པོ་སོ་སོ་ལ་སྦྱར་ཡ་རེད། དབང་པོ་གང་ག་ལ་སྦྱར་ཡ་རེད། དབང་པོ་དྲུག་ག་ལ་སྦྱར་ཡ་རེད། སོ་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 གི་འབྲས་བུ་ཤེས་པ་རེ་རེ་ཡོད་རེད། དབང་པོ་ག་རེ་དང་ག་རེ་ཡིན་ན། ཡིད་ཀྱི་དབང་པོ་ཡོད་རེད། དེ་ཤེས་པ་རེད། ཨ་ལས། དབང་པོ་དྲུག་ཆ་ལ་སོ་སོ་སོ། ཨ་ལས་དབང་པོ། ཡིད་དབང་པོ་འདི་གྲུབ་ཚར་བ་བྱས་ཡིན་ནས་དབང་པོ་གཞན་པ་ལྔ་འདི་གྲུབ་ནས་ཨ་ནི་ག་ལེ་ག་ལེ་ཡར་ཆེར་བཏང་གི་ཡོད་རེད་གསུངས་པ་རེད། ཨོ་དེ་རེད། ཡིད་ཀྱི་ཤེས་པ་དེ་ཡིད་ཀྱི་དབང་པོ་དེ་སྔོན་མ་ནས་གྲུབ་ཚར་བ་བྱས། ཡིད་ཀྱི་ཤེས་པ་དེ་སྔོན་མ་ནས་གྲུབ་ཚར་བ་བྱས། མ་ཡི་ཁོག་པའི་ནང་དུ་སླེབས་མ་ཐག་ཏུ་གྲུབ་ཚར་བ་བྱས། ཡིད་ཀྱི་ཤེས་པ་དེ། ད་དབང་པོ་གཞན་དབང་པོ། དབང་ཤེས་ལྔ་དེ་དེའི་སྐབས་སུ་མེད་པ་བྱས། མིང་གཟུགས་ཀྱི་རྟེན་འབྲེལ་གནས་སྐབས་སུ་དབང་ཤེས་ལྔ་དེ་མེད་པ་བྱས། དེ་ནས་དབང་པོ་ལྔ་དེ་དང་པོ་གྲུབ། དེ་དུས་དབང་ཤེས་ལྔ་ཡོད་མ་རེད། ད་ ད་དེའི་རྗེས་ནས་དབང་ཤེས་ལྔ་དེའི་ནང་ལ་སྐྱེ་གི་ཡོད་རེད་ད། ཨ་ལས་ལས། རྒན་ལགས། ད་ལྟ་དེ་སྐྱེ་མཆེད་དེ་ལ་དབང་ཤེས་ལྔ་དེ་གྲུབ་པ་མ་གཞི་ཡིད་ཤེས་དེ་སྔོན་ནས་གྲུབ་ཚར་ལབ་དགོས་ར་མིང་གཟུགས་ལ། གྲུབ་ཚར་རེད། ཨོ། ནི་ཨ་ལས་འདི་ཡང་ཁ་ཅིག་སྐྱེ་མཆེད་དེ་ལ་ད་སྒེའུ་ཁུང་དྲུག་ཡོད་ལབ་ཡ་ཅིག་ལ་འདི་ལ་དམིགས་བསལ་ཁྱད་ཡོད་རེད། དེ་སྒེའུ་ཁུང་གསུམ་བཞི་ལྔ་དྲུག་འདུག་བ། འདི་ཡང་ང་ཚོ་ཤེས་པ་དྲུག་ག་རེ་བཤད་ཀྱི་ཁྱད་མ་རེད། མ་རེད་མ་རེད། ད་དེ་ཁོ་རང་རི་མོ་བྲིས་མཁན་དེ་གི་དེ་གོ་རྒྱུ་འདྲ་བོ་གཏོང་གཏོང་འདུག་ད་ལྟ་ཤེས་པ་དྲུག་ཡོད་ར། དེ་བསམ་བློ་གཏོང་ནས་སྒེའུ་ཁུང་དྲུག་བྲིས་འདུག་དེ་ཡིན་ན་ཡང་དེ་རེད་མ་རེད། ཡིད་ཀྱི་ཤེས་པ་དེ་སྔོན་མ་ནས་མིང་ཟེར་བ་དེ་ཡིད་ཀྱི་ཤེས་པ་རང་ཆགས་དགོས། ཨ་ལས། ཡིད་ཀྱི་ཤེས་པ་དེ་མིང་གཟུགས་སྐབས་ལ་གྲུབ་ཚར་རེད་ལབ་དགོས་ར། གྲུབ་ཚར་རོ། ལོས་ལོས་ཏུ་བྱས་ན། ད་རེག་པའི་རྟེན་འབྲེལ་ཟེར་བ་ཅིག་ད་དེ་འདྲའི་གི་དེ་ཅིག་འདུག་ཕོ་མོ་གཉིས་ཁ་སྦྱོར་དེ་ཅོག་དེ་འདྲ་ཅིག་འདུག་ད་དེ་ག་རེ་ཟེར་བ་ཡིན་ན། ད་སྐབས་དེ་དུས་ག་རེ་ཟེར་ན་ཤེས་པ་དེ་གྲུབ་དེ་ཡོད་རེད། ད་ཁང་པ་སྟོང་པ་དེའི་ནང་ལོགས་ལ་དབང་པོ་ལྔ་ཡི་ཤེས་པ་དེ་གྲུབ་ཅིག་དབང་པོ་ལྔ་ཡི་ཤེས་པ་དེ་གྲུབ་ཅིག་རོ། ཨ་ནི་ཡུལ་དེ་དཀར་པོ་དང་དམར་པོ་དང་སྔོན་པོ་དང་ག་རེ་ཡིན་པ་དེ་ཧ་གོ་ཐུབ་པ་ཅིག་ཁོ་རང་གི་རོ། ད་མིག་གིས་ལྟ་དེ་རོ། མ་ཡི་ཁོག་པའི་ནང་ལ་ཡོད་དུས་མིག་གིས་ལྟ་ཡོང་དུས་ཁོ་ག་རེ་ཡིན་ན་ཅིག་མཐོང་ཡོད་རེད་ཁོ་རང་གི་རོ། མཐོང་ཐུབ་ཡོད་རེད། དེའི་གནས་སྐབས་ལ་ཨ་ནི་རེག་པ་ཟེར་བ་དེ་གྲུབ་ཡོད་རེད་ཟེར་ལབ། རེག་པ་ཟེར་བ་དེ་གྲུབ་ཡོད་རེད་ཟེར་ལབ། ད་ཁོ་གི་མཐོང་ཐུབ་པའི་གི་ནུས་པ་དེ་སྐབས་དེ་དུས་སླེབས་ཡོད་རེད་ཟེར་ལབ་རོ། དབང་པོ་དང་ཤེས་པ་གཉིས་མཉམ་དུ་སྦྱར་བ་ནང་བཞིན་ད་ལྟ་ན་དེ་ཕོ་མོ་གཉིས་ཁ་སྦྱོར་དང་དེ་བཞིན་དུ་ཤེས་པ་དང་དབང་པོ་གཉིས་མཉམ་དུ་སྦྱར་ནས་ཡུལ་མཐོང་ཐུབ་ཡོད་རེད་ཟེར་ལབ་རོ། སྐབས་དེ་དུས་ལ། རོ། སྔོན་མ་དབང་པོ་མ་གཏོགས་མེད་རོ། ཤེས་པ་ཡོད་མ་རོ། ད་ཤེས་པ་གྲུབ་ཅིག་ཨ་ནི་དབང་པོ་དང་མཉམ་དུ་བསྡོམས་ནས་ཡུལ་མཐོང་ཐུབ་ཡོད་རེད་ཟེར་ལབ་རོ། སྐབས་དེ་དུས་ལ། ད་འདི་ལ་དུས་ཙམ་པ་ལ་འདི་སྐབས་ལ་དབང་ཤེས་ཀྱི་འོ་དེ། ལས་ཀ་ལབ་དགོས་རེད། དབང་ཤེས་ཀྱི་ད་མིག་ཤེས་ཡིན་ན་མཐོང་ཡ་བྱས། ཨ་ནི་རྣ་ཤེས་ཡིན་ན་གོ་ཡ་དང་རྣ་ཤེས་འདི་ཚང་མ་འདི་ཤེས་པ་ལྔ་དྲུག་ལས་ཀ་བྱེད་དགོས་ལབ་དགོས་རེད། འོ་ད་ལས་ཀ་བྱེད་ནས་བྱེད་ཡོད་རེད་ལབ་ད། དེ་དུས། ད་ཕ་མའི་ཁོག་པའི་ནང་ལ་སྤུ་གུ་ཡར་ཆེ་རུ་ཆེ་རུ་འགྲོ་ཚུལ་དེ་སྐད་ཆ་བཤད་ཡོད་རེད་ད་དེ། རོ། དེའི་སྐབས་ལ་ད་ཤེས་པ་ག་འདྲས་ག་འདྲས་སླེབས་རེད། ཤེས་པ་ག་དུས་སླེབས་རེད། ད་གཞན་པ་གཟུགས་པོ་ད་ག་དུས་ག་དུས་ཆེན་མོ་འགྲོ་གི་འདུག་ད། ད་ལྟའི་དུས་ལ་སྔོན་མ་ལས་ད་ལྟའི་དུས་ལས་གཟིགས་ཧ་གོ་གི་རེད་རོ། ཡིན་ན་ད་རྣམ་ཤེས་ག་དུས་ག་དུས་ཡོང་འདུག་དེ་བལྟ་གི་ཡོད་ད། དེ་ལ་རྣམ་ཤེས་ཟེར་བ་ཤེས་པ་ཟེར་བ་དེ་ག་དུས་ག་དུས་ཡོང་འདུག་དེ། རྒན་ལགས། ད་ལྟ་འདི་རེག་པ་འདི་ལ་ར། ད་ལྟ་དབང་པོ་འདི་གྲུབ་ཚར་ནས་འདི་གི་མིག་གི་ཤེས་པའི་ནུས་པ་འདི་ཡོད་པ་བྱས་ཡིན་ནའི་མིག་གི་ཤེས་པས་མ་དབང་ལས་ཀ་བྱེད་ཡོད་རེད། ག་ནས་ན། ལས་ཀ་བྱེད་ཡོད་རེད། ག་བྱས་ན་ཨ་མའི་ཁོག་ནང་ལ་ཡོད་དུས་སྤུ་གུ་མིག་བཙུམ་ནས་བསྡད་ཡོད་ད། མིག་བཙུམ་ས་དེ་ཕྱི་རོལ་མཐོང་མི་འདུག་ཨ་ནི་མིག་བཙུམ་ས་དེ་མིག་བཙུམ་པགས་པ་དེ་ཕྱི་ལོགས་མཐོང་ཡོད་མ་རེད་མ་གཏོགས་པགས་པའི་ནང་ལོགས་ག་ག་མཐོང་ཡོད་རེད། དེ་རིག་པ་ལྟ་མདོག་ཞུ་གི་ལབ་མ་ཟད། དཔེར་ན་ཆ་བཞག་ན་ང་མིག་བཙུམ་དེ་ན་ཨ་ནི་ངའི་མིག་གི་དེའི་ནང་ལོགས་ཀྱི་པགས་པ་དེ་ཚོ་མཐོང་ཡོད་ར། ནག་ཁུང་དེ་མཐོང་བསྡད་ཡོད་ར། མཐོང་ན་གསལ་པོ་མཐོང་དགོས་ཡ་མེད་ཨ། དགེ་བཤེས་ལགས་འདི་མ་རེད། ག་རེ་ཟ། རེག་པ་ལབ་ན་དག་ཆ་དེ་ར་འགྲིག་གོ། རེག་ག་རེག་རེད་ད། རེག་ལབ་ན་དབྱིན་ཇི་གི་ཊཆ་ལབ་གོ་ར། ཊཆ་བྱས་ན་ནི་ཕི་ལིང་དེ་རག་གི་རེད་བ། ཕི་ལིང་སླེབས་ཐུབ་མ་རེད་ལབ་བར། ད་ཏོག་ཙམ་ཨ་རོ་ཏོག་ཙམ་བྱ་བར་ཕི་ལིང་ཏོག་ཙམ་སླེབས་ཐུབ་ཡོད་མ་རེད་ལབ་བར། ད་ལྟ་དེ་ལ། རེག་པའི་རྟེན་འབྲེལ་ལབ་ན་ནི་ད་ཁོ་གཟུགས་པོ་ཡོད་ཙང་ནི་ཁོ་ལ་ཕི་ལིང་དེ་སླེབས་རེད་ལབ་གོ་མ་རེད། ཕི་ལིང་སླེབས་ཐུབ་མ་རེད། ཚོར་བའི་རྟེན་འབྲེལ་ཟེར་ལབ་རེད། ཕི་ལིང་སླེབས་དུས་དང་པོ་ཡུལ་རེད། ཨ་ནི་ཚོར་བ་སླེབས་དགོས་རེད་ལབ་བར། ཨ་ལས་ལགས་སོ། དེ་ལས་དོ་ད་དཔེར་ན། དེ་ལས་ཡུལ་དང་དབང་པོ་ཤེས་པ་གསུམ་འདུས་ནས་ཡུལ་གྱི་འགྱུར་བ་ཡོངས་སུ་གྱུར་པ་མིག་གི་འདུས་ཏེ་རེག་པ་ཟེར་ལབ་དོ། དེ་ཡུལ་གྱི་དབང་པོ་གྱི་ཤེས་པ་གསུམ་མཉམ་དུ་འདུས་ནས་ཨ་ནི་ཡུལ་དེ་ཏག་ཏག་ཧ་གོ་ཐུབ་རེད་ཟེར་ལབ་དོ། ཡུལ་གྱི་འགྱུར་བ་ཡོངས་སུ་གྱུར་པ་ཟེར་དུས་ཏག་ཏག་ཧ་གོ་ཐུབ་རེད་ཟེར་ལབ་དགོས་རེད། ང་ཚོ་ག་རེ་ཟ་མི་ཞ་ར་དེ་ཚོ་མིག་མ་མཐོང་ན་ཁོ་ལག་པ་འདྲ་བྱས་ནས་ཚང་མ་ཧ་གོ་འགྲོ་འདུག་ཨ་ནི། དེར་དེ་ཁོ་ལུས་ཀྱི་ཤེས་པ་ལ་བརྟེན་ནས་ཧ་གོ་འགྲོ་གི་ཡོད་རེད། ནོ། དེ་ལ་འདི་ཡུལ་འདི་ག་རེ་ཡུལ་བྱས་ཨ་ནི་དབང་པོ་དང་ཤེས་པ་སོང་ར། ཡུལ་འདི་ག་རེ་ལ་བཞག་ཡོད་རེད། ད་དཔེར་ན་ཆ་བཞག་ན་ཁྱོད་རང་གི་སྤུ་གུ་མིག་བཙུམ་བསྡད་འདུག་ལབ་སོང་། མིག་གི་པགས་པ་དེ་ཡུལ་རེད། ནོ་རེད། ཨ་ནི་ཨ་ལས་ཨ་ནི་དབང་པོ་དེ་ར་ཡུལ། དབང་པོ་དེ་ད་གིན་ཁོ་དེ་ཤེས་པ་དེ་དེ་ས་དབང་པོ་ཟེར་བ་པས་གཟུགས་དྭངས་མ་ཞེ་པོ་ཅིག་དགོས་ཡོད་ལབ་རེད། དེ་མེད་ན་ཡུལ་མཐོང་ཐུབ་མ་རེད་ལབ། ང་ཚོ་དེ་ལ་མིག་རིལ་འདྲ་བོ་ཅིག་འདུག་ད་དེའི་སོགས་འདྲ་བོ་ནང་ལོགས་ལ་དེ་ནི་བལྟ་བསྡད་ཡོད་ལབ་ཤེས་པ་དེ། འདི་ལ་དབང་པོ་འདི་ལ་དབང་རྟེན་ཁོག་པ་འདི་བཞག་ན་འགྲིག་གི་རེད་ཡ་གཞན་པ་རེད། དབང་རྟེན་ཁོག་པ་དང་དབང་པོ་གཉིས་ཏོག་ཙམ་ཁག་བཞག་དགོས་རེད། ད་ད་ལྟ་ལ་དབང་རྟེན་ཁོག་པ་དང་ཁྱད་པར་ཞིག་མེད་པ་ཤེས་ཡོད་ས་རེད་ད་ལྟ་དེ། དེ་ལ། ཨ་ནི་དགེ་ལགས་འདི་ནུས་པ་འཛོམས་པ་ཤེས་དགོས་མ་རེད་བ། གི་དངོས་སུ་བྱ་བ་བྱེད་པ་ཤེས་དགོས་རེད། འོ་ནུས་པ་དེ་སླེབས་རེད་ད་ཁོང་ཚོ་གསུམ་མཉམ་དུ་འདུས་འོང་དུས་ཡུལ་རྟོགས་པའི་གི་ནུས་པ་ཆ་ཚང་ཅིག་སླེབས་རེད་ད། དབང་རྟེན་ཁོག་པའི་ནང་ལ་ད་ཤེས་པ་དེ་སླེབས་རེད་བ། འོ་ཤེས་པ་དེ་སླེབས་རེད་དབང་པོ་གཟུགས་ཅན་མཐོང་བ་ཟེར་བ་དེ་སླེབས་རེད་ཁོ་ནང་ལོགས་ལ། ཁོས་དངོས་སུ་བྱ་བ་བྱེད་དགོས་རེད་བ་ནུས་པ་ཙམ་མ་ཡིན་པ། བྱ་བ་བྱེད་དགོས་རེད་ད། མཐོང་བའི་ཁོ་ཡར་ལ་རྒྱས་ཡོང་གི་རེད་ཁོ་ཕི་ལིང་དེ་ཚོ་ཡར་ཕྱིན་གཟུགས་པོ་དེ་ཆེ་རུ་ཕྱིན། དེ་རེད། དེ་འདྲ་ཡིན་ན། ད་དེ་འོ་དེ་ནི་དེ་རེད་ད། ཚོར་བ་འདུག་ད། ཨ་ལས་ཕི་ལིང་ལས་ཤུགས་ལ་ཡོང་གི་རེད། ལྷག་སོང་ད་གཟིགས་པ་ཟེར་བ་དེ་ཚོར་བ་ཟེར་བ་དེ་ལྷག་སོང་ར། ད་ཚོར་བ་དེ་ག་བ་ལ་ཡིན་ས་རེད་ད་ཚོར་བ་དེ། ཚོར་བ་དེ་དེ་རེད། མིག་ནང་ལ་མདའ་བརྒྱབ་སྟེ་ཀྱང་སོ་མི། བདུན་པ་དེ་རེད་དོ། ཁོ་མིག་ནང་ལ་མདའ་བརྒྱབ་པ་ཡིན་ན་ན་ཚ་ཞེ་པོ་ཅིག་གཏོང་རོགས་ད། མིག་ནང་ལ་མདའ་བརྒྱབ་ན་ན་ཚ་ཞེ་པོ་ཅིག་གཏོང་རོགས་ཚོར་བ་ལམ་སང་སླེབས་རོགས། དེ་བཞིན་དུ་ད་ད་གིན་དེ་རེད་རོ། ད་གིན་དབང་པོ་དང་ཨ་ནི་ཤེས་པ་གཉིས་མཉམ་དུ་འདུས་ནས་ཡུལ་གྱི་མཐོང་བྱེད། ད་ཡུལ་དུ་མཐོང་འོང་དུས་ཡུལ་ཁ་ཤས་བདེ་བ་མྱོང་ཡོད་རེད། ཁ་ཤས་སྡུག་བསྔལ་མྱོང་ཡོད་རེད། ད་ཚོར་བ་བདེ་བ་བཏང་སྙོམས་གསུམ་ཟེར་བ་དེ་དེ་ལ་བརྟེན་ནས་ཡོང་རོགས། ཡུལ་རིག་པ་ལ་བརྟེན་ནས་ཡོང་རོགས། ང་ཚོ་སྒྲ་མ་སྙན་པ་ཅིག་གོ་བ་ཡིན་ན་སེམས་སྐྱིད་པོ་མེད་པ་ཆགས་རེད། སྒྲ་སྙན་པོ་ཅིག་གོ་ན་སེམས་སྐྱིད་པོ་ཆགས་རེད། མཚམས་མཚམས་ན་ག་གེ་ཡོད་མ་རེད། ཚོར་བ་བཏང་སྙོམས་རེད་རོ། ད་ཡུལ་ལ་ལྟོས་དེ་རོ། ང་ཚོ་གི་བདེ་སྡུག་ཟེར་བ་དེ་ཡུལ་ལ་རང་ལྟོས་གི་རོ་ད་རོ། མིག་གིས་གཟུགས་སྡུག་ཅག་ཅིག་མཐོང་བ་ཡིན་ན་སྐྱིད་པོ་མེད་པ་ཆགས་རེད། མིག་གིས་གཟུགས་ཡག་པོ་ཅིག་མཐོང་བ་ཡིན་ན་སྐྱིད་པོ་ཆགས་རེད། ད་གང་ག་དེ་ལ་ག་རེ་རེག་དང་ག་རེ་མཐོང་བ་ལ་བརྟེན་ནས་ད་འདི་གི་བདེ་སྡུག་གི་ཚོར་བ་ཟེར་བ་དེ་ལ་བརྟེན་ནས་ཡོང་གི་རོ་ད། ད་ཚོར་བ་ཅིག་མྱོང་ཐུབ་པའི་གི་གནས་སྐབས་སུ་ད་ཅིག་ལ་བཞག་དགོས་རེད། ཡ་ཤུགས་ཆེར་དང་པོ་ཡུལ་དུ་མཐོང་བའི་སྐབས་ལ་ཚོར་བ་མྱོང་ཐུབ་མ་རེད་ལབ་དང་པོ། དེ་ནས་ཚོར་བ་མྱོང་ཐུབ་པའི་སྐབས་ཅིག་ལ་ཚོར་བའི་རྟེན་འབྲེལ་ཟེར་ཡ་བཞག་དགོས་རེད་ལབ། ད་སྤུ་ཆེན་པོ་ཆགས་ཚར་ཡི་ས་རེད་དོ་དེ་དུས། དགེ་བཤེས་ལགས་དྲི་བ་བརྗོད། འདི་ག་རེ་མིང་གཟུགས་དེ་འདུག་མིང་གཟུགས་ཀྱི་སྐབས་སུ་ཨ་ནི་ཡིད་ཀྱི་ཤེས་པ་འདི་གྲུབ་ཚར་རེད་ལབ་གསུངས་ཡིན་པ། འོན་ཏེ་ཡིད་ཀྱི་ཤེས་པ་འདི་ང་ཚོ་ནམ་རྒྱུན་རྣམ་ཤེས་འདི་ལབ་དགོས་རེད། ནམ་རྒྱུན་ད་པ་ཕ་དང་ཨ་མ་གི་ཁྲག་དང་ཁུ་བ་འདི་ད་མཉམ་དུ་ཆགས་འདུག་ག་ནས་ཨ་ནི་དེ་འདུག་ག་ནས་ཨ་ནི་ཡིད་ཤེས་པ་འདི་འདྲ་འཛུལ་དགོས་རེད། ད་ང་ཚོ་ཚེ་རྗེས་མ་ལེན་དུས། ཨ་རོ། ཨོ། མཉམ་དུ་འཛུལ་འགྲོ། ཟེར་ཡ་དེ་རེད། ཡིད་ཀྱི་ཤེས་པ་ཟེར། ཡིད་ཀྱི་ཤེས་པ་དང་རྣམ་ཤེས་གཅིག་པ་གཅིག་རྐྱང་རེད། ཀོན་ཤིས་ནེས། གཅིག་པ་གཅིག་རྐྱང་རེད། ཨ་ལས་ཨ་ལས་ཟེར་འདི་འདྲ་ཡིན་ན་ཨ་ནི་ག་རེ་ཨ་ནི། སྤུ་གུ་འདི་ཨ་ནི་ཡིན་གཅིག་མིན་གཅིག་འདི་ག་རེ་པ་ཕ་དང་ཨ་མ་གི་ཁ་ལོར་ཀོན་སེབ་ཤན་འདི་ཆུང་ཆུང་ཡོད་དུས་ག་ནས་རང་སེམས་འཛུལ་བ་བརྩིས་ན་ཨ་ནི་འདི་རང་ཁ་ལོར་ད། དེ་དུས་ག་ནས་རང་མི་ཆགས་ཚར་ར་ད་ག་ཚུ་ག་རེ་བྱས་ནས། མཉམ་དུ་འཛུལ་ཚར་རོ། ཨ་ལས་ཨ་ནི་དེ་འདྲ་ཡིན་ན་ཨོ་ཁེ་ཨ་ནི་ལགས་སོ། དེ་འདྲ་ཡིན་ན་ཨ་ནི་དེ་དུས་བསད་ན་ཨ་ནི་དེ་ད་སྲོག་གཅོད་པ་གི་སྡིག་པ་ཡོད་ར། བོད་པའི་གི་དེ་ནང་ཆོས་བརྒྱུད་ནས་བརྩིས་ན། འོ་དེ་ཚོ་ལ་དཔྱད་པ་བྱེད་ཡག་འདུག་ད་དཔྱད་པ་བྱེད་ཡག་དེ་ཚོ་སླེབས་འདུག་འོ་དེ་ཚོ་དཔྱད་པ་བྱེད་ཡག་གནད་དོན་སླེབས་འོང་འདུག་ད་ལྟ། ག་རེ་ཟེར་ན་ཁོང་ཚོ་དེ་འདུན་པ་ལ་སླེབས་འགྲོ་གི་འདུག་ཚོར་བ་དེ་སླེབས་འདུག་ཨ་ནི་ཁོང་ཚོ་སྲོག་བཅད་པ་ཡིན་ན་ཚོར་བ་དེ་ད་མེད་པ་ཆགས་འགྲོ་ར། དེ་དུས་ཚོར་བ་མི་འདུག་བ་ནི། ཚོར་བ་ཡོད། སྲེད་པ་ག་ལ་འདུག་མིང་གཟུགས་ཆགས་དུས། ཨ་ལས་མིང་གཟུགས་ག་དུས་ཚོར་བ་མི་འདུག་མིང་གཟུགས་དང་ཚོར་བ་མི་འདུག་ཨ་ནི་དེ་དུས་ག་ནས་ང་ཚོ་འདི་ད་ལའིབ་རེད་ལབ་དགོས་ར་ད། ཡིན་ན་ཚོར་བ་ནང་ཆོས་ནས་བཤད་པ་བྱས་ན་ལའིབ་རེད་ལབ་འདུག་ཨ་ནི་དེ་དུས་སྲོག་གཅོད་ན་འདི་སྡིག་པ་སྲོག་གཅོད་ཀྱི་སྡིག་པ་དང་གཅིག་པ། ཚོར་བ་དང་དེ་འདྲ་ཁོའི་འབྲས་བུ་དེ་ཁོ་ཡོང་ཁོའི་འབྲས་བུ་དེ་མེད་པ་བཟོས་བཞག་ར། ཁོ་ཡར་སྐྱེ་ཡས་ཀྱི་ཚོར་བ་སྐྱེ་ཡས་ཀྱི་འབྲས་བུ་དེ་མེད་པ་བཟོས་ཙང་སྡིག་པ་ཡོད་ར། ལགས་ལགས། འོ་དེ་དཔྱད་པ་བྱེད་ཡ་རེད་འདུག་དེ་ཚོ་དཔྱད་པ་བྱེད་ཡ་གནད་དོན་རེད་འདུག་བློ་བཟང་ལགས་ཡ་དེ་ཚོ། དེ་འདྲ་ལའང་ཡ་དྲི་བ་མང་པོ་འདུག་ཡ། ཨིན་ཇི་དེ་ཚོ་ཡི་ལབ་ན། ག་རེ་ཀོན་སེབ་ཤན་དེ་དང་པོ་དེ་ལ་དེ་ག་རེ་བསད་པ་དེ་ཤི་བ་མ་རེད། དབང་པོ་ཚང་མ་ཚང་དགོས་རེད། ཡང་བོད་པའི་གི་ལབ་ན་ཡང་ནམ་རྒྱུན་ཁྲག་དང་ཁུ་བ་དེ་འཛོམས་ཚར་བ་དང་རྣམ་ཤེས་དེ་འཛུལ་ཚར་བ་དང་གཅིག་པ་གཅིག་རྐྱང་རེད་དོ། གཅིག་པ་ཞིག་དེ་དུས་ལ་གནས་སྐབས་ཡ་ལ་ས་འདི་ཁྱད་པར་འདུག་མི་ལ་གནས་སྐབས་10་བཤད་ཡོད། མི་ལ་གནས་སྐབས་10་བཤད་འོང་དུས་འགོ་དང་པོ་ཁོ་རང་མེར་མེར་པོ་ནར་ནར་པོ་ཟེར་ལབ། མེར་མེར་པོ་ཟེར་དུས་ཕ་མའི་ཁུ་ཁྲག་རང་ཆགས་རེད། ད་ལྟ་འདི་རྣམ་ཤེས་དེ་དུས་ཞུགས་རེད་ལབ་དོ། ཨ་ལས་ལགས། དེ་དུས་ནས་སྡིག་པ་བསགས་ཚར་འདུག་ཨ་ལགས་ལགས། འོ་དེ་ཚོ་དཔྱད་པ་བྱེད་ཡག་དོ། ད་དེའི་འོག་དེ་དེ་རེད། དགེ་བཤེས་ལགས། ཨ་ནི་དེ་དུས་ཙ་ནས་གཟུགས་ལ་ཨ་ནི་གཟུགས་དེ་སྒྲུབ་དགོས་མ་རེད། འདི་ཕྱི་ནས་གཟུགས་ལབ་མ་རེད། ཨོ། ཕ་མའི་ཁུ་ཁྲག་གཉིས་འདྲེས་རོ། ཨ་ནི། གཟུགས་ཟེར་ན་མ་ཟེར་ན་ཕ་མའི་ཁུ་ཁྲག་དེ་རོ་རེད། ང་ཚོ་མིའི་བཟོ་ལྟ་དེ་གྲུབ་ཐུབ་ཡོད་མ་རེད། མིའི་བཟོ་ལྟ་གྲུབ་ཡོད་མ་རེད། ད་གཟུགས་ལ། གྲུབ་ཡོད་མ་རེད། ཨ་ལས། གཟུགས་ཟེར་བ་དེ་ཕ་མའི་ཁུ་ཁྲག་རང་མ་གཏོགས་པ་ལ་མིའི་གཟུགས་གྲུབ་ཐུབ་ཡོད་མ་རེད། ཨ་ལས། གཟུགས་དེ་ཡང་ད་སྐྱེ་མཆེད་ལ་སྒྲུབ་དགོས་རེད། ཨོ་དེ། དབང་པོ་ལྔ་ནས་ལུས་གཅིག་ལ་འདི་རེད་བ། ལུས་ཀྱི་དབང་པོ་མ་རེད། ལུས་དབང་པོ། ལུས་ཀྱི་དབང་པོ་གྲུབ་ཚར། ཨོ་ད་རོ་ཕེ་ཏི་ལ་ཡ་ད་རོ་ལུས་ཀྱི་དབང་པོ་གྲུབ་ཚར་ཁོ། མིག་གི་དབང་པོ་དང་རྣ་བའི་དབང་པོ་དང་སྣའི་དབང་པོ་དེ་ཚོ་གྲུབ་ཡོད་མ་རེད། ད་ལུས་ཀྱི་དབང་པོ་གྲུབ་ཚར་ད་རོ། དེ་ལུས་སྐྱེ་མཆེད་ལ་ར། ད་ལྟ་སྐྱེ་མཆེད་སྐབས་སུ། ད་རོ། ཡ་སྐྱེ་མཆེད་སྐབས་སུ་ཏག་ཏག་རེད། མིག་གཟུགས་ཀྱི་རྟེན་འབྲེལ་སྐབས་སུ། མིག་གཟུགས་ཀྱི་རྟེན་འབྲེལ་སྐབས་སུ་ལུས་ཀྱི་དབང་པོ་དེ་གྲུབ་ཚར། དང་པོ་དང་པོ་གྲུབ་པའི་སྐབས་སུ་ལ། ཨ་ལས་མིང་གཟུགས་ལ་ལུས་དབང་པོ་གྲུབ་ཚར། གྲུབ་ཚར། ལུས་དབང་པོ་གྲུབ་ཚར། དེ་ག་རེ་ཟེར་ན་ཁོ་མེར་མེར་པོ་ཟེར་བ་ཕ་མའི་ཁུ་ཁྲག་དེ་ལུས་གྲུབ་ཡག་འདྲ་བོ་ཆགས་བསྡད་ཡོད་ར། ད་ལུས་འདྲ་བོ་ཅིག་རེད་བསྡད་ཡོད་ར། ཡིན་ན་མིག་དང་ཨམ་ཅོག་དེ་ཚོ་ཡོད་མ་རེད། སྐབས་དེ་དུས་ག་གེ་ཡོད་མ་རེད། ཁོ་ལུས་དབང་པོ་གྲུབ་ཚར་དེ་དུས། ཡང་ད་དེ་ལུས་ཀྱི་དབང་པོ་ལ་ཡང་ཏོག་ཙམ་དེ་བྱེད་དགོས་ཀྱི་རེད། ད་ཁ་ཆེ་ཚང་ང་ཚོས་ཀྱི་ཅེ་ཁོ་མ་སྔོན་གྱི་ལུས་ཀྱི་དབང་པོ་ལ་ནི་ལམ་སང་བསམ་བློ་ག་རེ་འཁོར་ཟེར་ན་གཟུགས་པོ་བོ་ཌི་འཁོར་གྱི་རེད། ཡིན་ནའི་ངས་འདུག་ཟེར་དུས་ལུས་ཀྱི་དབང་པོ་ལ་གཟུགས་པོ་བོ་ཌི་གས་ཆགས་ཀྱི་ཡོད་ས་མ་རེད། ལུས་ཀྱི་དབང་པོ་ལ་དུ་ང་ཚོ་དབང་པོ་ལྔ་ཡིན་ན་དྲུག་ཡིན་ན་འདི་ཆགས་ས་གི་གནས་ཡོད་ར། གནས་འདི་ད་གནས་འདི་འགོ་བཙུགས་ཀྱི་ར། ད་གནས་འདི་ཆགས་ཡས་ཀྱི་ད་བེ་སི་འདི་ཆགས་འགྲོ་གི་ར། འོ་འདི་འགྲོ་ཟེར་བས་ཀྱི་ལ། རེད་རེད། ལུས་ཀྱི་དབང་པོ་དེ་ལ་རེད། དཔེར་ན་ཨེ་འདྲས་ལུས་ཀྱི་དབང་པོ་ཟེར་བ་ག་འདྲས་ཅིག་བཞག་དགོས་རེད་ཟེར་ན་ཨེ་འདྲས་བཞག་ད་དཔེ་ཅིག་བཞག་ཡོད་རེད། ད་ང་དཔེ་དེ་ཡག་པོ་ཞིག་དྲན་མ་སོང་། གང་ལྟར་ཨེ་འདྲས་སོང་ར། ལུས་གང་ཡོད་པ་དེ་ལ་པགས་པའི་སོགས་འདྲ་གང་དེ་ཅོག་ཅིག་ལ་ལུས་ཀྱི་དབང་པོ་ཟེར་ལབ་རེད། ཁོ་ལུས་གང་ཡོད་པ་དེ་ལ་པགས་པ་སོགས་འདྲ་ཅིག་གང་དེ་ཅོག་སུ་ཡོད་རེད་ལབ་རེད། ག་བ་ཨེ་འདྲས་བྱས་ན་ཚོར་བ་སླེབས་འདུག་ཟེར། དེ་ཚོར་བ་སླེབས་ཡོད་པ་ཡིན་ཙང་ལུས་ཀྱི་དབང་པོ་ཡོད་རེད་ཟེར་ལབ་རེད། ད་གི་དང་པོ་སླེབས་འོང་དུས་ཕ་མའི་ཁུ་ཁྲག་གི་ཡོད་པའི་གནས་སྐབས་སུ་ལུས་ཀྱི་དབང་པོ་གྲུབ་ཚར་གང་ལྟར། ཨེ་འདྲ་འདྲ་བོ་ཅིག་ར། ང་ཚོ་མེ་ཏོག་བཏབ་དུས་ག་ལ་དང་པོ་ས་ཆུ་ལུད་དེ་རྒྱ་བླུགས་ན་གི་ག་དབང་པོ་གས་ཁོ་ཅིག་མེ་ཏོག་སྐྱེ་གི་མ་རེད་བ། ད་དེ་ལ་སོན་དེ་བླུགས་བཞག་ན་ཨ་ནི་ཁོ་མཐུན་རྐྱེན་ཚང་མ་འཛོམས་ཡོང་དུས་ཁོ་མེ་ཏོག་དེ་སྐྱེ་ཡོང་གི་རེད་བ། འོ་དེ་ནང་བཞིན་ཕ་མ་གཉིས་འདུས་པ་དང་ལམ་སང་འདི་བྱེད་ཀྱི་འདུག་སེམས་དེ་འཛུལ་འགྲོ་གི་འདུག་ང་ཚོ་ཤི་ན་ཨ་ནི་སྐྱེ་བ་ལེན་དུས་ང་བར་དོ་ནང་མཐོང་སོང་ར། རྗེས་སུ་ལབ་ར། ཕ་མ་གཉིས་ཨ་ནི་འདུས་པ་དང་ཨ་ནི་ཁོ་ཚོ་འདི་བར་དོ་མི་དེ་རྒྱ་མི་ཡིན་ན་ག་རེ་སོ་སོའི་བསོད་ནམས་བསགས་རྒྱུ་མི་སྐྱེ་བ་ལེན་མཁན་དེ་རྒྱ་འཚང་ཁ་རྒྱབ་འགྲོ་གི་རེད་ས། དེ་ལ་ཁ་ཤས་གཉིས་སུ་མཉམ་དུ་འཛུལ་འགྲོ་གི་རེད་ས། ཨ་ནི་དེ་ཊུ་ཝིན་སི་སྐྱེ་ཡོང་གི་རེད་ལབ་འདུག་ཡེ་རེ་བའི་དགེ་བཤེས་ལགས་ཡིན་ཏེ། འོ་དེ་བར་དོ་ནང་ལ་ཡིན་ཏེ་བྲིས་ཤག་འོ་དེ་ཡིན་གྱི་རེད། ད་ངེད་ཚོ་བརྒྱད་པ་དེ་ཡིན་ད། བརྒྱད་པ་དེ་ག་རེ་ཟེར་ན་ད་ག་རེ་ཚར་ཟེར་བ་ཡིན་ན། འཕེན་ཡས་ཀྱི་རྒྱུ་གསུམ་དེ་ཚར་སོང་། འཕངས་པའི་གི་འབྲས་བུ་བཞི་དེ་ཚར་སོང་། བདུན་ཚར་སོང་ར་བ། རྟེན་འབྲེལ་བདུན་དེ་ཚར་སོང་ར་བ། ད་སྒྲུབ་བྱེད་ཀྱི་རྒྱུ་གསུམ་དང་གྲུབ་པའི་གི་འབྲས་བུ་གཉིས་སུ་ཡོད། ཨའུ་ཀ་ར་དང་སྒྲ་ཞབས་ཀྱུ་འགྲོ་ཕར་འགྲོ་ཕ་ཡ་དང་ཞ་འགྲེང་བུ་ཞེ་དང་ཞེས་སུ་སྒྲུབ་བྱེད་ཀྱི་རྒྱུ་གསུམ། སྒྲུབ་བྱེད་ཀྱི་རྒྱུ་གསུམ་དེ་བཞག་དུས་ག་འདྲ་ཤར་ཟེར་ན་ད་དེ་རེད་དོ། ད་དང་པོ་ཨ་རག་བཏུང་དེ་ཅོག་འདྲ་བོ་སུ་དོ། དེ་ལ་སྲེད་པ་ཡི་རྟེན་འབྲེལ་ཟེར་ལབ་རེད་རོ། སྲེད་པ། ད་དེ་ག་འདྲས་སུ་ཡོང་བ་རེད་ཟེར་ན། ང་ཚོ་ད་ལྟ་དང་པོ་མ་རིག་པ་བྱས། དེ་ནས་ལས་བྱས་བཞག་ལས་དེའི་བག་ཆགས་དང་རྣམ་ཤེས་གྲལ་དུ་བཞག་ད་ཤི་ཁ་ལ་མོ་ལ་སྲེད་པ་ཟེར་བ་དེ་ད་ང་ཚོ་ཆགས་པ་ཟེར་བ་དེ་སྐྱེས་ནས་དེ་ནས་སྐྱེ་བ་ཕྱི་མ་ལ་སྐྱེ་བ་ལེན་རེད་ཟེར་ལབ་ཡིན་པ། ཁ་སང་ང་ཚོ་ཤི་ཁ་ལ་མོ་ལ་བསམ་བློ་གཏོང་ཡ་གལ་ཆེན་པོ་ཅིག་རེད་ཟེར་ལབ་ཡིན་པ། ད་དེ་ག་རེ་ཡོང་བ་རེད་ཟེར་ན་སྲེད་པ་ཟེར་བ་དེ་ག་འདྲས་ད་དེ་འབྲེལ་བ་ཆེན་པོ་ཡོད་ས་རེད། དཔེར་ན་ཚེ་འདི་ལ་ཀྱེ་ང་ཚོ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཡང་བཟུང་ཡོད་ཀྱི་རེད། མི་དགེ་བཅུ་ཡི་ལས་ཡང་བྱས་ཡོད་ཀྱི་རེད། རེད་བ། ཨ་ནི་ཤི་ཁ་ལ་མོ་ལ་ད་ཀྱེ་སྔོན་མ་སྡུག་ཅག་བྱས་བཞག་ཅོག་འདྲ་བོ་ཅིག་དྲན་དེ་འདྲས་བྱས་ཡོང་བ་ཡིན་ན། དཔེར་ན་མི་གཅིག་ཁོང་ཁྲོ་ལངས་ནས་ཨ་ནི་དེ་འདྲས་ཀྱི་ལས་ཀ་བྱས་བཞག་ཅོག་བྱུང་ན་དེ་ཡར་དྲན་ཡོང་བ་ཡིན་ན་སོས་བཏབ་ཟེར་ན་མ་ཟེར་ན་དེ་དྲན་གསོ་བྱས་པའི་བཟོ་འདྲ་རེད་བ། རེད་བ། དེ་ནི་ལས་དེ་ཡར་གཉིད་སད་པའི་བཟོ་འདྲ་ཆགས་ཡོད་རེད། ད་ལས་སྡུག་ཅག་བྱས་བཞག་ཅོག་དེ་གཉིད་སད་པའི་བཟོ་འདྲ་ཆགས། འདོད་ཆགས་དེ་ཡིན་རེད་བ། ཆགས་པ་དེ་ག་རེ་ཟེར་ན་སྔོན་མ་དེ་འདྲས་བྱས་ཡིན་ཙང་ད་ཆགས་ཟེར་ན་མ་ཟེར་ན་སོ་སོ་ལ་བདེ་བ་གོང་དུ་བསམ་པ་ཅིག་དང་སྡུག་བསྔལ་མ་གོ་བ་ཅིག་དེ་འདྲས་ཀྱི་བསམ་བློ་གཏོང་མཁན་གྱི་བློ་ཅིག་སྲེད་པ་ཟེར་ལབ་རོ། ཆགས་པ་ཟེར་བ་དེ་ཨ་ཊེཆ་མེན་ཊི་ཟེར་ལ་དེ་འདྲས་ཀྱི་སླེབས་ཡོད་རོ། འོ་དེ་འདྲས་ཀྱི་སླེབས་ཅིག་ད་དེ་སླེབས་ཡོང་དུས་ད་སྐྱེ་བ་ཕྱི་མ་ལ་འགྲོ་དྲུག་བྱེད་པ་རེད། ད་ཤི་ཁ་ལ་མོ་ལ་ཕལ་ཆེར་གཟུང་བ་དང་དགག་སྒྲུབ་བྱེད་པ་རེད། ད་གཟུང་བ་དང་དགག་སྒྲུབ་བྱེད་པ་རེད། སྐབས་དེ་དུས་ལ་ད་ཅིག་ག་རེ་ཡིན་ན་ཅིག་བག་ཆགས་ཀྱི་ལ་ཆགས་པ་ལ་སོགས་པ་དེ་འདྲའི་གི་ཨ་ནི་ཅིག་ངན་སོང་ལ་དེ་འདྲའི་གི་ཆགས་པ་དེ་འདྲ་སྐྱེས་སོང་ན་དེའི་གཟུགས་བརྙན་ཤར་ནས་དེ་ལ་སྐྱེ་འགྲོ་གི་ཡོད་རེད་ད། ཨ་ནི་མི་དང་དེ་འདྲའི་གི་རྣམ་པ་ཤར་གྱི་དེ་ལ་ཆགས་ཞེན་འདྲ་བོ་སྐྱེ་ཡོང་ན་ཡང་མི་དེ་དེ་འདྲའི་ཡར་སྐྱེ་གི་ཡོད་རེད། རེད་བ། ཨ་ནི་ཆགས་པ་ཟེར་བ་དེ་དེ་རེད། རེད་བ། སྔོན་མ་ལས་མང་པོ་ཅིག་བསགས་ཡོད་རེད། ངེད་ཚོ་ལས་ཡག་ག་བསགས་ཡོད་རེད། སྡུག་ག་བསགས་ཡོད་རེད། ཤི་ཁ་ལ་མོ་ལ་ཅིག་སྟབས་མ་ལེགས་པ་བྱས་ནས་ཨ་ནི་ཅིག་ཁོང་ཁྲོ་དང་ཞེ་སྡང་དང་དེ་འདྲའི་གི་ཤུགས་ཆེན་པོ་སླེབས་འོང་ན་ སྔོན་མ་ཁོང་ཁྲོ་ཞེ་སྡང་ལ་བརྟེན་ནས་ལས་སྡུག་ཅག་བསགས་ཡོད་ར། དེའི་ལས་དེ་ཡར་སླེབས་ཡོང་ཡོད་ར་ད། དེའི་ལས་དེ་ཡར་ལོང་། ཨ་ནི་ཅིག་འཆི་ཁ་ལ་མོ་ལ་བསམ་བློ་ཡག་པོ་འདྲ་བོ་ཅིག་གཏོང་དགེ་སེམས་འདྲ་བོ་ཅིག་བྱུང་ཐུབ་པ་ཡིན་ན་སྔོན་མ་དགེ་སེམས་ལ་བརྟེན་ནས་ལས་ཡག་ག་མང་པོ་ཅིག་བསགས་བཞག་ཡོད་ར། དེའི་ལས་དེ་ཡར་སླེབས་ཡོད་ར། ཨ་ནི་དེའི་སྐྱེ་བ་ཕྱི་མ་ད་འཕེན་བཞག་ཡོད་ར། དེ་ནི། དེ་ཅིག་རོ། འགྲུབ་ཟེར། འགྲུབ་བྱེད་ཟེར་ན་མ་ད་འགྲུབ་ཟེར་ན་མ་ད་སྔོན་མ་ལས་བསགས་བཞག་ཡོད་དེ་ད་གྲུབ་པར་བྱེད་ཡོད་ར་རོ། ཡར། རྒན་ལགས། རྒན་ལགས། ཨ་ནི་སྲེད་པ་ལབ་དུས་ད་ལྟ་རེག་པའི་བར་དུ་སྐྱེ་བ་ག་པར་ལ་ལེན་ཡ་ཡིན་པའི་གཏན་འཁེལ་ཡོད་ས་མ་རེད། ལབ་དུས་སྲེད་པས་གལ་སྲིད་འདི་བྱེད་ཀྱི་ཡོད་ན་རྟེན་བྱེད་ཀྱི་ཡོད་ན། ཨོ། རིག་པ་དང་དེ་ཚོ་ངས་དེ་ལ་ཡིན་པ་འབྲས་བུ་ལ་མ་འགྲོ་ཚར། ཁོ་དེ་བང་རིམ་བྱས་ན་འདི་དང་པོ་ཤེས་དགོས། བང་རིམ་བྱས་ན་འདི་ད་བང་རིམ་བྱས་ན་འདི་ལ་ཡིན་པ་ངས་མ་རིག་པ་དང་པོ་ཤེས། གཉིས་པ་ལས་ཤེས། གསུམ་པ་རྣམ་ཤེས་ཤེས། བཞི་པ་སྲིད་པ་ཟེར་བ་དེ་ཤེས་ཀྱི་རེད་ལ་ཡིན་པ་བང་རིམ་བྱས་ན་མ་ཤེས་པ་ཡིན་ན། དེ་འདྲ་ཡན་ལག་བྱས་ན་བང་རིམ་བྱས་ན་མ་ཤེས་པ་ཡིན་ན། ཡིན་ན་ཡང་། རྒྱུ་ལ་སྡེ་ཚན་གཉིས་ཕྱེ། འབྲས་བུ་ལ་སྡེ་ཚན་གཉིས་ཕྱེ་འོང་དུས་བང་རིམ་འདི་འདྲའི་འཁྲུགས་ནས་ཆགས་པ་རེད། ཨ་ལེ་ལེ། དེ་གཅིག་རེད་བ། ད་དེ་ནས་མར་འགྲོ་འགྲོ་དུས་བརྒྱད་པ་དེ་སྲིད་པ་ཟེར་བ་དེ་སླེབས་རེད། ཨ་ནི་དགུ་པ་ཟེར་བ་དེ་ག་རེ་སླེབས་རེད་ཟེར་ན་ད་དེ་རེད་དོ། ལེན་པ་ཟེར་བ་སླེབས་རེད། ལ་འགྲེང་བུ་ལེ་ན་ལེན་པ། ལེན་པ་ཟེར་བ་དེ་དེ་རང་རེད། ཨ་ཊེཆ་མེན་ཊི་རང་རེད། འདོད་ཆགས་རང་རེད། མོར་ཨ་ཊེཆ་མེན་ཊི་ཆགས་རེད། སྔོན་མ་དེ་ལས་འདོད་ཆགས་ཤུགས་ཆེ་ར་འདྲ་བོ་ཅིག་སོང་བསྡད་ཡོད་རེད། ད་ཤི་ཁ་ལ་མོ་ལ་ད་ཕའི་མི་སྐྱེ་གི་དེ་བྱས་བསྡད་འདུག་ཤིང་སྡོང་འདྲ་བོ་སྐྱེ་མགོ་ལ་ཤིང་སྡོང་མར་ལེན་བསྡད་འདུག་ཤིང་སྡོང་ག་ཚོད་རག་ན་ད་དུང་གི་འདོད་པ་གང་ཡང་མེད་ཀྱང་ཡར་ཤུགས་ཆེ་རུ་ཆེ་རུ་འདོད་རྔམ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡོད་པའི་གི་མཚོན་བྱེད་འདྲ་བོ་ཅིག་རེད། གང་ཅི་གང་ལྟར་ཁོ་གི་ཤིང་སྡོང་འདྲ་བོ་བཀག་ཅིག་ཟ་ཡག་གི་བསམ་བློ་གཏོང་བསྡད་འདུག་དེ་གཅིག་རེད་བ། ད་10་པ་དེ་དེ་རེད། ད་དེ་ལ་ལས་ལབ་རེད། ས་རི་ད་ས་གི་གི་ས་གི་རི་ད་ས་གི་གི་སི་ད་སྲིད་པ་ཟེར་བ་དེ་ད་སྔོན་མ་ལས་ཡག་ག་བསགས་འོང་ན་འདྲ་སྡུག་ག་བསགས་འོང་ན་ད་དེ་ཡར་ཤུགས་ཆེན་པོ་ཅིག་སླེབས་ཚར། ད་ཚར་རེད། ད་ཐག་ཆོད་ཚར། ད་ཐག་ཆོད་རེད། དེ་ལ་ཨ་ནི་སྤུ་གི་མ་སྐྱེ་ཁ་ལ་མོ་འདྲ་ཨེ་འདྲའི་གྲོད་ཁོག་ནང་ལ་ཡོད་ཆོག་ཅེས་ཨེ་འདྲའི་བྲིས་འདུག་དེ་སྤུ་འཁོར་དེ་ཅོག་བྲིས་འདུག་ད་གང་ལྟར་སྐྱེ་བ་རྗེས་མ་མར་འགྲོ་ཆོག་ཆོག་འདྲ་བོ། ཨ་ནི་ཨ་མའི་གི་ཁོག་པ་ནས་སྤུ་སྐྱེ་ཆོག་ཆོག་འདྲ་བོ་ཅིག་ཆགས་དེ་ཅོག་འདྲ་དེ་འདྲའི་འདྲ་བོ་ཅིག་མཚོན་བྱེད་བཞག་ཡོད་ད་དེ། རེད་བ། ད་དེ་རེད། ད་རིམ་པ་11་པ་དེ་དེ་རེད། ད་སྐྱེ་བའི་གི་རྟེན་འབྲེལ་ཟེར་བ་དེ་སྐྱེ་བའི་རྟེན་འབྲེལ་ཟེར་ཡ་དེ་ཨ་མའི་ཁོག་ནས་མར་སྐྱེ་རེད་བ་ད། འགྲུབ་བྱེད་ཀྱི་འབྲས་བུ་ཟེར་བ་དེ་ད་11་པ་ཏག་ཏག་རེད། ད་ཁོ་ཨ་མའི་ཁོག་ནས་མར་སྐྱེ་འོང་དུས་ད། འགྲུབ་བྱེད་ཀྱི་རྟེན་འབྲེལ་ཟེར་ཡ་དེ། ཨ་ནི་12་པ་དེ་རྒ་ཤི་གི་རྟེན་འབྲེལ་ཟེར། ད་ཤི་འགྲོ་རོགས་ང་ཚོ་ན་ཤི་འགྲོ་རོགས་རྒ་ཤི་ཟེར། ཨ་ནི་སྐྱེ་བ་དང་རྒ་བ་ན་བ་ཤི་བ་དེ་ཚོ་གང་ག་མཉམ་དུ་སྐྱོ་རེད། རྒ་ཤི་གི་རྟེན་འབྲེལ་ཟེར་བ་དེ་འདི་ལ་ཅིག་ད་ཤི་ཁ་ལ་མོ་འདྲ་བོ་འཁོར་དེ་ཅོག་སོ་དེ་ཅིག་ད་ཕལ་ཆེར། ད་ང་ཚོ་ཏོག་ཙམ་ཚེ་ཁ་ཤས་ཀྱི་འགྲོ་བ་ཡིན་ན་ཞུ་རྒན་ལགས་རྒན་ལགས་རྒན་ལགས། དགོངས་འགལ་ཅན་མེད་རི་མོ་དེ་ལ་ཕར་འགྲོ་ན་ར། ཉི་མ་དང་པོ་རི་མོ་དེ་ལ་འདི་མཐའ་གཉིས་བསྟན། དགོངས་དག་ད་མ་འགྲོ་ངན་ལག་འདུག་ག་རེ། འོན་ཏེ་འོན་ཏེ་འོན་ཏེ་ད་ག་རང་རི་མོ་ད་ག་རང་དེ་ལ་ད་འདི། འདི་བ་དེ་ལ་ད་འགོག་བདེན་དང་ལམ་བདེན་ལ་ཅིག་བྲིས་བཞག་བསམས། འདི་འོན་ཏེ། འདི་མཚོན་བྱེད་དེ་རེད་དོ། འགོག་བདེན་མཚོན་བྱེད་དེ་ལ་རི་མོ་དེ་ཅིག་བྲིས་དོ་དེ་དེ། ཨ་ལས་ལོས་ལོས་ལོས། ལམ་བདེན་འདི་ནས་ཡར་ད་ཀུན་འབྱུང་གི་བདེན་པ་འདི་ནས་ཡར་རིམ་པས་ཕྱིན་ནས་ཡར་མེད་པ་ཆགས་འགྲོ་དུས་ཁོ་ཨ་ནི་ལམ་བདེན་ཆགས་འགྲོ་རོ། མེད་པ་བཟོ་མཁན་དེ་ལ་ཨེ་འདྲས་མར་འགྲོ་ན་འཁོར་བར་འཁོར་ཚུལ་རོ། ཨེ་འདྲས་མར་འཁོར་བསྡད་པ་ཡིན་ན་འཁོར་བར་འཁོར་ཚུལ་རོ། ཨེ་འདྲས་ཡར་འགྲོ་འགྲོ་ན་ཨ་ནི་དང་པོ་རྒ་ཤི་མེད་པ་ཆགས། ཨ་ནི་སྐྱེ་བ་མེད་པ་ཆགས། དེ་འདྲས་ད་གང་ལྟར་མ་རིག་པ་མེད་འགྲོ་བ་ཡིན་ན། ཨ་ནི་ལས་མེད་འགྲོ་རེད། ལས་མེད་ན་རྣམ་ཤེས་མེད་འགྲོ་རེད། རྣམ་ཤེས་མེད་ན་ཨ་ནི་སྲིད་པ་མེད། སྲིད་པ་མེད་ན་ལེན་པ། ལེན་པ་མེད་ན་དེ་འདྲས་མེད་འགྲོ་ཚུལ་དེ་འདྲ་བ་ཡར་ལྡོག་པའི་གི་རིམ་པ་ལབ་རེད་དེ། ད་དེ་འདྲ་ཡན་ལག་12་སྐོར་ལ་དེ་སླེབས་རེད་རོ། འཁོར་བ་ལ་སྐྱེ་བའི་གི་རིམ་པ་དང་ལྡོག་པའི་གི་རིམ་པ་གཉིས་སླེབས་རེད་སྒོམ་རྒྱབ་དུས། ལགས། སྐྱེ་བའི་གི་རིམ་པ་དེ་མ་རིག་པ་ལ་བརྟེན་ནས་ལས་འབྱུང་། ལས་ལ་བརྟེན་ནས་རྣམ་ཤེས་འབྱུང་། རྣམ་ཤེས་ལ་བརྟེན་ནས་སྲིད་པ་འབྱུང་། སྲིད་པ་ལ་བརྟེན་ནས་ལེན་པ། ལེན་པ་ལ་བརྟེན་ནས་སྲིད་པ་ཟེར་འདི་མར་འབྱུང་འདུག་ཡར་ལྡོག་ཡོང་དུས་ཡང་མ་རིག་པ་ལྡོག་པ་ལ་བརྟེན་ནས་ལས་ལྡོག་ལས་ལྡོག་པ་ལ་བརྟེན་ནས་ད་དེ་འདྲ་དེ་འདྲ་མར་ལྡོག་ཚུལ་དེ་ཤེས་རེད། དེ་རེད། ཨོ་ད་ང་ཚོ་དེ་དཔེ་ཤོག་གྲངས་ག་ཚོད་རེད་སོང་། ད་ཚེ་ཁ་ཤས་འགྲོ་ན་ཞེ་དྲག་ལྷག་མ་སོང་། ད་ཡིན་ན་ཡང་དེ་རིང་རྟེན་འབྲེལ་ཡན་ལག་12་དེ་མགོ་ཡག་པོ་ཚུགས་ན་ནི་འདིའི་འོག་དེ་ནས་ལབ་སོང་འགྲོ་ཆོག་རེད་ང་ཚོ། ཤོག་གྲངས་ག་ཚོད་རེད་སོང་། 91། 91 ཡིན། ཨོ་ཡ་ཡ། ད་ང་ཚོ་འགྲེལ་པ་དེ་འགྲོ་ཡིན་ད། ཁྱོད་ཚོ་འགྲེལ་པ་ལྟ་ཤོག་ད། རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་འཁོར་བའི་གི་འཇུག་རིམ་བསམ་པ། འཇུག་ཟེར་དུས་ འཁོར་བ་ནི་གཅིག་ནས་གཅིག་མར་ག་འདྲས་སྐྱེ་གི་རེད་ཟེར་བ་ཡིན་ན་ཟེར་ར། འཁོར་བ་ལ་འཇུག་ཟེར་དུས་འཁོར་བ་ལ་ག་འདྲས་ཡོང་གི་རེད་ཟེར་བ་ཡིན་ན། བསམ་བློ་གཏོང་ཚུལ་དེ་ག་འདྲས་རེད་ཟེར་ན། གཉིས་པ། རྟེན་འབྲེལ་12ཀྱི་སྒོ་ནས་བསམ་པ་ནས་ཟེར་བ། རྟེན་འབྲེལ་12ཀྱི་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་བསམ་བློ་ཅིག་གཏོང་བ་ཡིན་ན་སྒོམ་བརྒྱབ་པ་ཡིན་ན། མ་རིག་པ་ནི་མུན་པས་ཕྱི་རོལ་གྱི་གཟུགས་མི་མཐོང་བར་བྱེད་པ་ལྟ་བུ། མ་རིག་པ་ཟེར་བ་དེ་ག་རེ་ཁོ་ལ་ནུས་པ་ག་རེ་ཡོད་རེད་ཟེར་ན། མཚན་ནག་ལ་མུན་པ་དེ་འདྲས་དྲག་ནས་ཆགས་ཡོང་བ་ན་ཕྱི་རོལ་གཟུགས་གང་ཡང་མཐོང་གི་མ་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། ངར་འཛིན་ཟེར་བ་དེ་དང་འཇིག་ལྟ་ཟེར་བ་དེ་ཡོད་པ་ཡིན་ན་ཕྱི་རོལ་ལེགས་ཉེས་གང་ཡང་ཧ་གོ་ཐུབ་མ་རེད། དེ་གཅིག་དེ་ལ། ལས་འབྲས་ལ་རྨོངས་པ་དང་། མ་རིག་པ་དེ་ལ་གཉིས་ཤིག་རེད། ལས་འབྲས་ལ་རྨོངས་པའི་གི་མ་རིག་པ་ཟེར་བ་གཅིག་དང་། དེ་ཁོ་ན་ཉིད་ལ་རྨོངས་ཟེར་བ་ཡིན་ན་མགོ་འཐོམས་ལབ་རོ། ཀམ་པི་ལི་ཀེཊ་ལབ་དུས་ཧ་མ་གོ་བ་རོ། ཀོན་ཕིའུ་སི་ལབ་དུས་མགོ་རྨོངས་ཟེར་དུས་རྨོངས་པ་གཉིས་ཡོད་པས། ཨ་ནི་མ་རིག་པ་དེ་ལ་གཉིས་བཤད་དགོས་རེད། ལས་འབྲས་མགོ་མ་ཚོས་པ་གཅིག་དང་། དེ་ཁོ་ན་ཉིད་ལ་རྨོངས་པ་གཉིས་བཞག་དགོས་རེད། ལས་འབྲས་ལ་རྨོངས་ཟེར་དུས་ལས་དགེ་བ་ག་རེ་བྱེད་དགོས། སྡིག་པ་ག་རེ་བྱེད་དགོས་ཧ་མ་གོ་གི། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་བ་དེ་ཚོ་ཨ་ནི་ལས་འབྲས་ལ་རྨོངས་པའི་མ་རིག་པ་རེད་རེད་བ། སྐྱེ་བ་སྔ་ཕྱི་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ་རེད་ཟེར་བསམ་བསྡད་པ་དེ་ཚོ་ལས་འབྲས་ལ་རྨོངས་པའི་མ་རིག་པ་ལ་བརྟེན་ནས་ཡོང་བ་རེད། དེ་ཁོ་ན་ཉིད་ལ་རྨོངས་ཟེར་ལབ་འོང་དུས། གང་ཟག་བདག་ཏུ་གྲུབ་པ་རེད། གང་ཟག་བདེན་པར་གྲུབ་པ་རེད། གང་ཟག་སུ་གཅིག་ལ་མ་ལྟོས་པ་རེད། གང་ཟག་རང་གི་མཚན་ཉིད་གྲུབ་པ་རེད་བསམ་པ་ཡིན་ན། དེ་ཁོ་ན་ཉིད་ལ་རྨོངས་ཟེར་ལབ། དེ་ཁོ་ན་ཉིད་ཟེར་དུས་སྟོང་ཉིད་ལ་རྨོངས་ཟེར་ལབ། བདེན་པར་མ་གྲུབ་པ་ཧ་གོ་མི་འདུག་ཟེར་ལབ། ཁྱོད་རང་གིས་རང་བཞིན་གྱིས་མ་གྲུབ་པ་ཧ་གོ་མི་འདུག་ཨ་ནི་གང་ཟག་བདག་ཏུ་མ་གྲུབ་པ་ཧ་གོ་མི་འདུག་ཁྱོད་རང་དེ་ལ་རྨོངས་བཞག་ཟེར་ལབ། རྨོངས་ཟེར་དུས་ཧ་གོ་མི་འདུག་ཟེར་ལབ་རོ། གཉིས་ཡོད་པས། དེ་གཉིས་གང་རུང་ལས། ད་དེ་གཉིས་གང་རུང་གཅིག་བཞག་དགོས་རེད་བ་དང་པོ། འདུ་བྱེད་ཀྱི་ལས། འདུ་བྱེད་ཟེར་བ་དེ་ལས་ཡིན་ལ་ཡིན་པ་དེ་ཚོ་ད་གིན་ངེད་ཚོ་ཀརྨ་ཟེར་བ་དེ་ཨེག་ཤན་ཟེར་བ་དེ་ལ་ཡིན་པ། ལས་དཀར་ནག་བསགས་པ་ལ། ལས་དེ་ལ་དཀར་པོ་གཅིག་དང་ནག་པོ་གཉིས་བསགས་རེད། ནག་པོ་བསགས་ན་ངན་སོང་ལ་སྐྱེ་གི་རེད། དཀར་པོ་བསགས་ན་བདེ་འགྲོ་ལ་སྐྱེ་གི་རེད། བསགས་པ་ལ་བརྟེན་ནས་བདེ་འགྲོ་དང་ངན་འགྲོར་འཕེན་པ་ཡིན་པས། འཕེན་ཟེར་བ་དེ་ལས་དེ་གི་ གཡུག་བཞག་ཤོག་ལ་ལྟོ་གཡུག་པ་ནང་བཞིན་གཡུག་བཞག་རེད་ལབ་ཡོད་རོ། ལས་དེ་དཔེ་ཤུགས་ཆེན་པོ་རེད། ང་ཚོ་སྐྱེ་བ་ལ་རང་དབང་ཁྱོན་ནས་ཡོད་མ་རེད། འཕེན་ཟེར་བ་དེ་ཆུ་ནང་ལ་དོང་འཕེན་པ་ནང་བཞིན་འཕེན་བཞག་རེད་ཟེར་བ། ཡིན་པས་འཕེན་ཚུལ་ནས། འཕེན་ཚུལ་ཟེར་དུས་ག་འདྲས་འཕེན་གི་རེད་ཟེར་བ་ཡིན་ན་ད་རོ། འཕེན་བྱེད་ཀྱི་རྒྱུ། འཕེན་བྱེད་ཀྱི་རྒྱུ་དེ་ལ་གསུམ་བཞག་ཡིན་པ་དེ་གཅིག་འགྲུབ་བྱེད་ཀྱི་རྒྱུ། འགྲུབ་བྱེད་ཀྱི་རྒྱུ་གསུམ་བཞག་ཡིན་པ། རྒྱུ་དྲུག་བཞག་ཡིན་པ། འཕེན་བྱེད་ཀྱི་རྒྱུ་གསུམ་དེ་ལ། མ་རིག་པ་གཅིག་ལས་གཅིག་རྣམ་ཤེས་གསུམ་དེ་ལ་འཕེན་བྱེད་ཀྱི་རྒྱུ་གསུམ་གཅིག་འགྲུབ་བྱེད་ཀྱི་རྒྱུ་དང་གསུམ་དེ་ལ། སྲེད་པ། ལེན་པ། ལེན་པ། སྲིད་པ། སྲིད་པ་གཅིག་དེ་གསུམ་དེ་བཞག་དེའི་ནང་ལས་འཕངས་པའི་གི་ད་དེ་འགྲུབ་བྱེད་ཀྱི་རྒྱུ། ད་འཕངས་པའི་གི་འབྲས་བུ་དང་གྲུབ་པའི་གི་འབྲས་བུ། འབྲས་བུ་དེ་ལ་ད་རང་བཞག་དགོས་རེད། འཕངས་པའི་གི་འབྲས་བུ་དེ་ལ་གཉིས་ཡོད་རེད། ཨ་ནི་སྐྱེ་བ་དང་རྒ་ཤི་གཉིས། མ་རེད། འཕངས་པའི་གི་འབྲས་བུ་དེ་ལ་བཞི་གཅིག་རེད་བ། མིང་གཟུགས་གཅིག་རེད་པས། མིང་གཟུགས་གཅིག་ཨ་ནི་སྐྱེ་མཆེད་གཅིག་རེག་པ་གཅིག་ཨ་ནི་ཚོར་བ་གཅིག་ཚོར་བ་གཅིག་བཞི་གཅིག་རེད་བ། གྲུབ་པའི་གི་འབྲས་བུ་དེ་ལ་གཉིས་རེད་རེད་བ། སྐྱེ་བ་དང་རྒ་ཤི་གཉིས་རེད་རེད་བ། དེ་སྡེ་ཚན་གཅིག་ད་དེ་གཅིག་དེ་ཁོ་དུས་དུས་ཀྱི་རེད། ཞེ་པོ་ཅིག་རྒྱས་པ་གོ་མར་ངེད་ཚོ་འོག་ལ་སླེབས་རེད། ད་འདིའི་འགྲེལ་བཤད་དེ། བཞི་ཡོད་པས། བདེ་འགྲོ་ལ་མཚོན་ན། མཚོན་ན་ཟེར་དུས་དཔེ་ཆ་བཞག་པ་ཡིན་ན་ཟེར་ལབ་རོ། བདེ་འགྲོ་ལ་སྐད་ཆ་བཤད་པ་ཡིན་ན་ཟེར་ལབ་རོ། རང་གི་སྐྱེ་བ་སྔ་མའི་ད་ང་ཚོ་ལྟ་བུ་ཡིན་པ་ཡིན་ན་ཟེར་ལབ་རོ། ང་ཚོ་སྐྱེ་བ་དེ་ལ་བདེ་འགྲོ་སྐྱེས་ཚར་བ། མི་ལུས་འདྲ་བོ་སྐྱེས་ཚར་བ། རང་གི་སྐྱེ་བ་སྔ་མའི་དགེ་བའི་ལས་ཀྱི་ཀུན་སློང་དུ་གྱུར་པ་དེ་ཟེར་རོ། ད་ག་རེ་ཟེར་ན་སྐྱེ་བ་སྔོན་མ་དགེ་བའི་ལས་ཀྱི་ཀུན་སློང་དུ་གྱུར་པ་དེ་ཁོ་ན་ཉིད་ལ་རྨོངས་ཤིང་ཟེར་བ། སྔོན་མ་ང་ཚོ་སྐྱེ་བ་འཕེན་ཡས་ཀྱི་ལས་དེ་དགེ་བའི་ལས་ཀྱི་རེད། དེ་དགེ་བའི་ལས་དེ་ཀུན་སློང་མོ་ཊི་ཝེ་ཤན་དེ་ག་རེ་བཞག་གི་རེད་ཟེར་ན་དེ་ཁོ་ན་ཉིད་ལ་རྨོངས་པའི་གི་མ་རིག་པ་ཅིག་རེད། རོ། མོ་ཊི་ཝེ་ཤན་ཟེར་ཁོ་ན་ལས་ཡག་ག་བསགས་ན་སྡུག་ག་བསགས་ན་མ་རིག་པ་ལ་བརྟེན་ནས་ཡོང་དགོས་རེད། མ་རིག་པ་ལ་བརྟེན་ནས་ཡོང་ཚུལ་དེ་ག་རེ་ཟེར་ན་ང་ང་ང་བསམ་པའི་བསམ་བློ་དེ་ཡོང་གི་རེད། འཁོར་བ་ལ་འཁོར་ཚར་བའི་གཞུག་ལ། མ་རིག་པ་ང་བསམ་པའི་བསམ་བློ་དེ་ལ་བདག་འཛིན་ལ་བརྟེན་ནས་ཡོང་གི་རེད་གང་ག་རོ། ད་ངེད་ཚོ་ད་ལྟ་བདེ་འགྲོ་རེད། བདེ་འགྲོ་གི་ཡིན་དུས་ལས་ག་རེ་འཕངས་ཟེར་ན་དགེ་བའི་ལས་ཀྱིས་འཕངས་ཡོད་རེད། དགེ་བའི་ལས་དེ་ག་རེ་ལ་བརྟེན་ནས་བསགས་ཡོད་རེད་ཟེར་ན་ཨ་ནི་མ་རིག་པ་ལ་བརྟེན་ནས་བསགས་ཡོད་རེད། མ་རིག་པ་ཟེར་བ་དེ་ག་རེ་ཟེར་ན་དེ་ཁོ་ན་ཉིད་ལ་རྨོངས་རེད། དེ་ཁོ་ན་ཉིད་ལ་རྨོངས་ཟེར་དུས་ག་ལ་ཡོད་རེད་ཟེར་ན་གང་ཟག་བདག་ཏུ་གྲུབ་པ་འཛིན་ཡོད་རེད། གང་ཟག་རང་བཞིན་གྲུབ་པ་འཛིན་ཡོད་རེད། གང་ཟག་རང་ངོས་གྲུབ་པ་འཛིན་ཡོད་རེད། གང་ཟག་སུ་གཅིག་ལ་མ་ལྟོས་པ་ཅིག་འཛིན་ཡོད་རེད། ལས་འབྲས་ལ་མ་རྨོངས་པས། དེའི་གི་ཀུན་སློང་དེ་ག་རེ་ཟེར་ན་ལས་འབྲས་ལ་རྨོངས་པའི་གི་མ་རིག་པ་དེ་མ་རེད་ད་ཟེར་ཀུན་སློང་དེ། ཨ་ནི་ཀྱེ་ག་རེ་ཟེར་ན། སྐྱེ་བ་སྔ་ཕྱི་མི་འདུག་བསམ་དེ་ཡང་ད་དཀོན་མཆོག་གསུམ་མི་འདུག་བསམ་དེ་ཡང་རྟེན་འབྲེལ་ལ་བརྟེན་ནས་ཡོང་ཆོག་མ་རེད་ད་ཟེར། ང་ཚོ་དགེ་བ་བསགས། སྐྱེ་བ་སྔ་མའི་གི་ང་ཚོ་སྐྱེ་བ་འཕེན་ཡས་ཀྱི་ལས་དགེ་བ་དེ། ཨ་ནི་ཀུན་སློང་། དེ་ཁོ་ན་ཉིད་ལ་རྨོངས་པའི་གི་མ་རིག་པ་དེ་མ་རེད་ད་ཟེར། མ་རེད་མ་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་རེད་ད་ཟེར། ལས་འབྲས་ལ་རྨོངས་པའི་མ་རིག་པ་མ་རེད་ད་ཟེར། ལས་འབྲས་ལ་རྨོངས་ན་སྐྱེ་བ་སྔ་ཕྱི་མི་འདུག་ལས་རྒྱུ་འབྲས་མི་འདུག་བསམ་གི་རེད། དེ་བསམ་ན་ཁྱོད་རང་དགེ་བ་བསགས་ཁོ་རང་བསགས་མ་རེད་བ། དགེ་བ་མ་བསགས་ན་ཁྱོད་རང་ད་ལྟ་བདེ་འགྲོ་ལ་སྐྱེ་ཡག་ཁོ་རང་ཡོད་མ་རེད་བ་ཟེར། ཁྱོད་རང་རེད་བ། དེ་ཁོ་ན་ཉིད་ལ་རྨོངས་པ་ཡིན་ན་དགེ་བ་བསགས་ཆོག་རེད། སྐྱོན་ཡོད་མ་རེད། དེ་ཁོ་ན་ཉིད་ལ་རྨོངས་པ་ཡིན་ན་དགེ་བ་བསགས་བསྡད་མཁན་ཡོད་རེད། ཨ་ནི་ལས་འབྲས་ལ་རྨོངས་ན་དགེ་བ་བསགས་མ་རེད། རྨོངས་པའི་མ་རིག་པའི་རྟེན་འབྲེལ་དེས་ཟེར་བ། ད་ལས་འབྲས་ལ་མ་རྨོངས་པས། ལས་འབྲས་ལ་རྨོངས་པ་མ་རེད་ཟེར་བ། མ་རྨོངས་པའི་མ་རིག་པའི་རྟེན་འབྲེལ་དེས། ལས་འབྲས་ལ་མ་རྨོངས་པའི་མ་རིག་པའི་རྟེན་འབྲེལ་དེ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་རེད་རེད་བ། དེ། ལགས། ཀུན་ནས་བསླངས་ཏེ་ཟེར། ཀུན་ནས་བསླངས་ཏེ་ཟེར་དུས་ད་ང་ཚོ་wake up འདྲ་བོ་བྱེད་པའི་སྐད་ཆ་རེད་རོ། བསགས་པས། ད་ལས་བསགས་ཡོད་རེད། མདོ་ཁམས་ཀྱི་སས་བསྡུས་པས། ད་མདོ་ཁམས་ཀྱི་སས་བསྡུས་ཟེར་ན། མདོ་ཁམས་ཟེར་ལབ་རོ། ད་ང་ཚོ་ད་ལྟ་མདོ་དབུས་ཁམས་ལ་སྐྱེས་དུ་ཡོད་ར། ང་ཚོ་མདོ་ཁམས་ཀྱི་དེ་སྐྱེ་བ་འཕེན་ཡས་ཀྱི་ལས་དེ་མདོ་ཁམས་ཀྱི་སས་བསྡུས་ཡིན་གྱི་རེད་ཟེར་ལབ། ད་དེ་སྐྱེ་ཐོག་གཞུང་མཐོན་པོ་གི་ཚད་ཀྱི་རེད། ངས་རོབ་ཙམ་གྱིས་བཤད་པ་ཡིན་ན་ཁྱོད་ཚོ་ཡང་དོ་སྣང་ཁ་ཤས་དོ་སྣང་ཡོད་ཀྱི་རེད། མདོ་ཁམས་ཀྱི་སས་བསྡུས་ཟེར་བ་དེ་ག་འདྲས་ཅིག་བཞག་དགོས་རེད་ཟེར། ས་ཟེར་བ་དེ་མདོ་དབུས་ཀྱི་མདོ་ཆ་ལ་བཞག་དགོས་རེད། བསྡུས་ཟེར་བ་དེ་དེའི་ཁོངས་གཏོགས་རེད་ཟེར་ལབ། ཁོངས་གཏོགས་ག་འདྲས་ཟེར་ན་དེའི་བདག་པོ་བརྒྱབ་པའི་གི་སོང་ན་མདོ་དབུས་མདོ་ཆ་གི་བདག་པོ་བརྒྱབ་པའི་སོང་འདྲ་ཅིག་ཆགས་ཐུབ་ཡོད་རེད་ཟེར་ལབ། མདོ་དབུས་དང་མདོ་ཆ་གི་བདག་པོ་རྒྱག་ཚུལ་ག་འདྲས་རེད་ཟེར་ན། ཕྱོགས་ལ་དམིགས་ནས་མདོ་དབུས་མདོ་ཆ་འཕེར་གི་འདུག་ན། ཨ་ནི་མདོ་དབུས་སས་བསྡུས་ཟེར་ལབ་རེད། ཚིག་ཤོག་ཟེར་ན་ཕྱོགས་ལ་དམིགས་ནས་མདོ་དབུས་མདོ་ཆ་ཤུགས་ཆེ་རུ་འགྲོ་འདུག་ན། ཨིན་ཁི་རིས་བྱས་འདུག་ན། དེ་ལ་མདོ་དབུས་སས་བསྡུས་ལབ། ཕྱོགས་ལ་དམིགས་ནས་ཁམས་གོང་མའི་གི་མདོ་ཆ་ཨིན་ཁི་རིས་འཕེར་གི་འདུག་ན། ཤུགས་ཆེ་རུ་འགྲོ་འདུག་ན་ཁམས་གོང་མའི་སས་བསྡུས་ལབ། སས་བསྡུས་དང་མ་བསྡུས་ཟེར་དུས་ས་ཟེར་བ་དེ་མདོ་ཆ་རེད། མདོ་ཆ་ཁོ་རང་གི་བདག་པོ་བརྒྱབ་བསྡད་པའི་བཟོ་འདྲ་ཟེར་ལབ་ཡོད་རེད། མདོ་དབུས་ཀྱི་མདོ་ཆ་གི་བདག་པོ་བརྒྱབ་པ་ཅིག་རེད་ཡོད་རེད། གང་ལྟར་ལས་ང་ཚོ་གི་སྐྱེ་བ་སྔོན་མའི་གི་ལས། ད་དེ་བསམ་གཟུགས་ཟེར་བ་དང་དེ་ཚོའི་སྐོར་ལ་ཡང་མང་པོ་བཤད་གི་རེད། ད་ད་ལྟ་ཞིབ་ཞིབ་མི་ཤེས། དགེ་བའི་གི་ལས། འདུ་བྱེད་ཀྱི་རྟེན་འབྲེལ་དེ་ཉིད་ཀྱིས་རོ། འདུ་བྱེད་ཀྱི་རྟེན་འབྲེལ་ཟེར་བ་དེ་ལས་ཟེར་བ་དེ་རོ། རྒྱུ་དུས་ཀྱི་རྣམ་པར་ཤེས་པས། རྒྱུ་ཡི་དུས་དང་འབྲས་བུའི་དུས་སུ་རྣམ་ཤེས་དེ་ལ་གཉིས་བཤད་ཀྱི་རེད་རོ། རྣམ་ཤེས་དེ་ལ་ང་ཚོ་ཁོན་ཤེས་དེ་ལ་གཉིས་བཤད་ཀྱི་རེད། རྒྱུ་ཡི་དུས་སུ་ལས་གསོག་པའི་གི་སྐབས་རེད། འབྲས་བུའི་དུས་སུ་སྐྱེ་བ་ཕྱི་མའི་སྐད་ཆ་རེད་རོ། སྐྱེ་བ་ཕྱི་མ་མར་སྐྱེ་བ་ལེན་འགྲོ་རོ། སྤྲེའུ་ད་གིན་ཤིང་སྡོང་གཅིག་ནས་གཅིག་མཆོང་འདུག་མ་མཆོང་བའི་ཤིང་སྡོང་གོང་ལ་ཡོད་པའི་གནས་སྐབས་སུ་རྒྱུ་དུས་ཀྱི་རྣམ་ཤེས་རེད། མཆོང་ཚར་ནས་ཕར་ཕྱོགས་ཤིང་སྡོང་གོང་ལ་སླེབས་བསྡད་དུས་འབྲས་དུས་ཀྱི་རྣམ་ཤེས་རེད། རྒྱུ་ཡི་དུས་ཀྱི་རྣམ་ཤེས་དང་འབྲས་བུའི་དུས་ཀྱི་རྣམ་ཤེས་གཉིས་སུ་དེ་ལབ་རེད་རོ། རྣམ་ཤེས་གཉིས་དེ་ལ་ཟེར་འོ་དེ་འདྲ་ཞིག་བཞག་གི་རེད། ད་དེ་འོ་དེ་ནས་ལས། རྣམ་པར་ཤེས་པའི་གི་རྟེན་འབྲེལ་ལ། འདུས་པའི་གི་འདུ་བྱེད་ཀྱི་རྟེན་འབྲེལ་དེ་ཉིད་ཀྱིས་ཟེར་རོ། རྒྱུ་དུས་ཀྱི་རྣམ་པར་ཤེས་པའི་གི་རྟེན་འབྲེལ་ལ། བག་ཆགས་བཞག་པ་ནས། བག་ཆགས་བཞག་ཟེར་དུས། ཨ་ནི་ང་ཚོ་དེ་ལ་ཡིན་པ་ཐང་གི་ཅ་ལག་གི་ཅོག་ཙེ་སྐོར་ལ་བཞག་པའི་སོང་ནི་རེད། བག་ཆགས་ཟེར་ན་མ་ཟེར་ན་ཅ་ལག་གི་ཁྱེར་ཡོང་དེ་ཅོག་ཙེ་སྐོར་ལ་བཞག་པའི་ཅོག་ཙེ་དེ་རྣམ་ཤེས་རེད། ཨ་ནི་འཇོག་ཡག་གི་ཅ་ལག་དེ་ལས་སྔོན་མ་ཡག་ག་བསགས་ཡོད་ན་སྡུག་ག་བསགས་ཡོད་ན་དེ་ཅ་ལག་དེ་རེད། ཅ་ལག་དེ་ཅོག་ཙེ་སྐོར་ལ་བཞག་རོགས། དེ་བཞིན་དུ་རྣམ་ཤེས་དེ་ཁྱེར་ནས་འགྲོ་བཞག་ཡོད། ད་འདི་འདྲ་ཅིག་བྱས་པ་ན་མོ་ཊ་ནང་བཞིན་རེད། ང་ཚོ་ཅ་ལག་ཅིག་མོ་ཊ་སྐོར་ལ་བཞག་མོ་ཊ་དེ་ས་ཆ་གཞན་དག་ལ་འགྲོ་འགྲོ་ན་ཅ་ལག་དེ་ད་ག་རང་ཁྱེར་འགྲོ་རོགས། ཁུ་གི་ཁྱེར་འགྲོ་རོགས། གནམ་གྲུ་ནང་ལ་ང་ཚོ་ཨ་ནི་ཕར་རྒྱ་གར་ལ་འགྲོ་འགྲོ་དུས་ཨ་ནི་གནམ་གྲུ་ནང་ལ་ང་ཚོ་ཅ་ལག་བཞག་བཞག་པ་ཡིན་ན་སང་ཉིན་དེ་ལ་ལ་མར་ཕབ་བཞག་རོགས། ཧྲག་ཕབ་བཞག་རོགས། འོ་དེ་ནང་བཞིན་ཨ་ནི་ང་ཚོ་གི་ལས་ཡག་ག་སྡུག་ག་བསགས་ཀྱོག་གི་བག་ཆགས་དེ་རྣམ་ཤེས་དེ་ནས་བཞག་བཞག་དུས་རྣམ་ཤེས་ཁྱེར་བཞག་ཡོད་རེད་གང་ག་འོ་དེའི་བག་ཆགས་དེ་དང་བཞག་པ་ནི། འཕེན་ཡས་ཀྱི་རྒྱུའོ། ད་ཁོ་ཚོ་བཟོ་དེ་འཕེན་ཡས་ཀྱི་བཞག་དགོས་རེད། ཁོ་ཚོ་བཟོ་དེ་རོ། དེ་ལྟར་ལས་ཀྱི་བག་ཆགས་བསྒོས་པ་དེ། བསྒོས་ཟེར་ན་མ་ཟེར་ན་བཞག་པ་དེ་གཅིག་པ་རེད་རོ། བསྒོས་ཟེར་ན་མ་ཟེར་ན། བག་ཆགས་དེ་ཁུག་དེ་དེ་བཞག་པ་ལ་བསྒོས་པ་དེ། མངོན་པར་སྒྲུབ་པའི་གི་ཆེད་དུ། མངོན་པར་སྒྲུབ་པ་ཟེར་དུས་wake up ལབ་རོ། ད་གཟིགས་འོ་གཟིགས་ཆོག་ན་འོ་ཡང་ལོང་ལབ་རོ། ད་ད་གིན་རྣམ་ཤེས་མགོ་ལ་བཞག་བཞག་དུས་བག་ཆགས་དེ་གཉིད་ཁུག་པའི་བཟོ་འདྲ་ཆགས་དུས་ར། བག་ཆགས་ཟེར་ན་མ་ཟེར་ན་ཤེས་པ་ལ་ནུས་པ་མེད་ཀྱང་གཉིད་ཁུག་བསྡད་ཀྱང་བཟོ་འདྲ་བསྡད་དུ་ཡོད། ད་མངོན་པར་སྒྲུབ་ཟེར་ལབ་འོང་དུས་ད་གཉིད་ཡར་སད་ཡོང་གི་ཡོད། སྔོན་མ་ལས་ཡག་པོ་ཅིག་བསགས་ཡོང་ན་ལས་ཡག་པོ་དེ་ཡར་ལོང་། ལས་སྡུག་ཅག་ཅིག་བསགས་ཡོང་ན་ལས་སྡུག་ཅག་དེ་ཡར་ལོང་། ཨ་ནི་སྐྱེ་བ་ཕྱི་མ་འཕེན་ཡོད་དེ་ནི་རོ། སྲིད་པའི་གི་རྟེན་འབྲེལ། བསྒོས་ལབ་ན་ག་རེ། བའོ་ས་ག་ད་ག་ན་རོ་བསྒོས་ས། བསྒོས་ཟེར་དུས་བག་བཞག་པའི་གི་བཟོ་འདྲ་རེད། བསྒོས་ཟེར་དུས། བསྒོས་ཟེར་ལ་བག་ཆགས་དེ་དུ་བསྒོས་ཟེར་དུས་འཇོག་ལ། འཇོག་ཟེར་བ་དེ་དོན་དག་གཅིག་པ་གཅིག་གྱུར་རེད། ཨ་ལེ་ལགས། བསྒོས་ཟེར་ལབ་རེད། འཇོག་ཟེར་ལབ་རེད། ཨ་ནི་བག་ཆགས་དེ་དུ་བསྒོས་བཞག་ཟེར་ལབ་གཅིག་པ་རེད། སྲིད་པའི་གི་རྟེན་འབྲེལ་རེད། ད་ད་གིན་གི་བོ་རན་འཕྲོག་དེ་ཅོག་ད་བཞག་མི་འདུག་ད་བོ་རན་ཏག་ཏག་བཞག་ཡོང་འདུག་ད་ད་ཏག་ཏག་མ་བཞག་འདུག་དང་པོ་མ་རིག་པའི་རྟེན་འབྲེལ་ཆགས་སོང་། གཉིས་པ་ན་ལས་ཀྱི་རྟེན་འབྲེལ་ཆགས་སོང་། གསུམ་པ་རྣམ་ཤེས་རྟེན་འབྲེལ་ཆགས་སོང་། བཞི་པ་སྲིད་པའི་རྟེན་འབྲེལ་ཆགས་ཡོང་འདུག་སྲིད་པ་ཟེར་བ་དེ་འདོད་ཆགས་རེད་བ། སྲིད་པ་དེ་འདོད་ཆགས་ཆགས་ཡོང་འདུག་སྲིད་པའི་གི་རྟེན་འབྲེལ། དེ་བཞིན་དུ། འདུས་ཤིང་ཆགས་པར་བྱེད་པ་ལེན་པའི་གི་རྟེན་འབྲེལ་གཉིས་ཀྱིས། འདུས་ཤིང་ཟེར་དུས་འདུས་པ་ཟེར་བ་དེ་འདི་རུ་ངེད་ཚོ་ཝི་ལིང་ཟེར་ཡག་འདྲ་བོ་འདྲ་ད། ཌི་ཛ་ཡར་ཟེར་ཡག་སླེབས་འོང་རོགས། འོང་ད་ཁྱེད་ཀྱི་འདུས་ན་འདུས་ཟེར་འདུས་པ་ཤུགས་ཆེན་པོ་དཔེ་འདུག་ཟེར་ཡག་འདྲ་བོ་སླེབས་རོགས། དེ་འདུས་ཤིང་ཆགས་པ་ཆགས་པ་ཤུགས་ཆེ་རུ་སོང་བ་ལབ་རོགས། མངོན་པའི་གི་ཆགས་པ་དེ་ཨིན་ཁི་རིས་འདྲ་བོ་བྱེད་ཀྱི། ཨ་ནི་ལེན་པའི་གི་རྟེན་འབྲེལ་རེད། ལེན་པའི་རྟེན་འབྲེལ་གཉིས་ཀྱི། ད་དེའི་གི་གསོས་བཏབ་པས། གསོས་བཏབ་ཟེར་ན་མ་ཟེར་ན་དྲན་གསོ་བྱེད་པའི་སོགས་ནི་ལབ་འདུག་ངེད་ཚོ་ཚིག་བེད་སྤྱོད་གཏོང་དུས་དེ་དྲན་སྐུལ་གྱིས་སོ་དྲན་གསོ་གཏོང་སོ་ལབ་འདུག་གསོས་ཟེར་བ་དེ་དེ་རེད་འདུག་ཝེག་ཨབ་བྱེད་པའི་སོགས་ན་གསོས་བཏབ་པས་ཡང་སྲིད་ཕྱི་མ་འདྲེན་པའི་སྲིད་པའི་རྟེན་འབྲེལ། མཐུ་ཅན་དུ་མཐུ་ཅན་ཟེར་དུས་མཐུ་ཤུགས་ཆེ་རུ་གཏོང་རོགས་ལ། Make powerful ལ་ཡང་ཤུགས་ཆེ་རུ་གཏོང་རོགས་ལ་ནུས་པ་ཤུགས་ཆེ་རུ་གྱུར་པ་གསུམ་པོ་འདི་ནི་འགྲུབ་བྱེད་ཀྱི་རྒྱུ་ཡིན་ཟེར་བ། ད་ཁོ་ག་རེ་ཟེར་ན། དང་པོ་དེ་ལ། མ་རིག་པ་དང་ཨ་ནི་ལས་དང་རྣམ་ཤེས་གསུམ་བཞག་འཕེན་བྱེད་ཀྱི་རྒྱུ་གསུམ་དེ་བཞག་ད་ད་ལྟ་དེའི་འོག་དེ་ནས་ལས་ཨ་ནི་འགྲུབ་བྱེད་ཀྱི་རྒྱུ་དང་། འགྲུབ་བྱེད་རྒྱུ་དེ་ལ་གསུམ་བཞག་སྲིད་པ་ལེན་པ་སྲིད་པ་གསུམ་བཞག་ད་དེའི་རྒྱུ་དྲུག་དེ་བཞག་ཅིག་ད། རྒན་ལགས། དགོངས་དག་ཏིས་ཅིག་ག་ལེ་ག་ལེ་གསུངས་ཏེ། དེ་གནད་འགག་ཅིག་ག་རེ་ག་ལེ་ག་ལེ། ཨོ་རེ་ར་བའི་ཀོ་བའི་ཤེ་ག་དེ་དཔལ་དང་བདེ་བ་མ་ལུས་འབྱུང་བའི་སྐྱེ་རེ་སེ་བོ་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་རྗེས་མ་ཡོངས་ཁྱབ་བཤད་དགོས་ང་ཚོ་དེ་ནས་ལ་དེ་དེའི་དུས་ཚོད་རྫོགས་འགྲོ་འདུག་དེ་བྱས་ནས་ང་མགྱོགས་རུ་འགྲོ་རེད། ཁྱོད་རང་ཆུ་ཚོད་ཐོག་ཡོད་པ་ང་ཆུ་ཚོད་ཐོག་ཏུ་ཡོད་རེད། མགྱོགས་རུ་འགྲོ་ཡོད་རེད། དེ་ལ་རྒན་ལགས་འདི་གནད་འགག་ཆེན་པོ་ཞིག་གལ་འདུག་ཨ་ནི་སྒང་ནས་མ་ཐོས་ཀྱི་ཐོས་ཀྱི་བྱེད་ན་མི་ཤེས། འདི་ཕོ་ལོ་བྱེད་ཐུབ་མི་འདུག་ད་རྗེས་མ་ནས་ཐོས་འདུག་ཡིན་ད། ད་རྗེས་མ་བསྐྱར་བཤད་ཁྱོད་རང་ཡིན་ད། ཨ་ནི་རྒན་ལགས་རྗེས་མ་བདུན་ཕྲག་དེ་ལ་ང་ཚོ་ཕ་གིའི་ཆོས་ཚོགས་ལ་འཛོམས་པའི་དུས་ཚོད་འདིར་ད། ཨོ་རེད་རེད། ཨོ།